དང་མི་ཡི་སྐད་དང་ནི། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། བསྐལ་པ་སྟོང་དུ་ཐོས་པ་རབ་དགའ་ཞིང་། དགའ་ཞིང་དེ་ན་སེམས་ཀྱིས་དེ་བསྟན་པ། དེ་བཞིན་གསུང་གི་བདུད་རྩི་ཆུ་རྒྱུན་ལས། བདག་གིས་བཤེས་ཀྱི་རྒྱན་རྣམས་གུས་པས་ཉོན། བདག་གིས་བཤེས་ཀྱི་རྒྱན་རྣམས་གུས་པས་ཉོན། འོ་ལགས་སོ། དེ་ནས་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། འོ་ད་དེ་ནས་དེའི་ཆེད་དུ་དེ་ནས་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱིས་སྦྲུམ་པ་རྣམས། འོ་ད་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་ལགས་སོ། དེ་ཡང་དེ་ནས་འཇམ་མགོན་བླ་མ་ཙོང་ཁ་པའི་བཞེད་པའི་གསུང་ལས། སེང་གེའི་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་ནི། ཚོགས་གཉིས་ཀུན་ལ་སེམས་རྒྱུད་རྩིས་བཏབ་པ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། འོ་གསུངས་ཡོད་པ་རེད། འོ་དེ་འདྲའི་འདྲ་པོ་ད། འོ་ད་དེ་ནས། ཚོགས་གཉིས་ཀུན་ལ་སེམས་རྒྱུད་རྩིས་བཏབ་པ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར་གསུངས་པ་ནང་ལྟར་བྱས་ནས། འོ་ད་དེ་ལྟ་བུའི་ད་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་ལེགས་པོ་བཅོས་དགོས་ཡ་ནི། འོ་ད་ཤིན་ཏུ་ནས་དེ་ནས་གལ་ཆེན་པོ། ཆོས་རྣམ་པར་དག་པ་ཅིག་གསན་པར་བྱེད་པ་ལ་ཡང་ཨ་ནི་ཀུན་སློང་ཐེབས་ཆག་ཅིག་གིས་མི་འགྲིག་པ། ཀུན་སློང་རྣམ་པར་དག་པ་ཅིག་དགོས་པ་ཡིན་ཙང་ཀུན་སློང་དེ་ཡང་དེ་ནས་འོ་ད་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཅིག་གི་ཐོག་ནས་དེ་ཀུན་སློང་རྣམ་པར་དག་པ་བཅོས་དགོས། དེ་ཡང་དེ་ནས་དེ་ལྟ་བུའི་སེམས་དེ་ལས་ལྷག་པ་ཅིག་འོ་ད་དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དེ་ནས་བསྐལ་པ་མང་པོ་ལ་ཡང་དེ་ནས་ཐུགས་དགོངས་ཅི་མཛད་པ་མཐར་ཡང་ནི་དེ་ལས་ལྷག་པ་ཅིག་འོ་ད་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལས་ལྷག་པ་ཅིག་འོ་ད་དེ་ནས་མ་རྙེད་པ་ཡིན་ཙང་འོ་དེ་ལྟ་བུ་ཅིག་ཡང་ཉམས་སུ་བླངས་ནས་འོ་ད་བྱང་ཆུབ་སྒྲུབ་ཀྱི་ཡིན་སྙམ་པའི་ད་མ་ད་ཀུན་སློང་ཡོད་པའི་དེ་ནས་བཅོས་མ་ཚུན་ཆད་ཀྱི་རྩིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་ལྟར་གྱི་ཐོག་མར་འདི་ནི་ཀུན་སློང་དེ་ཡག་པོ་ཅིག་མེད་ན། འོ་ན་ཆོས་རྣམ་པར་དག་པ་ཅིག་ཡིན་པ་ཡིན་ན། ཡང་གསན་ཡག་གི་ཆོས་དེ་རྣམ་པར་དག་པ་ཅིག་ཡིན་པ་ཡིན་ན་ཡང་རང་གི་ཀུན་སློང་གི་ངོས་ནས་འོ་ན་ཡག་པོ་ཅིག་མ་བྱུང་བ་ཡིན་ན། ཡང་དེ་ཆོས་ཉམས་ལེན་ཡག་པོ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་གསན་པ་དེ་ཕན་ཐོགས་ཡ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་ཙང་། འོ་ན་ཀུན་སློང་རྣམ་པར་དག་པ་ཅིག་དགོས་ཡ་དེ་ཡང་ན་ཤིན་ཏུ་ནས་གལ་ཆེ་བ། འོ་ད་དེ་འདྲ་ཡིན་པ་ཡིན་ཙང་གསན་བྱ་དམ་པའི་ཆོས་དེ་དེ་ནི་འོ་ད་དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་མ་ཚང་བ་མེད་པར་འདོད་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་མཛད་པའི་གདམས་པ་ཟབ་མོ། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་ཁྲིད་པར་བྱེད་པའི་ཐེག་པ་མཆོག་གི་ཆོས་ལུགས། གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་དེ་ནི་ཧྲིལ་གྱིས་སྤྲད་པའི་དེ་འདྲ་གི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཅིག་གསན་ནས་ཉམས་སུ་བླང་སྙམ་པའི་འོ་ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། འོ་ད་གསན་པ་ཙམ་གྱིས་དེ་འདྲ་ཕན་གྱི་ཡོད་མ་རེད། དེ་ཡང་དེ་ནི་ལག་ལེན་ལ་བཀལ་ནས་ཉམས་སུ་བླང་དགོས་པ་ཡིན་པ་རེད། ཉམས་སུ་བླང་ཟེར་ཡ་དེ་ཨ་ནི་ང་རང་ཚོ་བའི་ཁ་ཐུག་ཁ་ཐུག་གི་རིགས་ཀྱི་ད་དེ་ནི། འོ་དེ་ནི། འབྲོམ་སྟོན་རྒྱལ་བས་བསྐྱོད་ནས་གསུངས་པ་ནང་ལྟར་བྱས་ནས་ཉོན་མོངས་ཀྱི་གཉེན་པོ་ཅིག་གསུངས་ན་ཨ་ནི་གསུངས་པ་ཡིན་ན་ནི་ཆོས་རེད་གསུངས་པ་ཡིན་པ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ། འདི་ནི་སྐུ་མྱ་ངན་ལས་འདས་ཁ་ལ་མ་ནི་པོ་ཏོ་བ་ཞི་ཁྱིམ་ནང་ཅིག་ཡོད་རེད། དགེ་བཤེས་པོ་ཏོ་བ་གིས་བཀའ་འདྲི་ཞུས་ནས། ཨ་ནི་ཆོས་དང་ཆོས་མ་ཡིན་པའི་གི་རྣམ་ཐིག་དེ་དེ་ནི་གང་ལགས་ཞུས་པའི་ཁ་ཐུག་ལ་ཡང་། ཉོན་མོངས་པའི་གཉེན་པོ་གསུངས་ན་ནི་ཆོས་རེད། རྒྱལ་བའི་དེ་ནས་བཀའ་ལུང་དང་མ་འགལ་ན་ནི་ཆོས་ཡིན་གསུངས་པ་ཡིན་པ་རེད། དེ་རེད་བ་རེད་བ་དང་། དངོས་གནས་དྲང་གནས་ཀྱི་ནི་ཆོས་ཟེར་ཡ་དེ་ང་རང་ཚོ་ཉོན་མོངས་འདི་ནས་པ་ཟད་པར་བྱེད་ཡ་དང་རང་གི་རྒྱུད་ཡོད་པ་ཇེ་དག་ཏུ་ཇེ་དག་བཏང་ཡག་གི་ཆེད་དུ་ཨ་ནི་དམ་པའི་ཆོས་ཉམས་སུ་བླང་དགོས་ཀྱི་ཡོད་ཙང་ཉོན་མོངས་ཀྱི་གཉེན་པོ་དུ་མ་སོང་བ་ཡིན་ན་ཆོས་རེད་ཀྱི་ཡོད་མ་རེད། གང་ཉམས་སུ་བླངས་པ་དེ་ཡང་དེ་ནི་ཉོན་མོངས་པའི་གཉེན་པོ་འགྲོ་དགོས་ཡ་འགྲོ་ཐུབ་ཡ་གཅིག་དང་། ཉོན་མོངས་ཟད་དུ་གཏོང་ཐུབ་ཡ་གཅིག་བྱུང་ན་ཆོས་ཉམས་ལེན་ཡག་པོ་ཅིག་རེད་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་བས་མ་དག་ནས་བས་ཨ་ནི་ཀུན་སློང་བཅོས་པ་དང་ཁ་འདོན་དགེ་སྦྱོར་ལ་སོགས་པ་དེ་འདྲ་གི་ཕྱག་འཚལ་སྐོར་བྱང་ལ་སོགས་པ་ཨ་ནི་དམ་པའི་ཆོས་དེ་ནི་ཉན་བཤད་ལ་སོགས་པ་གང་གི་སྐབས་སུ་ཡིན་པ་ཡིན་ན་ཡང་། དེ་ལྟ་བུ་དེ་དེ་ནི་ཆོས་དེ་ནི་རྣམ་པར་དག་པ་ཅིག་རེད་དམ་མི་རེད། རང་གིས་དེ་ནི་ཉམས་ལེན་རྣམ་པར་དག་པ་ཅིག་རྣམ་པར་དག་པ་ཅིག་ཡོང་དང་མི་ཡོང་ཟེར་ཡ་དེ་ཉོན་མོངས་ཀྱི་གཉེན་པོ་འགྲོ་གི་འདུག་པས་ལྟ་ཡ་དེ་རེད་ད། ཉོན་མོངས་པའི་གཉེན་པོ་འགྲོ་ཡ། དེ་དང་དེ་ཆོས་ཉམས་སུ་བླངས་བླངས་བླངས་བྱས་ནས་རང་གི་རྒྱུད་ཀྱི་ཉོན་མོངས་དེ་ཞི་མ་ཐུབ་པ་ཞིག་ཉོན་མོངས་དེ་རགས་ཏུ་རགས་ཏུ་ཕྱིན་པ་ཡིན་ན་ཆོས་ཉམས་ལེན་དེ་འགྲིག་གི་ཡོད་མ་རེད། འོ་ད་རྣམ་དག་ཅིག་རེད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རང་སོ་སོས་སོ་སོ་རང་གིས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་པ་ཡིན་ཙང་རང་ཉིད་ཀྱི་ཀུན་སློང་དེ་ག་འདྲས་ཅིག་ཡོང་གི་འདུག་ཆོས་ཁ་འདོན་དགེ་སྦྱོར་ཟེར་ཡ་འདུག་ད་དེ་འདྲས་ག་འདྲས་ཅིག་ཡོང་གི་ཡོད་མེད་དེ་རང་ཉིད་ཀྱི་རྒྱུད་ཀྱི་དེ་འདྲ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ། གང་ལྟར་ཀྱང་དེ་ནས་ཉོན་མོངས་པ་ཞི་གི་འདུག་པས་ལྟ་ཡ་རེད། ཉོན་མོངས་ཆུང་རུ་འགྲོ་གི་འདུག་པས། ཆོས་ཉམས་ལེན་བྱེད་ཀྱི་བྱེད་ཀྱི་ལས་ཉོན་མོངས་ཆུང་རུ་འགྲོ་གི་འདུག་གས། འོ་ད་ཁོང་ཁྲོ་ཡང་ཆུང་རུ་འགྲོ་གི་འདུག་གས། འདོད་ཆགས་ཆུང་རུ་འགྲོ་གི་འདུག་གས། དེ་ནས་ང་རྒྱལ་དང་ཕྲག་དོག་འགྲན་སེམས་ཚང་མ་ལོ་ཡ་ད་ཆུང་རུ་འགྲོ་གི་འདུག་གས་བསམ་བློ་བཏང་ནས། འོ་ད་སོ་སོས་སོ་སོས་རང་གིས་རང་ལ་དཔྱད་པ་བྱེད་ཡ། འོ་ད་དེ་འདྲའི་གི་ནི་ཆོས་ཉམས་སུ་བླངས་ནས་རང་ཉིད་ཀྱི་རྒྱུད་ཀྱི་ཉོན་མོངས་པ་དེ་ཆུང་རུ་འགྲོ་གི་འདུག་ན་ཆོས་རྣམ་པར་དག་པ་རེག་གི་ཡོད་རེད། རེག་གི་ཡོད་པ་ཡིན་ཙང་ཨ་ནི་དེའི་ཡར་རྒྱས་རུ་བཏང་ནས་རིག་པ་བསྒྲིམས་ནས་བཏང་ཡོང་དུས་ག་ལ་ཨ་ནི་རང་གི་རྒྱུད་ཇེ་དག་དང་ཇེ་དག་སོང་ནས་རང་གི་སེམས་ཀྱི་དེ་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་གསུངས་པ་ནང་ལྟར་གྱི་སེམས་ཀྱི་རང་བཞིན་གྱི་དེ་ནས་དྭངས་མོ་བྱས་འདུག་པས། ཆུ་དྭངས་མོ་ནང་ལྟར་ཅིག་ཡོད་འདུག་པ་དེ་ཡང་ནི་མངོན་དུ་གྱུར་ཡོང་དུས་ག་ལ་དེ་ཡང་ནི་བཟང་དུ་ཕྱིན་ནས་མཐར་ཡང་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་རྣམ་པ་ཐམས་ཅད་མཁྱེན་པ་གི་དེ་ངོ་བོ་ལ་ཡང་འགྲོ་དགོས་ཡ་ཅིག་ཡིན་པ་ཡིན་ཙང་། ད་ལྟ་ང་རང་ཚོ་གི་དེ་ནི་སེམས་ཀྱི་སྟེང་དུ་དྲི་མ་དྲི་མས་བསྒྲིབས་ནས་པས་ནམ་མཁའ་བས་ཤིན་ཏུ་དྭངས་པ་དེ་ཡང་ནི་སྤྲིན་གྱིས་ཕར་བསྒྲིབས་ནས་ནམ་མཁའ་དྭངས་མོ་དེ་མཐོང་མི་ཐུབ་པ་ནང་ལྟར་བྱས་ནས་ཡོད་རེད་དང་། ཉོན་མོངས་པ་གིས་ཕར་བཏུམས་ནས་བྱས་ནས་རེད། ཉོན་མོངས་པ་མཐུག་པོ་གཅིག་ཕར་བཏུམས་ནས་སེམས་ཀྱི་དེ་ནས་རང་བཞིན་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཆོས་ཉམས་སུ་བླངས་ནས་སེམས་ཀྱི་སྟེང་གི་ཉོན་མོངས་དེ་ཕར་དྲི་མ་དེ་ཕར་ཟད་ཡ་དང་དྲི་མ་དེ་ཕར་སྤང་ཡ་དང་འོ་དེ་ཉུང་དུ་བཏང་ཡ་གི་ཐབས་ཤེས་ཡིན་པ་རེད། འོ་ད་དེ་ཉམས་ལེན་ཡོང་དང་མི་ཡོང་ཟེར་ཡ་དེ་འོ་ད་སེམས་ཀྱི་སྟེང་གི་དེ་ནས་དྲི་མ་དེ་དང་དྲི་མ་དེ་བྲལ་ཐུབ་ཡ་དེ་ཡོང་གི་འདུག་པས། ཉོན་མོངས་པའི་གཉེན་པོ་དུ་འགྲོ་གི་འདུག་པས། ད་འོ་ད་དེ་འདྲ་བྱེད་ཡ་ཡིན་པ་རེད། འོ་ད་ས། འོ་དེ་འདྲ་ཡིན་པ་ཡིན་ཙང་འདི་ནས་ཀུན་སློང་དེ་ཡང་འདི་ནས་ང་རང་ཚོ་ད་ཐེག་པ་ཆེན་པོའི་ཆོས་ཉམས་སུ་བླངས་ཡོང་དུས་ཀུན་སློང་ཐེབས་ཆག་ཅིག་གི་ཚེ་འདི་དང་འོ་ད་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་དུ་ཐུབ་ཡ་ཙམ་གྱིས་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཟེར་ཡ་དེ་འདྲ་གི་ཐོག་ནས་སེམས་བསྐྱེད་ནས་ནི་ཆོས་ཉན་དགོས་ཡ་ཅིག་དེ་འདྲ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུའི་ཆོས་དེ་འོ་ད་དེ་ནི་ད་རིང་ང་རང་ཚོ་དེ་ནི་དངོས་གནས་དྲང་གནས་ཀྱི་དེ་ནི་དལ་བརྒྱད་འབྱོར་10་ཚང་བའི་ལུས་རྟེན་རྣམ་པར་དག་པ་ཅིག་ཐོབ་པའི་གནས་སྐབས་དེ་ལ་ཡང་ཨ་ནི་ཆོས་ཉམས་སུ་བླང་དགོས་པ་ཡིན་ཙང་འོ་ད་ཉམས་ལེན་དེ་ཡང་དེ་མ་ལྕོགས་པ་བྱས་ནས་ཆོས་སྒོ་གང་ལ་ཐོགས་པ་དག་ཏུ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ནས་བྱས་ནས་འོ་རང་གི་དྲིན་ཅན་རྩ་བའི་བླ་མ་བར་དུ་ཨ་ནི་རེ་བ་དང་འོ་ད་དེ་ནི། བྱིན་རླབས་ཀྱི་ཚན་ཁ་མ་ཉམས་པའི་དེ་རིགས་ཀྱི་ནི་བརྒྱུད་པ་རྣམ་པར་དག་པ་ཅིག་ཉམས་སུ་བླངས། དེ་ཡང་དེ་ནི་སྐབས་སུ་བབ་པའི་བྱང་ཆུབ་ལམ་གྱི་རིམ་པ། ད་དེ་ཡི་ཁ་སང་ཡན་ཆད་ཀྱི་དེ་ནི་ཨ་ནི་ས་བཅད་གསུངས་ཟིན་པ་དེ་དག་འདི་རེད། འོ་ལ་དེ་ནི་ད་སྤྱོད་པ་སྤྱི་ཡི་སློབ་ཚུལ་དེ་དག་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ཞིག་ཡིན། ད་དེ་ཡན་ཆད་དུ་སོང་ནས་ཕར་ཕྱིན་ཐ་མ་གཉིས་ཀྱི་སློབ་ཚུལ་དེ་ལ་འོ་ལ་དེ་ནི། ཞི་གནས་ལ་སློབ་ཚུལ་དང་ལྷག་མཐོང་གི་སློབ་ཚུལ་བྱས་ནས་འོ་ད་དེ་འདྲ་རེད། དེ་ཡིན་ཙང་དེ་རིང་འདི་ནི་འོ་ད་ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་སློབ་ཚུལ་དེ་ཡིན། ད་དེ་ཁ་ཐུག་དེ་ནི་ཡོང་གི་ཡོད་ཙང་གཙོ་བོ་གཙོ་བོ་ལ་བོད་སྐད་དེ་ནི་འོ་དེ་ནི་དེ་ལྟ་བུ་དེ་ནི་ཞི་གནས་ད་ཁ་སང་ཞུས་པ་ཡང་དག་གི་དེ་ནི་ཞི་གནས་ཀྱི་དམིགས་པ་དེ་ཚོ་ཡག་པོ་སྐྱོང་ནས་ཞི་གནས་ཀྱི་ད་སེམས་དམིགས་པ་ལ་གནས་པ་ཐབས་ཤེས་བྱས་ནས་ཏིང་ངེ་འཛིན་སྒྲུབ་ཡ། དེ་དག་གི་དེ་ནི་བའི་ཡོངས་སུ་རྫོགས་པ་ཡག་པོ་ཅིག་བྱུང་ན་དེའི་ངང་ནས་དེ་ནི་ཡུལ་སྟོང་པ་ཉིད་ལྟ་བུ་ལ་དེ་ནི་དཔྱད་པ་བྱས་ནས། ཞི་གནས་ཀྱི་གང་དེ་ནི་དམིགས་པ་དེ་ལ་དེ་ནི་དཔྱད་པ་བྱས་ནས་དཔྱད་སྟོབས་ཀྱི་བའི་ད་རང་སྟོབས་ཀྱི་བའི་ད་བློ་དྲངས་ནས་ཨ་ནི་ཤིན་སྦྱངས་འདྲེན་ཐུབ་པ། ཤིན་སྦྱངས་ཀྱི་བདེ་བ་སྐྱེ་བ་ཅིག་འདྲེན་ཐུབ་པ་དེའི་སྟེང་ནས་ཨ་ནི་སྟོང་ཉིད་སྟོང་པ་ཉིད་ལ་གནས་པའི་དེ་ནི་ལྷག་མཐོང་འོ་ད་དེ་འདྲའི་གི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན། འོ་ད་ལྷག་མཐོང་མཚན་ཉིད་པ་ཅིག་ཐོབ་ནས་ཨ་ནི་སྦྱོར་ལམ་དྲོད་ལ་ཡ་ཨ་ནི་དེ་ནས་རོ་དང་དེ་ནས་འཕོས་འགྲོ་གི་ཡོད་རེད། འོ་ད་དེ་འདྲའི་གི་དེ་ནས་དེ་ལྟ་བུའི་ལྷག་མཐོང་སྒོམ་ཚུལ་དེ་ལ་དེ་ཁ་སང་ནང་ལྟར་བྱས་ནས་ཞི་གནས་ཀྱི་སྒོམ་གྱི་ཞི་གནས་སྒོམ་པའི་ཞི་གནས་སྒོམ་ཚུལ་གྱི་དེ་ནས་སྔོན་འགྲོ་གི་ཚོགས་བསྟན་པ་དེ་ཡང་དེ་ནས་ལྷག་མཐོང་ལ་ཡང་གཅིག་པ་གཅིག་རྐྱང་བྱས་ནས་འོ་ད་དེ་ནས་དགོས་ཀྱི་ཡོད་རེད། ཐོག་མར་དེ་ལ་དེ་ནི་ལྷག་མཐོང་གི་དམིགས་པ་ཤིན་ཏུ་མཁས་པའི་དེ་ནི་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་དང་། འོ་ད་དེ་དེ་ལ་དེ་ནི་གསོལ་བ་བཏབ། དེ་ཚོ་ལ་བརྟེན་ནས་ཨ་ནི་ལྷ་ཡི་རྣལ་འབྱོར་བསྒོམ། ད་ནང་བཞིན་གྱི་དེ་ལྟ་བུའི་དེ་ནི་ཚུལ་གྱིས་འོ་ད་དེ་ནི་དེ་ཚོགས་བསྟན་པ་དེ་ཚོ་ཏག་ཏག་བྱས་ནས་དེ་ནི་ལྷག་མཐོང་བསྒོམ་དགོས་ཡ། བླ་མ་དང་ལྷ་ཡི་ངོ་བོ་དབྱེར་མེད་པ་བྱས་ནས་དེ་ནི་གསོལ་བ་བཏབ་ནས་འོ་ད་དེ་ཞེ་དྲག་གི་གལ་ཆེན་པོ་རེད་གསུངས་འདུག་བ། དེ་འདྲའི་བྱས་ནས་ཨ་ནི་ཞི་ལྷག་སྒོམ་ཚུལ་དེ་ཡང་ཁོ་དེ་ནི། རྐང་གྲངས་དེ་ཚོ་དེ་ནི་གང་ཟག་མ་འཇུག་པའི་ཕྱིར་སྒོམ་དགོས་ཡ། འོ་དེ་འདྲ་ཡིན་པ་རེད། དེ་ཡང་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕྱག་བཞེས་ལ་དེ་ནི་དེ་རེད་པ། འདི་ནི་ཤིང་རྟ་ཆེན་པོ། དེ་ནི་འཕགས་ཡུལ་གྱི་ཤིང་རྟ་ཆེན་པོ་ཚད་དང་ལྡན་པ་དེ་འདྲའི་གི་དེ་ནི་གཞུང་ལུགས་ལ་བརྟེན་པ་མ་གཏོགས་འོ་ནི་དེ་མ་ཡིན་པའི་དེ་ནི་ད་རེད་པ་ད་གང་བྱུང་མང་བྱུང་བསྟེན་གྱི་ཡོད་མ་རེད། དེ་ཡིན་ཙང་འཕགས་ཡུལ་གྱི་ཤིང་རྟ་ཆེན་པོ་དཔེར་ན། དཔལ་ལྡན་ཟླ་བ་གྲགས་པ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་ཁུངས་གཏུགས་ས་འདྲ་པོ་དང་ད་ཐུགས་ཀྱི་དགོངས་པ་གཏད་ས་འདྲ་པོ་འོ་དེ་ཚོ་དེ་ནས་གཞི་བཞག་པའི་སྒོ་ནས་རྗེ་བཙུན་དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུས་ནས་ དེ་ནས་འཕགས་ཡུལ་གྱི་ཤིང་རྟ་ཆེན་པོ་དེ་ནི་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་དེ་ཚོ་ལ་དེ་ནི་གི་དགོངས་པ་དང་དེ་ཚོ་གི་དེ་ནི་གཞུང་ལུགས་ལ་ཡང་ཨ་ནི་ནོར་བ་དང་འཁྲུལ་བ་ཡོད་མེད་ཟེར་བཀའ་འདྲི་ཞུ་དུས་ག་ལ་དཔལ་ལྡན་ཟླ་བ་གྲགས་པ་དེ་ནི་དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་དེ་ནི་ཕྱིན་ཅི་མ་ལོག་པ་འགྲེལ་བར་བྱེད་པའི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ཨ་ནི་འདི་ནི་རེད་བ་དང་མར་འགྲེལ་བར་བྱེད་མཁན་གྱི་བསམ་བཞིན་དུ་ཨ་ནི་ཕེབས་བཞག་པ་ཞིག་ཡིན་གསུངས་གསུངས་འདུག་བ། ཡིན་ཙང་དེ་ལ་ནོར་ཡ་དེ་འཁྲུལ་བ་དང་འཁྱུག་པོ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙང་ནི་དེ་ལྟ་བུའི་དེ་ནས་ཤིང་རྟ་ཆེན་པོ་རྣམས་ཀྱི་དགོངས་པ་བླ་ན་མེད་པ། འོ་ད་དེ་འདྲ་ཡི་ད་མན་ངག་ལ་བརྟེན་ནས་ཡང་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འོ་ད་དེ་འདྲ་ཡི་དེ་ནས་མན་ངག་གཏན་ལ་འབེབས་པ་ཡིན་པ་རེད། འོ་ད་དེ་ལ་རྗེས་འཇུག་ང་རང་ཚོ་གི་ཡིན་པ་ཡིན་ན་ཡང་དེ་ལྟ་བུའི་དེ་ནི་འཇམ་མགོན་བླ་མའི་དེ་ནི་གཞུང་ལུགས་ལ་ཡང་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་འོ་ད་ཉམས་ལེན་བྱེད་དགོས་པ། དེ་ཡང་ད་རེས་དེ་ནི་བྱང་ཆུབ་ལམ་གྱི་རིམ་པ་དེ། མདོ་སྔགས་གཉིས་ཀ་གི་སྙིང་པོ་དེ་ནི་མ་ཚང་བ་མེད་པར་བསྡུས་བསྡད་པ་ཅིག་ཡིན་པ་ཡིན་ཙང་འདི་ལྟ་བུའི་གཞུང་ཉམས་སུ་བླང་རྒྱུ་བྱུང་བ་དང་ཧ་ཅང་གི་དེ་ནི་སྐལ་བ་བཟང་པོ་ཡིན་བསམ་པ་བྱས་ནས། ཁ་སང་ཁ་ཉིན་ཞུས་པ་ནང་ལྟར་གྱི་སོ་སོའི་སེམས་ལ་ཡང་སྤྲོ་བ་གཏིང་བྱས་ནས་ནི་གསན་དགོས་ཡ། འདི་ཡང་དེ་ནི་བས་གཞུང་འདི་ལྟ་བུ་དེ་ནི་བས་ནི་གསན་རྒྱུ་དང་ང་རང་ཚོ་ཐོས་རྒྱུ་ཡང་ཧ་ཅང་ཁག་པོ་ཡིན། ཁག་པོ། འདི་ཐོས་པ་ཙམ་གྱིས་ཡང་དེ་འདྲ་བྱིན་རླབས་བླ་ན་མེད་པ་ཅིག་ཡོད་གསུང་གི་འདུག་བ། ཐོས་པ་ཙམ་གྱིས་སྐད་ཅིག་རེ་རེ་ལ་ཐོས་པ་ཙམ་གྱིས་ཡང་དེ་ནས་ཚེ་འདི་གི་བའི་ད་དེ་ནས་ཞེན་པ་ལྡོག་ཡ་དང་ཚེ་འདི་གི་དོན་དག་ཕར་ལྡོག་ནས་ཕྱི་མ་ཕན་ཆད་ཀྱི་དེ་ནས་དོན་གྲུབ་པ་ལ་ཡང་ཨ་ནི་སྙིང་པོ་ལེན་ཚུལ་ལ་འདི་ལས་ལྷག་པ་ཅིག་མེད་པ་ཡིན་པ། བྱང་ཆུབ་ལམ་རིམ་འདི་ལས་ལྷག་པ་ཅིག་སྙིང་པོ་ལ་ཡང་རྩ་བ་ཉིད་ནས་མེད་པས། དེ་འདྲ་ཡིན་པ་ཡིན་ཚེ་ང་རང་ཚོ་ཕྱི་མ་འགྲོ་དུས་སྒང་ལ་རང་ཉིད་འཁྱེར་རྒྱུ་བྱུང་བ་རེད་བ། འཁྱེར་ཡ་དེ་ཨ་ནི་ཆོས་པའི་རྣམ་པ་དག་པ་ཅིག་ཉམས་སུ་བླངས་ནས་ཉམས་ལེན་གྱི་སྙིང་པོ་གི་བའི་ད་དེ་ནས་རེད་བ་དང་ཉམས་སུ་བླངས་བཞག་པའི་གི་ད་སོ་སོའི་དགེ་བ་བསགས་བཞག་པ་བསོད་ནམས་ཀྱི་དགེ་བ་ཨ་ནི་སེམས་ཀྱི་གཏིང་དུ་བག་ཆགས་བཞག་བཞག་པ་འདི་འཁྱེར་ནས་འགྲོ་ཡ་རེད་མ་གཏོགས་གཞན་ག་གེ་ཅིག་འཁྱེར་ནས་འགྲོ་ཡ་ཡོད་མ་རེད། འགྲོ་ཡི་ཉི་མ་དེ་ལ་ཡང་ག་ག་ཡི་ཅིག་སུ་དང་སུ་ཡིན་པ་ཡིན་ན་ཡང་ཉི་མ་གཅིག་རིང་ང་རང་ཚོ་ཚང་མ་ལ་འགྲོ་དགོས་དུས་ཨ་ནི་འཁྱེར་ཡ་དེ་འོ་འཇིག་རྟེན་གྱི་ནོར་ལོངས་སྤྱོད་དང་གཏམ་སྙན་གྲགས་དང་འོ་ད་ཐོབ་གོ་ས་ལ་སོགས་པ་དེ་ཚོ་དེ་ང་རང་ཚོ་དང་དོད་ཞེ་པོ་ཅིག་བྱས་ནས་ད་ལྟ་བས་སོ་སོའི་བློས་བཏང་དགོས་ན་ཡང་ཨ་ནི་བས་བྱེད་ཀྱི་ཡོད་རེད་བ། ཚང་མ་ལོ། སོ་སོའི་སེམས་ནང་ལོགས་ལ་ཡང་ད་འདི་དཔེ་ཞེ་དྲག་གི་དཔེ་རྒྱུ་མཚན་དང་ལྡན་པ་ཡིན་བསམ་པ་བྱས། འདི་བྱེད་དུ་བྱས་ང་རང་ཚོ་འཚོ་བ་སྐྱེལ་དགོས་རེད་བ། འཁོར་བ་ནང་བསྡད་དགོས་རེད་བ་བསམ་པ་བྱས་ཏེ་དེ་ནི་དེ་དཔེ་བརྟན་པོ་ཞེ་པོ་ཅིག་ཅིག་དམ་བཅའ་བསྡད་ནས། ཧ་ལམ་མ་བཟོད་ན་ང་རང་ཚོ་དཔེ་འདི་དང་ཕྱི་མ་ཕན་ཆད་ཡོངས་སུ་རྫོགས་པ་དེ་ཡང་འདི་ལ་དཔེ་འཇིག་རྟེན་གྱི་བྱ་བྱེད་ལ་སྐྱབས་བཅོལ་བཞག་ན་འགྲིག་གི་ཡོད་པའི་བཟོ་ཅིག་བྱས་ནས་ང་རང་ཚོ་གི་དམ་བཅའ་བྱས་བསྡད་ཀྱི་ཡོད་པ་དེ་ཞེ་དྲག་གི་ནོར་འཁྲུལ་ཡིན་པ་རེད། དེའི་ང་རང་ཚོའི་གནས་སྐབས་འདི་ཡ། འོ་ད་དེ་གི་ཚེ་འདི་ལ་ང་རང་ཚོ་ཚེ་རབས་འདི་ལ་གནས་སྐབས་ལ་ཡ་བེད་སྤྱོད་གཏོང་ཡ་ཅིག་མ་གཏོགས་མཐའ་རོལ་པོ་ཡ་དེ་ང་རང་ཚོ་ལ་ཕྱི་མ་ཕན་ཆད་ལ་ཡ་ཚེ་རབས་ནས་ཚེ་རབས་ལ་ཡ་ཨ་ནི་ཕན་རྒྱུའི་ཕར་བཞག་ནས་ཚེ་རབས་ནས་ཚེ་རབས་ཕན་ཆད་ལ་ཡ་ང་རང་ཚོ་གནོད་ཀྱི་འདུག་ཨང་། དེ་ལ་བརྟེན་ནས་ནི་སྡིག་པ་མང་པོ་ཅིག་བསགས་ནས། རང་དང་རོགས་ཕན་ཚུན་ཚང་མ་དེ་ནི་མ་སྐྱིད་པ་དང་སེམས་མ་ཞི་བ་བྱས་ནས་ཉོན་མོངས་ཀྱི་སྣ་འདྲེན་པའི་འོ་ད་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་ལྟ་བུ་ཞིག་ང་ཚོས་ད་སེམས་ཀྱི་གཏིང་ནས་ནི་ཆགས་པ་ཆེན་པོ་ཡོད་པ་དེ་ཚོ་ཕར་ལྡོག་ནས་མར་ཞི་གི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 ་ཞིག་ཕར་ལྡོག་ནས་གཙོ་བོ་ཆེ་བ་དེ་ཡང་ནི་དམ་པའི་ཆོས་སྒྲུབ་ཡ་དང་ཕྱི་མ་ཕན་ཆད་ཀྱི་དེ་ཡང་དེ་ནས་རང་གཅིག་པུ་ཅི་ལྟར་བྱེད་པ་མ་ཡིན་པ། འགྲོ་བ་སེམས་ཅན་ཐམས་ཅད་དེ་ནི་ཐར་པ་དང་ཐམས་ཅད་གོ་འཕང་ཐོབ་པ་ཞིག་བདག་གིས་བྱེད་ཀྱི་ཡིན་བསམ་པ་དང་སེམས་ཤུགས་དགོས་པ་རེད། ང་ལྟ་བུ་ཅིག་གིས་དེ་ནས་ག་པར་ཐུབ་ག་པར་ཐུབ་ཀྱི་རེད་བསམ་པ་བྱས་ནས་སེམས་ཞུམ་པ་ཡིན་ན་ཞུམ་པའི་ལེ་ལོ་ཟེར་གྱི་དེ་དེའི་ཉེས་པ་ཅིག་རེད། ཉེས་པ། འོ་ད་དེ་འདྲ་ཡིན་པ་ཡིན་ཙང་སྙིང་སྟོབས་སྐྱེད་བྱས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཟེར་ཏེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ནི་འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན། ཐོབ་པ་བྱེད་ཀྱི་ཡིན། དེ་ཐོབ་པ་བྱེད་པ་ལ་ནི་ལམ་དེ་སྒྲུབ་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་དེ་ག་སེ་ཐོབ་ཡོང་གི་མ་རེད། གནམ་ལ་ཟག་ཡོང་གི་མ་རེད། ས་ནས་ཡར་ཐོན་ཡོང་གི་མ་རེད། དེ་རང་གིས་དཀའ་ལས་བརྒྱབ་ནས་བསྒྲུབས་ནས་དེ་ནི་འོ་ད་དེ་ནི་བའི་གོ་འཕང་དེ་ལ་ཡང་སྙེག་དགོས་ཀྱི་ཡིན་ཙང་། འོ་ད་ལམ་དེ་སྒྲུབ་ཀྱི་ཡིན་བསམ་པ་བྱས་ནས་ད་སེམས་ཤུགས་སྐྱེད་དགོས་རེད། དེ་འདྲའི་ཅིག་གི་ཐོག་ནས་སེམས་ཤུགས་སྐྱེད་ནས་ཆོས་ཉན་བཤད་བྱས་པ་ཡིན་ན། འོ་ད་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཆོག་དེ་ལྟ་བུའི་སེམས་ཀྱིས་ཟིན་པ་ཡིན་ཙང་ཐེག་དེ་ལྟ་བུའི་སེམས་ཀྱིས་ཟིན་པའི་སྒོ་ནས་འོ་ད་ཆོས་ཉན་བཤད་བྱས་པ་ཡིན་ན་རེད། བྱ་བ་གང་སྒྲུབ་པ་ཐམས་ཅད་ཐེག་པ་ཆེན་པོའི་ཆོས་ཀྱི་འོ་ད་རྒྱུ་ལ་འགྲོ་ངེས་ཤིག་ཐག་པ་དང་། འོ་ད་དེ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་དེ་ནི་རྒྱུ་ལ་འགྲོ་གི་རེད། འོ་ན་ཡང་དེ་མ་ཡིན་པའི་ད་ང་རང་ཚོ་ཀུན་སློང་ག་འདྲ་ཞིག་འཁྱེར་བ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡའི་རྒྱུ་ལ་འགྲོ་ཡ་ཟེར་ཧ་ཅང་གི་ཁག་པོ་རེད། ཧ་ཅང་གི་ཁག་པོ། འོ་ནས་ཆོས་རྣམ་དག་ཅིག་ཧུར་བརྩོན་རིན་པོ་ཆེ་ནས་བརྩོན་འགྲུས་རིན་པོ་ཆེ་ནས་ང་ཚོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ཐམས་ཅད་ཡང་མིན་ན་གཏམ་འདོད་ཅིག་ཏུ་ཤོར་འགྲོ་གི་རེད། ཡང་ན་ནི་སྐད་གྲགས་དང་ཡང་ན་ནི་སོ་སོའི་འདོད་པ་ཅིག་འབྲས་བུ་བཟང་པོ་ཅིག་ཐོབ་ན་བསམ་པ་རེད། དེ་འདྲའི་འདི་བྱས་ནས་སང་ཉིན་ཅིག་བདེ་པོ་ཅིག་ཡོང་རོགས་བྱས་ན་བསམ་པ་འདྲ་བོ། དེ་རིང་ཁ་འདོན་ཧོ་ཐག་བ་ཐག་ཅིག་བྱས་ནས་སང་ཉིན་ཡང་ཏོག་ཙམ་ཅིག་ན་ཚ་མ་ཡོང་བ་འདྲ་པོ་དང་ཚེ་ཡང་རིང་དུ་བཏང་ཡ་ལ་སོགས་པ་ཡང་ན་ཅིག་འོ་ད་དེ་འདྲ་གི་སོ་སོའི་འདོད་པ་ལ་ཁ་ཡ་ཡོད་པ་རེད་བ་ད། མི་ངོམས་པ་ཡིན་ཙང་མི་ངོམས་པ་དེ་ཉེས་པ་རེད་བ་ད། འོ་དེ་འདྲའི་གཅིག་མིན་པ་ལ་དེ་ནི་ཀུན་སློང་དེ་ཤོར་འགྲོ་དུས་ལ་ནི་ཁྱེད་རང་གིས་དེ་རིང་ཆོས་བྱས་པ་དེ་འོ་ད། ཚེ་འདི་ལ་ཤོར་སོང་ད། ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པ་ཡིན་ཙང་ཚེ་འདི་ལ་ཤོར་སོང་ན་ཆོས་རེད་ཡོད་མ་རེད་ད། དགེ་བ་གང་འདྲ་ཅིག་བསྒྲུབས་པ་ཡིན་ཚེ་འདི་གི་དོན་དག་རྐྱང་རྐྱང་བྱས་ན་ཆོས་རེད་ཡོད་མ་རེད། ཚེ་འདི་རྐྱང་རྐྱང་སྒྲུབ་དགོས་ན་ཆོས་བྱེད་དགོས་ཡ་ཁྱོན་ནས་ཡོད་མ་རེད། ཆོས་བྱེད་དགོས་ཡ་ཡོད་མ་རེད། ཆོས་མ་བྱེད་རྩ་བ་ཉིད་ནས་མ་བྱེད་པ་བྱས་ནས་ཚེ་འདི་གི་དོན་དག་སྒྲུབ་ཡ་དེ་ཡང་ཐབས་ཤེས་སྣ་མིན་སྣ་ཚོགས་ཀྱི་སྒོ་ནས་ད་སྒྲུབ་ནས་བྱེད་ཀྱི་ཡོད་རེད་པ་ད། རེད་པ་ད། ང་རང་ཚོས་ཆོས་དངོས་གནས་དྲང་གནས་ཀྱི་བྱེད་མཁན་དེ་ད་ཉུང་ཉུང་རེད་པ་ད། ཆོས་ཁས་མི་ལེན་མཁན་ཞེ་དྲག་ཡོད་རེད། དེ་ཚོ་ཡིན་ན་ཚེ་འདི་གི་སྒྲུབ་ཡ་ལ་དོན་དག་སྒྲུབ་ཡ་ལ་ཡང་པའི་མཁས་པ་ཧ་ལས་པ་གི་དེ་ནས་མཁས་པ་ཡོད་རེད་པ། འོ་དེ་ཚོས་ཐབས་ཤེས་བྱེད། ཨ་ནི་ཚེ་འདི་གཅིག་པོ་ཡིན་པ་ཡིན་ན་ང་རང་ཚོའི་ཕྱི་མ་ཕན་ཆད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོའི་གི་བའི་ཚེ་འདི་སྟོང་འགྲོ་དུས་ཀྱི་རང་གི་སེམས་འདི་ཉིད་པ་རྩ་བ་ཉིད་ནས་མེད་པ་བྱས་ནས་ཐལ་བ་ཆགས་སོང་ན་ད་འགྲིག་གི་ཡོད། ད་ང་ཚོ་ཆོས་བྱེད་ཡོད་མ་རེད། ཚེ་གཅིག་མ་གཏོགས་ཡོད་མ་རེད་བ། ལུས་རྟེན་འདི་ཚེ་འདི་མ་གཏོགས་མེད་ཡིན་ཙང་འདི་ཡི་དོན་དག་སྒྲུབ། ལྟོ་གོས་གཏམ་གསུམ་ཐུག་གོ་ས་ལ་སོགས་པ་དེ་ཚོ་དང་དོད་བྱེད་འོ་ད་དེ་གང་བྱུང་མང་བྱུང་བྱས་ན་འགྲིག་གི་རེད་ད། ཕྱི་མ་འགྲོ་དུས་ག་ལ་ནི་རྩ་མེད་འགྲོ་གི་ཡོད་རེད་བ། ད་གཏན་མེད་འགྲོ་གི་ཡོད་རེད་བ། དེ་མ་རེད། ང་རང་ཚོ་གི་སེམས་ཀྱི་རྒྱུན་དེ་ཕྱི་མ་ཕན་ཆད་ནས་འགྲོ། འོ་ད། རྒྱུན་བྱས་ནས་འགྲོ་དགོས་ཡོད་ཙང་འདི་དེ་ནི་མེད་པ་ཆགས་འགྲོ་ཡོད། འདི་རྒྱུན་འགྲོ་དུས་གང་ལ་ཨ་ནི་ཕྱི་མ་བས་ཆོས་མི་དགེ་བ་ཅིག་བསྒྲུབས་ན་འགྲོ་ས་ངན་སོང་རེད། ངན་སོང་འགྲོ་དུས་གང་ལ་ངན་སོང་གི་སྡུག་བསྔལ་ཁ་སང་ཁ་ཉིན་ཐོན་སོང་བ། བསམ་གྱིས་མི་ཁྱབ་པ་དེ་ཚ་གྲང་གི་སྡུག་བསྔལ་ཟེར་དུས་ན་ལོ་གཅིག་གཉིས་མ་རེད། འབུམ་ཕྲག་མང་པོ་ཅིག་ནས་མྱང་དགོས་ཡ་གི་འོ་དེ་རེད། དེ་སོ་སོའི་དགའ་ན་འདྲ་མ་དགའ་ན་འདྲ་མྱང་དགོས་ཀྱི་ཡོད་རེད། ད་ང་མྱང་འདོད་མེད་ན་མྱང་དགོས་ཀྱི་ཡོད་རེད། ཡང་ཆོས་རྣམ་པར་དག་པ་ཅིག་སྒྲུབ་པ་ཡིན་ན་ནི་ང་རང་ཚོ་གི་སེམས་ཀྱི་རྒྱུན་དེ་ཡར་སངས་རྒྱས་ཀྱི་གོ་འཕང་ལ་འགྲོ། བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དེ་འདྲ་གི་ཡར་འགྲོ་ནས་རིམ་པས་ནི་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ཡར་འགྲོ་དགོས་པ་དང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་འདི་ནི་མེད་པ་ཆགས་འགྲོ་གི་མ་རེད། དེ་ཡིན་ཙང་ད་ད་ལྟ་ཕྱི་མ་ཕན་ཆད་ཀྱི་དོན་དག་དེ་ཡག་པོ་ཅིག་ལ་བཏང་གི་ཡིན། སྡུག་པོ་ཅིག་ལ་བཏང་གི་ཡིན། ད་སོ་སོའི་ལག་པ་ཡོད་ད། སོ་སོའི་ལག་པ། སྔ་མ་ག་ཅི་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་རང་གི་སེམས་ལ་ལྟོས་ཟེར་བ་དེ་རེད། སྔ་མ་དེ་ནི་ད་མི་ད་ལུས་ལ་སྐྱེ་བ་བཟང་པོ་ཅིག་གི་དཀའ་ལས་བརྒྱབ་ནས་ད་ད་ལྟ་ང་རང་ཚོ་གི་མི་ལུས་འདི་བཏང་བར་ད་མི་ལུས་འདི་ཐོབ་ཡོད་རེད། ད་ད་རིང་ང་རང་ཚོ་མི་ལུས་འདི་ཡི་སྟེང་དུ་ཕྱི་མ་ག་འདྲ་ཅིག་འགྲོ་མིན་དེ་སོ་སོའི་སེམས་ལ་བརྟག་དཔྱད་བྱེད། སེམས་ཀྱི་བསམ་བློ་དེ་འདྲ་བའི་བཏང་སྟངས་དང་བསམ་བློའི་འཁྱེར་སོ་དེ་ག་འདྲ་ཅིག་ཡིན་འགྲོ་གི་འདུག་བསམ་པ་བྱས་ནས། འོ་ད་སེམས་ཀྱི་ང་རང་ཚོ་གི་འཁྱེར་སོ་བསམ་བློ་བཏང་སྟངས་དེ་ཅིག་ཉོན་མོངས་པའི་ཕྱོགས་ལ་འགྲོ་གི་འདུག་ན་ཨ་ནི་སེམས་ཚུར་བཅོས་ནས་ཨ་ནི་ཉོན་མོངས་ཕྱོགས་ལ་མ་བཏང་བ་ཚུར་བཅོས་ཡ་དེ་ལ་ཆོས་ཟེར་གི། ད་ཆོས་ཟེར་ཡ་དེ་བཅོས་པའི་སྐད་ཆ། སེམས་བཅོས་ཡ་གི་དེ་ལ་ཆོས་ཟེར་གི་རེད། ད་ང་རང་ཚོ་ཁ་ནས་ཆོས་བྱེད་དགོས་རེད། ཆོས་བྱེད་དགོས་མ་རེད་ཟེར་དེ་ཡ་གི་ཆོས་ཟེར་ཡ་དེ་དོན་དག་དེ་ག་ལ་སེམས་བཅོས་ཡ་དེ། སེམས་བཅོས་ཡ། སེམས་ག་འདྲ་སེ་བཅོས་དགོས་རེད། སེམས་ངན་པའི་ཕྱོགས་ལ་འགྲོ་གི་འདུག་ན་ཚུར་བཅོས་ནས་བཟང་པོའི་ཕྱོགས་ལ་བཏང་ཡ་དེ་ལ་བཅོས་ཟེར་ཡ་དེ་ལ་ཆོས་ཟེར་བ་དེ་རེད། ཆོས་ཟེར་ཡ་སྒྲ། དེ་ནི་འཛིན་པ་ཟེར་བའི་ཆོས་ཀྱི་སྒྲ་དེ་འཛིན་པ། མ། དེ་ནི་བས་ཡ་རོ་དང་། དེ་ནི་མ་རུང་བའི་གནས་ལ་མར་འགྲོ་གི་འདུག་ན་ཡར་འཛིན་ནས་ཡར་བཏང་ཡ། བཟང་པོའི་གནས་ལ་ཡར་གཏོང་ཡ་དེ་ལ་ཆོས་ཟེར། བྱས་ཙང་ཆོས་བྱེད་དུས་གང་ལ་སེམས་དེ་བཅོས་མ་ཐུབ་པ་ཡིན་ན་ཆོས་དེ་ཆོས་སུ་འགྲོ་ཡོང་བ་ད། ཆོས་དེ་ཆོས་སུ་མ་འགྲོ། ཆོས་དེ་དུག་ཏུ་ཕྱིན་པ་རེད་ད། དུག་ཏུ་ཕྱིན་པ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཆོས་ཆོས་སུ་འགྲོ་གི་འདུག་པས་ལྟ་ཡ་དེ། ཆོས་བྱས་ནས་སེམས་དེ་བཅོས་ཐུབ་ཀྱི་འདུག་པ་ད། སེམས་དེ་བཅོས་ཐུབ་ཀྱི་འདུག་པས། སེམས་དེ་བཅོས་ཐུབ་ཀྱི་འདུག་ན་ཁྱེད་རང་གིས་ཆོས་བྱས་པ་དེ་ལམ་འགྲོ་རྒྱུགས་རེད། ཀུན་སློང་རྣམ་པར་དག་པའི་མི་ལ་གཞན་ཕན་བྱེད་ཡ་དེ་ལམ་འགྲོ་རྒྱུགས་རེད། མི་ལ་སྦྱིན་པ་བཏང་ཡ་དེ་ལམ་འགྲོ་རྒྱུགས་རེད། འོ་ད་བརྟག་དཔྱད་བྱེད་ཡ་དེ་སོ་སོས་སོ་སོ་བརྟག་དཔྱད་བྱེད་དགོས་འདུག་ག། རང་གིས་རང་ལ་བརྟག་དགོས་རེད་མ་གཏོགས་མི་ལ་བརྟག་དཔྱད་བྱེད་ཡ་སྐད་ཆ་མ་རེད། རང་གི་སེམས་ལ་བརྟག་དགོས་ཀྱི་ཡོད། བརྟག་དཔྱད་བྱས་ནས་འོ་ད་སྐད་ཆ་དྲི་དགོས་མ་རེད། ཆོས་ངས་དེ་ཆོས་དེ་ཅིག་བྱེད་ཀྱི་ཡོད། ཆོས་དེ་ཡག་པོ་རེད་ཀྱི་འདུག་པས་སུ་གཅིག་གིས་དྲི་དགོས་མ་རེད། རང་གིས་བརྟག་ཐུབ་དགོས། ཆོས་ཟེར་ཡ་དེ་གི་དོན་དག་དེ་ཧ་གོ་སོང་ན། སེམས་བཅོས་མཁན་ཡིན་པ་དེ་ཧ་གོ་སོང་ན། སེམས་དེ་བཟང་པོའི་ཕྱོགས་ལ་ཡར་བཏང་མཁན་ཡིན་པ་དེ་ཧ་གོ་ན། ད་རང་གིས་ཆོས་བྱེད་ཡོང་དུས་ཨ་ནི་རང་གི་སེམས་དེ་བཟང་པོའི་ཕྱོགས་ལ་བཏང་ཐུབ་ཀྱི་འདུག་པས། ཡང་ན་ཆོས་བྱེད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 ་བྱས་ནས་ལོ་དང་ཟླ་བ་བསྒྲིལ་ནས་ཆོས་བྱས་ནས་རང་གི་སེམས་ངན་པ་དེ་ད་ག་རང་བསྡད་འདུག་ན། ལོ་དང་ཟླ་བ་མང་པོ་ཆོས་བཤད་པ་དེ་འཕྲོ་བརླག་ག་ག་ཡི་ཅིག་བྱུང་ཡོང་བ་ད། དེའི་སྐབས་ལ་ཡང་ཁྱེད་རང་དཀའ་ལས་བརྒྱབ་པ་ཚང་མ་དེ་འཕྲོ་བརླག་རེད། དཀའ་ལས་འཕྲོ་བརླག་ཕྱིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། འབྲོམ་སྟོན་པ་གསུངས་པ་ནང་ལྟར་བྱས་ནས་དེ་ནས་ཉོན་མོངས་པའི་གཉེན་པོ་འགྲོ་གི་འདུག་ན་ཆོས་རེད་ཟེར་ཡ་དེ་ད་གོ་རྒྱུ་ཆེན་པོ་འདུག་ག། ཆོས་བྱས་ནས་ཉོན་མོངས་ཀྱི་གཉེན་པོ་འགྲོ་གི་འདུག། གཉེན་པོ་ཟེར་ན་ཀྱང་མཁྱེན་གྱི་རེད་བ། གཉེན་པོ་ཟེར་ན་ཉོན་མོངས་ཀྱི་ཁ་གཏད། ཉོན་མོངས་མེད་པ་བཟོ་ཐུབ་འདུག་གས། ཉོན་མོངས་མེད་པ་བཟོ་ཐུབ་མཁན་ཞིག་འདུག་ན་དེ་ཆོས་རེད་ཟེར་བ་ད། ཉོན་མོངས་མང་རུ་བཏང་གི་འདུག་ན་ནི་ཀྱང་ཡང་ཆོས་ཅིག་ཆོས་དེ་རྣམ་དག་ཅིག་རེད་ཡོད་མ་རེད་ཟེར་གི་ཡོད། ད་གང་ལྟར་ཡང་ང་རང་ཚོས་ད་རང་གི་རྒྱུད་ཀྱི་དེ་ནི་ཉོན་མོངས་དུག་གསུམ་དེ་མེད་པ་ཆགས་ཡ། དེ་འདྲ་ཡིན་ཙང་ཁ་སང་ཁ་ཉིན་ང་ཚོས་ད་ལྷག་མཐོང་རེད་པ་ད། ང་ཚོས་ནི། འདི་ཁ་ཐུག་དེ་ལ་བདག་འཛིན་གཉིས་ཀྱི་དེ་ནི་ཁྱད་པར་མང་པོ་ཞིག་གསུངས་ཏེ་སོང་ང་། བདག་ཏུ་འཛིན་པ་ཟེར་ཡ་དེ་ང་དང་ང་འཛིན་པའི་གི་ངར་འཛིན་གྱི་དེ་ནི་ཡུལ་དེ་བརྟན་པོ་ཅིག་དང་། འོ་ད་ངར་འཛིན་གྱི་ཡུལ་དེ་མ་འཁྲུལ་བ་ཅིག་རེད་འདུག་པས། དང་པོ་དེ་བལྟ་དགོས་རེད་ཟེར་ཡ་དེ་འདི་ཡིན་པ་རེད། ད་ང་རང་ཚོ་གི་དེ་ནི་རང་གི་རྒྱུད་ལ་ཡང་ངར་འཛིན་ལྷན་སྐྱེས་ཟེར་མཁན་དེ་ད་ཡེ་ནས་བསྡད་ཡོད་རེད། དེ་མངོན་གསལ་དོད་པོ་ཞིག་མེད་པ་ཡིན་ཚེ་ང་ཚོས་ངོས་འཛིན་ཐུབ་མ་རེད། རགས་པ་ཞིག་མ་གཏོགས། དེ་ནས་ངར་འཛིན་ལྷན་སྐྱེས་ཟེར་མཁན་བདག་འཛིན་ལྷན་སྐྱེས་ཟེར་ན་འགྲིག་གི་འདུག་བདེན་འཛིན་ལྷན་སྐྱེས་ཟེར་ན་འགྲིག་གི་འདུག་ང་རང་ཚོའི་སེམས་རྒྱུད་ལ་ཡོད་རེད། སེམས་ཀྱི་རྒྱུད་ལ་ཡིབ་སྟེ་བསྡད་ཡོད་ཙང་ཁོ་ང་རང་ཚོ་མངོན་ཐུབ་ཀྱི་ཡོད་མ་རེད། ད་ཁོ་ཞེ་པོ་ཅིག་མངོན་ཡོང་ཡ་དེ་ག་འདྲས་བྱུང་བ་རེད་ཟེར་ན། དགའ་སྡུག་གི་མི་གི་ད་ང་རང་ཚོ་དབྱེ་བ་རེད་པ། དགའ་སྡུག་གི་དེ་གནས་ཚུལ་གནས་སྟངས་རེད་པ། ཆེན་པོ་སླེབས་ཡོང་ཁ་ཐུག་ལ་ཡ། ཨ་ནི་ངར་འཛིན་ལྷན་སྐྱེས་དེ་ཡ་ལེགས་ཐུབ་དེ་ག་ལ་ཡ་དོན་ཡོང་གི་དེ་དུས་བརྟག་དཔྱད་བྱེད་དགོས་ད། དཔེར་ན་ཡིན་ན་མི་རུ་ཆ་བཞག་པ་ཡིན་ན་ཁྱེད་རང་ལ་མི་གཅིག་གིས་བས་བསྟོད་ར་རེ་ཤུགས་ཆེན་པོ་རེ་ཅིག་བཏང་ཡོང་དུས་སྒང་ལ། ཨ་ནི་དེ་བས་ཞེ་དྲག་གི་སེམས་ལ་བས་སོ་སོའི་འགུལ་སྐྱོད་ཐེབས་ནས་ད་ང་ཞེ་པོ་ཅིག་རེད་ཡོད་ས་རེད་བསམ་བསམ་རེ་བ་བྱས་ནས་དགའ་ཐག་ལ་ཆོད་ཡོང་དུས་སྒང་ནས་ངར་འཛིན་ལྷན་སྐྱེས་དེ་ཡར་དོན་ཡོང་གི་ཡོད་རེད། ང་སེམས་ཉིད་ཅིག་སླེབས་ཡོད་ཡིན་ཙང་ང་དེ་ཧྲང་ཧྲང་འདྲ་པོ་ཅིག་མི་གས། ལིང་ལིང་འདྲ་པོ་ཅིག་སུ་གཅིག་ལ་མ་བརྟེན་པའི་དེ་ང་རང་ངོས་ནས་གྲུབ་བསྡད་པ་འདྲ་པོ་ཅིག་ཡང་ནི་དོན་ཡོང་གི་ཡོད། དེ་དུས་ཀྱི་བརྟག་དཔྱད་བྱེད་ཐུབ་པ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་ང་སུ་གཅིག་ལ་མ་བརྟེན་པའི་གི་ཚུགས་ཐུབ་ཀྱི་ང་དེ་ག་འདྲ་ཅིག་འཛིན་གྱི་ཡོད་མེད་དེ་འོ་ད་ངོས་ཟིན་གྱི་ཡོད། འོ་ད་དེ་ཚོ་ལ་ཡང་ནི་བརྟག་དཔྱད་བྱེད་སྟངས་དེ་ག་ཚོད་མང་པོ་ཞིག་ཏུ་སོང་ཨ། འོ་ད་དེ་ག་ཡིན་ཙང་། བྱས་ཙང་ང་ཚོའི་རང་རྒྱུད་ཀྱི་དེ་ནི་ངར་འཛིན་ཟེར་མཁན་དེ་སྤང་བར་བྱེད་པ་ལ་དེའི་འཛིན་སྟངས་ཀྱི་ཡུལ་དེ་དེ་ནི་འཁྲུལ་བ་དང་འཛིན་སྟངས་ཀྱི་ཡུལ་དེ་ཏན་ཏན་བས་འཛིན་པ་ནང་ལྟར་ཅིག་ཡོད་མེད་ཅིག་བརྟག་དགོས་རེད། བརྟགས་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་འཛིན་མ་ཡིན་ཟེར་ཡོང་ཙང་ཁོ་དགག་བྱ་དེ་ཡོད་མེད་དེ་བརྟག་དགོས་འདུག་བ། དགག་བྱ་བས་དགག་ཡ་གི་བདག་འཛིན་གྱི་བས་ཡུལ་དེ་དགག་དགོས་ཡོད་ཙང་ཡུལ་དེ་ཡོད་མེད་བལྟས་ཚེ་དེ་མེད་ན་བདག་འཛིན་གྱི་འཛིན་པའི་ཡུལ་དེ་མེད་པ་ཡིན་ཙང་དེ་འཛིན་མཁན་གྱི་ཤེས་པ་དེ་འཁྲུལ་བ་རེད། འཁྲུལ་བ། འཁྲུལ་བ་རེད། བྱས་ཙང་ད་ང་རང་ཚོ་དེ་གི་ཤེས་པ་ཚང་མ་དེ་འཁྲུལ་བ་འཁྲུལ་ནོར་འཁྲུལ་རྐྱང་གི་ཤེས་པ་རྐྱང་རྐྱང་རེད། ནོར་འཁྲུལ། ཐ་མལ་པ་ང་དང་ང་འདྲ་བའི་གི་དང་དེ་ནས་ཤེས་པ་ཚང་མ་ལ་ད་འཁྲུལ་བསྡད་པ་རྐྱང་རྐྱང་རེད། ནོར་འཁྲུལ་ཡོད་མཁན་རྐྱང་རྐྱང་། དཔེ་འདྲ་པོ་བཞག་པ་ཡིན་ན་མི་ཡིན་ནའི་བས་མཁྲིས་པ་གི་བས་ན་ཚ་ཤུགས་ཆེན་པོ་ཡོད་དེ་ཉིད་ཀྱི་མཁྲིས་ནད་ཡོད་དེ་ཉིད་ཀྱི་ཁོས་མིག་ལྟ་ཡོང་དུས་སྒང་ལ་དུང་དཀར་པོ་ཡིན་ན་ཡང་སེར་པོ་འཛིན་ཡོང་གི། སེར་པོ་མཐོང་ཡོང་གི། སེར་པོ། མཁྲིས་པ་ཤུགས་ཆེན་པོ་ན་ནས་ལ་ཡོད་དེ་གི་བྱས་པ་ཡིན་ན། ཁོ་དེ་མཁྲིས་པ་ན་མཁན་གྱི་མི་དེ་གས་དུང་དཀར་པོ་ཅིག་མདུན་ལ་བཞག་ནས་བལྟས་པ་ཡིན་ན་ཁོ་སེར་པོ་དང་པོ་མཐོང་གི་ཡོད་ད། དེ་འདྲ་ཡིན་པ་ཡིན་ཙང་ད་དུང་དཀར་པོ་དེ་སེར་པོ་རེད་པས་ཟེར་ན་སེར་པོ་རེད་ཡོད་མ་རེད་པ། ཁོ་དཀར་པོ་རེད་དེ་ཡིན་ན་ཡང་མཁྲིས་ནད་ཅན་གྱི་ཤེས་པའི་གི་སྣང་བ་ལ་ཡ་ཁོ་དེ་ནི་སེར་པོ་ཡིན་པ་མཐོང་ཡོང་དུས་ག་ནི་ལོག་ཤེས་རེད་ད། དེ་སྣང་བ་དེ་ལོག་ཤེས། ཡུལ་དེ་སེར་པོ་རྩ་བ་ཉིད་ནས་མ་རེད། ཁོ་དཀར་པོ་ཡིན་པ་ཅིག་ལ་དཀར་པོ་མཐོང་མ་ཐུབ་པ་ཅིག་ཡུལ་གྱི་གནས་ལུགས་དུང་དཀར་པོ་དེ་གི་གནས་ལུགས་རྩ་བ་ཉིད་ནས་མཐོང་མ་ཐུབ་པ་བྱས་ནས་ཁོ་འཁྲུལ་བསྡད་ཡོད་ད། འཁྲུལ་ནས་ཁོའི་ཤེས་པ་གང་ག་འཁྲུལ་ནས་རེད་ཡོད་རེད། བྱས་ཙང་དེ་འཁྲུལ་ཤེས་རེད། བྱས་ཙང་དེ་འདྲ་བའི་གི་ང་རང་ཚོ་གི་མཐོང་ཡག་གི་མཐོང་བསྡད་ཡག་གི་དེ་ཚོ་ཚང་མ་འཁྲུལ་ཤེས་རེད། མཐོང་ཡག་ཤེས་པ་དེ་འཁྲུལ་ཤེས་ཡིན་ཙང་ཡུལ་དེ་གནས་ལུགས་དེ་མཐོང་ཡོད་མ་རེད། དེ་ལྟར་དེ་མི་མཐོང་བ་དེ་ད་བརྟག་དཔྱད་བྱས་ནས་སོ་སོ་ཧ་གོ། དེ་ཧ་གོ་ནས་རང་གི་འཛིན་པ་ལྟར་དུ་ཡུལ་དེ་དེ་ལྟ་བུ་ཞིག་མེད་པ་ཅིག་མཐོང་ཡོང་དུས་ཨ་ནི་ཡུལ་གྱི་གནས་ལུགས་དེ་མཐོང་། གནས་ལུགས་མཐོང་ཡོང་དུས་སྒང་ལ་ཨ་ནི་བདེན་འཛིན་གྱི་དེ་ནི་གཉེན་པོ་ཨ་ནི་བདེན་མེད་རྟོགས་པའི་ཤེས་རབ་ཟེར་ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡིན་ནོ། འོ་ད་དེ་འདྲ་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་ཅིག་སྐྱེས་པ་ཡིན་ཙང་། འོ་ད་ཡུལ་གྱི་གནས་ལུགས་མཐོང་བའི་དེ་ནི་ཤེས་རབ་སྐྱེས་པ་ཡིན་ཙང་དེ་གོང་ནས་གོང་འཕེལ་དུ་བྱས་ནས་སངས་རྒྱས་ད་རྣམ་མཁྱེན་གྱི་ངོ་བོ་ལ་ཡ་ཨ་ནི་འགྲོ་དགོས་ཀྱི་རེད་པ། འགྲོ་གི་རེད་པ། འོ་དེ་འདྲ་ཡིན་པ་ཡིན་ཙང་ད་ཡུལ་གྱི་གནས་ལུགས་མཐོང་ཡ་དེ་བརྟག་དཔྱད་བྱེད་ཡ་དེ་ད་ངེས་ཀྱི་རེད་པ་ད། ལྷག་མཐོང་ཟེར་ཡ་དེ་གི་ད་ཞི་གནས་ཀྱི་གང་དམིགས་པ་དེ་ལ་ཡ་འོ་ད་དེ་དཔྱད་པ་བྱས་ཏེ་དཔྱད་སྟོབས་ཀྱི་དེ་ནི་ཤེས་རབ་ཟེར་ཡ་དེ་རང་སྟོབས་ཀྱི་བི་གི་ད་སྟོང་ཉིད་ཀྱི་དེ་ནི་རེད་པ་ད་དེ་གི་ག་སོགས་ལ་བི་གི་སྟོང་ཉིད་རྟོགས་པའི་དེ་ནི་ཤེས་རབ་རང་སྟོབས་ཀྱིས་སྐྱེ་ཡོང་བ་འོ་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། འོ་དེ་ལྷག་མཐོང་ཟེར་གྱི་འོ་ད་དཔྱད་པ་བྱེད། དཔྱད་པ་བྱེད་ཡོང་དུས་སྒང་ལ་ཨ་ནི་དཔྱད་མཐའ་ལ་ཡ་ཡུལ་དེ་རྩ་ནས་རྩད་པ་ཞིག་ཐུབ་པ་ཅིག་མ་མཐོང་བ་ཅིག་དགོས་དགོས། རྙེད་རྒྱུ་མེད་པ་ཅིག་དགོས་ཀྱི་ཡོད་ད། འོ་དེ། ཡུལ་ཡོད་ཙང་ནས་པའི་ངོ་བོ་ཙམ་དུ་ཞིག་འགྲོ་ཡ་རེད་པ་ཅིག་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། ད་གང་ལྟར་ཀྱང་ང་རང་ཚོ་གི་སྐབས་སུ་བབ་པའི་དཔྱད་པ་བྱེད་ཡ་དེ་དེ་ག་ཟེར་བའི་ཕྱི་ལོགས་ཀྱི་དངོས་པོ་དང་དེ་ཚོ་ལ་མི་གཞན་དག་ལ་དཔྱད་པ་བྱས་ཏེ་ད་བརྟག་དཔྱད་བྱེད་ཡ་སྐད་ཆ་མ་རེད། དེ་རང་གིས་རང་གི་སེམས་ལ་བརྟག་དཔྱད་བྱེད་ཡ་སྐད་ཆ་རེད། སེམས་ལ་བརྟག་དཔྱད་བྱེད། ཁ་སང་ངས་ཞུས་སོང་ང་། རང་གི་འཛིན་པ་ནང་ལྟར་གྱི་ཡུལ་དེ་ཏན་ཏན་རེད་དམ་མི་འདུག་བསམ་པ་བྱས་ནས་བརྟག་དཔྱད་བྱས་ནས་ལམ་སང་ཐག་མ་ཆོད་པ་བྱས་ནས་ཕྱི་ནུད་རྒྱག་དགོས་རེད། ང་རང་ཚོ་ལ་ཕ་རོལ་པོ་མི་འདྲ་བོ་ཅིག་ད་ཆ་བཞག་ན་གོ་ལས་སླ་གི་རེད། ང་རང་ཚོ་ལ་དེ་ནས་མ་དགའ་བའི་མི་འདྲ་ཅིག་སླེབས་ཡོང་དུས་གང་ན་ཨོ་མི་དེ་ལ་ང་ཚོས་རྩ་བ་ཉིད་ནས་སྣང་བ་འགྲོ་གི་མ་རེད། ག་རེ་ཟེར་ན་ང་མ་དགའ་བ་ཁོ་ལ་མ་དགའ་བའི་རྒྱུ་མཚན་དེ་བྱས་ནས་ཁོ་ལ་སྐྱོན་མ་གཏོགས་ཁོའི་ཡོན་ཏན་ཙམ་མཐོང་གི་མ་རེད། མི་མཐོང་ཡིན་པ་ཡིན་ཙང་རང་ཉིད་དེ་ཁོ་མཐོང་དུས་ནི་མ་དགའ་བ་ཆགས་འགྲོ་གི་འདུག་བ། ཡིད་དུ་མི་འོང་བ་ཅིག་ཆགས་འགྲོ་དུས་ག་ལ་ཨ་ནི་བསམ་བློ་བཏང་བ་རེད། ངས་འདི་ལྟ་བུ་ཅིག་ཡིད་དུ་མི་འོང་བ་ཅིག་མཐོང་ནས་ཁོ་ལ་བས་སྐྱོན་མ་གཏོགས་ཡོན་ཏན་ཙམ་ནས་མཐོང་གི་འདུག་བསམ་པ་དེ་དངོས་གནས་རེད་མ་རེད། ངས་མཐོང་བ་ལྟར་དུ་ཁོ་ལ་སྐྱོན་མ་གཏོགས་ཡོན་ཏན་མེད་པ་རེད་པས། ངས་མཐོང་བ་དེ་ནོར་འཁྲུལ་རེད་བསམ་པའི་སོ་སོར་བརྟག་དཔྱད་ཡག་པོ་བྱེད་དགོས་རེད། བརྟག་དཔྱད་བྱེད་དུས་གང་ལ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་རེད་ཡ། ཨ་ནི་སོ་སོའི་བློ་དེ་བས་ཚད་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡོང་དུས་གང་ལ་དེ་མ་རེད། ངས་དེ་ནི་སོ་སོའི་མ་དགའ་བའི་རྒྱུ་མཚན་བྱས་ནས་བས། སེམས་ཧ་ཅང་གི་ཁྲོ་བསྡད་པའི་ཁྲོ་བའི་དེ་གིས་སོ་སོ་གི་ཤེས་པ་དེ་ཕར་འཕྲོས་ནས། ར་འཁྲུལ་གཞི་ལ་བྱས་ནས་ཤེས་པ་དེ་ཕར་འཕྲོས་ནས་ཨ་ནི་ཁོ་ལ་ཡོན་ཏན་མེད་པ་ཅིག་མཐོང་བ་རེད་མ་གཏོགས། དེ་ཏན་ཏན་དུ་ཡོན་ཏན་ཡོད་ཨ། ཡོད་པ་ག་རེ་རེད་ཟེར་ན་མི་གཞན་དག་ཅིག་གིས་ལྟ་དང་མི་གཞན་དག་ཅིག་གིས་ཁོ་མཐོང་དུས་ག་ནས་ངས་མཐོང་བ་ནང་ལྟར་ཅིག་མི་འདུག་ཨ། ཁོ་ལ་དགའ་མཁན་མི་ཞིག་གིས་མཐོང་དུས་ཁོ་ལ་ཡོན་ཏན་མ་གཏོགས་མཐོང་གི་ཡོད་མ་རེད། ངས་ལྟ་དུས་ཁོ་ལ་སྐྱོན་མ་གཏོགས་མཐོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཚེ་ཏན་ཏན་གྱི་ད་ནོར་འཁྲུལ་ཅིག་རེད་ཤག་ཟེར་ང་ཚོ་ཤེས་པ་དེ་ནོར་འཁྲུལ་ཅིག་རེད། ངས་མཐོང་བ་ནང་ལྟར་ཁོ་ལ་སྐྱོན་མ་གཏོགས་མེད་པ་ཡིན་ན་མི་སུ་འདྲ་ཅིག་གིས་དེ་ནས་ཁོ་ལྟ་བ་ཡིན་ན་ཡང་སྐྱོན་མ་གཏོགས་མེད་པ་ཞིག་གོ་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ཚེ་ད་དེ་ཏན་ཏན་རེད་མི་འདུག་དེ་ང་རང་ཤེས་པ་འཁྲུལ་བའི་རྐྱེན་རེད་ཤག་བསམ་པ་རེད་བ། དེ་འདྲའི་ཐོག་ནས་བརྟག་དཔྱད་བྱེད་ཐུབ་ན། ཨ་ནི་ང་རང་ཚོ་གི་བདེན་པར་འཛིན་པ་དང་། རང་བཞིན་གྱིས་གྲུབ་པར་འཛིན་པ་དེའི་སྟེང་དུ་བརྟག་དཔྱད་བྱེད་ཡ་ལ་བས་ཞེ་དྲག་གི་ཕན་ཐོགས་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་ང་རང་ཚོ་ཡུལ་གྱི་བས་བུམ་པ་འདྲ་བོ་ཅིག་མཐོང་ཡོང་དུས་གང་ལ་ཨ་ནི་ཏན་ཏན་བུམ་པ་རེད་བསམ་གྱི་རེད། ང་ཚོས་དེ་བུམ་པ་ཟེར་དུས་གང་ལ་ཆ་ཚང་འདྲ་བོ་ཅིག་བསམ་བློ་འཁོར་ཡོང་དུས་གང་ལ་ད་བརྟག་དཔྱད་བྱས་ནས་ངས་བུམ་པ་ཟེར་དུས་གང་ལ་ཆ་ཚང་ཅིག་ཡོད་མིན་ཅིག་བསམ་བློ་འཁོར་གྱི་འདུག་བསམ་བློ་འཁོར་གྱི་འདུག་ངའི་ལྟ་སྟངས་དེ་འདྲ་ཅིག་ཡིན། ད་འདི་ལྟ་སྟངས་ཅིག་ལྟ་སྟངས་དེ་ནང་ལྟར་བུམ་པ་དེ་ཁོ་རང་དང་པོ་ཉིད་ནས་བུམ་པ་ཟེར་ནས་ཆ་ཚང་ལེན་མིན་ཅིག་འདུག་མི་འདུག་དཔྱད་དགོས་རེད་པ། བརྟག་དཔྱད་བྱེད་ཡོང་དུས་གང་ལ་མཐར་བུམ་པ་རྙེད་རྒྱུ་མེད་མཁན་ཞིག་དགོས་རེད། བུམ་པ་ཟེར་མཁན་དེ་ཕར་བརླག་འགྲོ་ཡ་ཁོ་གི་འདི་འདི་བས་ལྟ་ས་གི་གཞི་ཚང་མ་ཕར་ལྡོག་འགྲོ་ཡ་ཞིག་འོ་དེ་འདྲས་ཅིག་ཡོང་གི་འདུག་ན་ཨ་ནི་ཡུལ་གྱི་གནས་ལུགས་མཐོང་ཡོང་གི་ཡོད་རེད། ཡང་ཅིག་བུམ་པ་ཟེར་དུས་ད་ག་རང་པའི་འགྱུར་བ་རྩ་ནས་འགྲོ་གི་པའི་ལིང་ལིང་འདྲ་པོ་ཅིག་རེད་པ། ད་དང་པོ་ཉིད་ནས་ཡོད་བསྡད་པའི་བཟོ་འདྲ་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་ན་གནས་ལུགས་མཐོང་ཡ་ལ་དེ་ནི་བས་གནས་ལུགས་མཐོང་ཡ་གི་དེ་ནི་ཁ་ཕྱོགས་ལ་འགྲོ་གི་ཡོད་མ་རེད། བྱས་ཙང་འོ་དེ་འདྲས་ཀྱི་ནི་བརྟག་དཔྱད་བྱས་ནས་ད་ཡུལ་གྱི་དེ་ཕྱི་རོལ་གྱི་ཡུལ་གྱི་དངོས་པོ་དེ་ཚོ་དཔེ་བཞག་ནས་དགོས་ཡ་དེ་དོན་དག་ཡིན་ནི་རང་ཉིད་བདག་ཏུ་འཛིན་པའི་བདག་འཛིན་དེ་སྤང་དགོས་ཀྱི་ཡོད་ཙང་འདི་ཡང་ཕྱི་རོལ་གྱི་ཡུལ་ལ་དཔེ་བཞག་གི་ཡོད་རེད་མ་གཏོགས་ཕྱི་རོལ་ཡུལ་དེ་བདག་བདེན་གྲུབ་ཡིན་ན་འདྲ་བདེན་མེད་ཡིན་ན་འདི་གལ་ཆེ་མ་རེད། གལ་ཆེ་ཤོས་དེ་རང་ཉིད་ཡིན་རེད། རང་ཉིད་ང་དང་ཟེར་དང་པོ་ང་ཞེས་བདག་ལ་ཞེན། བདག་གིས་འདི་ཞེས་ཀུན་ལ་ཆགས། ཨ་ནི་བཟོ་བཤུན་ཇི་ལྟར་རང་དབང་མེད་པར་འགྲོ་ལ་སྙིང་རྗེ་སྐྱེ་བ་འདི་ལ་གསུངས་པ་ནང་ལྟར་གྱི་དཔལ་ལྡན་ཟླ་བ་གྲགས་པས་དང་པོ་ང་ཞེས་བདག་ལ་ཞེན་ཟེར་དུས་ཙམ་ང་ཟེར་མཁན་གྱི་ཤུགས་ཆེན་པོ་ཅིག་ཡོད་ང་ཚོ་ལ། ང་ཟེར་མཁན་དེ་དེ་ནི་བས་མི་གིས་བས་ཏོག་ཙམ་ཅིག་བས་སོ་སོ་ལ་མ་དགའ་རུ་ཅིག་ལབ་པ་དང་དེ་འདྲའི་ལབ་པ་གོ་བ་དེ་ཡོང་དུས་གང་ལ་སེམས་བུ་ཏོག་ཨ་ལོག་རྒྱབ་བྱས་ནས་ད་ང་ལ་དེ་འདྲ་ཅིག་ལབ་ཤག་བསམ་པར་ང་ལ་དེ་འདྲ་ཅིག་ལབ་ནས་ག་འདྲ་རེད་བསམ་ས་འདྲ་པོ་ཅིག་བཟོད་མི་ཐུབ་པ་ཅིག་ཡོང་གི་འདུག་ཨ། དེ་ང་རང་བཞིན་གྱིས་གྲུབ་པ་འཛིན་བསྡད་ཀྱི་ཡོད་རེད་ང་ཟེར་མཁན་ཅིག་དེ་དུས་འཚོལ་གྱི་ཡིན་ན་ང་དེ་ག་པར་འདུག་བརྟག་དཔྱད་བྱས་ནས་བཙལ་ཡོང་དུས་གང་ན་ཨ་ནི་བགོ་བཤའ་རྒྱབ་ད་ཡ། སོ་སོ་ལ་མཛུབ་གུ་བཙུགས་པ་རེད། སོ་སོ་མཛུབ་གུ་བཙུགས་ས་དེ་ང་རེད་པས། མཛུབ་གུ་བཙུགས་ས་དེ། ཡང་ན་རང་གི་ཡན་ལག་ཚང་མ་ཕར་བཞག་ཚུར་བཞག་བགོ་བཤའ་རྒྱབ་ནི་ང་ག་པར་འདུག་ཡར་རྡོག་རྡོག་བྱེད་མཁན་དེ་ཚང་མ་ང་རེད་པས། དེ་ཡིན་ན་ལག་པ་དེ་ང་རེད་པས། རྐང་པ་དེ་ང་རེད་པས། མགོ་དེ་ང་རེད་པས། བརྟག་དཔྱད་བྱས་ནས་འགྲོ་དགོས་རེད། དེ་གི་དེ་ང་རང་ཚོ་ཡུལ་གྱི་གནས་ལུགས་མཐོང་ཡག་གི་ཐབས་ཤེས་རེད། ཐབས་ཤེས་འོ་ད་བརྟག་དཔྱད་བྱེད་ཡག་གི་དཔྱད་སྟོབས་ཀྱི་འདི་ནི་ཤེས་རབ་ཀྱི་དཔྱད་དཔྱད་དཔྱད་བྱས་ནས་དཔྱད་མཐའ་ལ་རྙེད་རྒྱུ་མེད་མཁན་ཞིག་དགོས་ཀྱི་ཡོད་རེད། དེ་ནི་ང་རང་བཞིན་གྱིས་མ་གྲུབ་པ་ཟེར་གྱི་རེད། འོ་དེ་ད་ཇི་མ་ཇི་བཞིན་ད་རྟོགས་ཐུབ་ཡ་ཡོད་མ་རེད་པ། དེ་ངས་ཁ་སང་ཞུས་ཡིན་པ། དེ་ནི་ལས་སླ་པོ་ཅིག་རྟོགས་ཐུབ་ཀྱི་མ་རེད། དེ་ཡིན་ན་བརྟག་དཔྱད་བྱེད་སྟངས་ཀྱི་ཁ་ཕྱོགས་འདྲ་པོ་ཅིག་འོ་ད་དེ་འདྲས་རེད་ཤག་བསམ་པའི་འོ་དེ་ཁྱད་མཚར་ཅིག་འདུག་བསམ་བསམ་ཅིག་བྱུང་ན་ད་ག་རང་འགྲིག་གི་ཡོད་ད། དེ་ཡང་དེའི་ཐོག་ནས་བཞག་ནས་ནི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། དེ་ལྟར་དེ་དེ་འདྲ་ཡིན་པ་ཡིན་ཙང་། མདོར་བསྡུས་ན་ང་རང་ཚོ་ད་ཡུལ་གྱི་གནས་ལུགས་དེ་མཐོང་བ་ཡིན་ཙང་ཁ་སང་བདག་མེད་གཉིས་ཀྱི་དོན་དག་དེ་མང་པོ་ཞིག་ཞུས་ནས་འགྲོ་སོང་ང་། ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཏེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར། འོ་ད། ཨ་ནི། འོ་ད་བདག་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ། གང་ཟག་གི་བདག་དེ་ནི་མ་གྲུབ་པ་དང་ཆོས་ཀྱི་བདག་མ་གྲུབ་པ། དེ་ཡིན་ཙང་བདག་ཡོད་མ་རེད། གང་ཟག་གི་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་གྱི་ཡོད་རེད་མ་གཏོགས་གཏན་མེད་རེད་ཟེར་གྱི་ཡོད་མ་རེད། གཏན་མེད་རེད་ཟེར་གྱི་ཡོད་མ་རེད། ད་དེ་ལ་ཁ་སང་ངས་དེ་ནི་ཞུ་མཚམས་དེ་ནི་འདི་རེད་ད། འོ་ད་དེ་ནི་འདི་འདུག་ཨ། དེ་ཡང་རྐང་པ་དང་པོ་གཉིས་ཀྱི་དཔེ་དང་ཐ་མ་གཉིས་ཀྱི་དོན་དུ་སྦྱར་ནས་གང་ཟག་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་དུ་བསྟན་ཏོ། གང་ཟག་ཟེར་མཁན་དེ་ད་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་དུ་རེད་མ་གཏོགས་ཕུང་པོ་ལས་གཞན་པ་ཅིག་ཨ་ནི་གྲུབ་བསྡད་པ་དང་དེ་ལས་གཞན་པའི་གང་ཟག་ཅིག་ཨ་ནི་ད་ཕྱི་རོལ་དུ་གྲུབ་བསྡད་པ་དེ་འདྲ་ཅིག་ཡོད་མ་རེད། གང་ཟག་ཟེར་བསྡད་ཡ་དེ་གང་ཟག་ཟེར་ཡ་དེ་སྐྱེས་བུ་ཟེར་གྱི་འདུག་པ། ཁ་སང་འོ་དེ་ཨ་ནི་ཕུང་པོ་ལ་བརྟེན་ནས་དེ་བཏགས་པ་རེད། འོ་ན་དེ་དེ་ནི། ཆོས་གང་ཟག་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དུ་འཇོག་ཐུབ་ནས་ཟེར། ག་རེ་ཟེར་ས། གསུམ་པ་ལྟག་ཆོད་ཡིན་ནོ། ལྟག་ཆོད། ལྟག་ཆོད་དེ་ཟེར་བ་ད། ལྟག་ཆོད་དེ། ངར་འཛིན་ལྷན་སྐྱེས་ཀྱི་ངར་འཛིན་ལྷན་སྐྱེས་ཀྱི་དེ་ནི་དམིགས་ཡུལ་དུ་འཇོག་ཚུལ། ངར་འཛིན་ལྷན་སྐྱེས་ཟེར་མཁན་དེ་ངས་ད་གིན་ཞུས་བྱུང་ང་། ངར་འཛིན་ལྷན་སྐྱེས་ཟེར་ཡ་དེ་དུས་རྒྱུན་ང་རང་ཚོ་གི་སེམས་ཀྱི་གཏིང་ལ་ཡིབ་ནས་ཡོད་པ་རེད། ལས་སླ་པོ་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། ངར་འཛིན་ལྷན་སྐྱེས་དེ་རང་གི་རྒྱུད་ལ་གནས་ནས་འདུག་སྟེ་ཆོག་ཆོག་བྱེད་ཀྱི་ཡོད་རེད། ངར་འཛིན་ལྷན་སྐྱེས་རང་གི་རྒྱུད་ལ་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་བས་ཁོང་ཁྲོ་ཟ་ཆོག་ཆོག་འདྲ་པོ་དང་ང་རྒྱལ་ལངས་ཆོག་ཆོག་འདྲ་པོ་དང་། འགྲན་སེམས་སྐྱེ་ཆོག་ཆོག་འདྲ་པོ། ཕྲག་དོག་ལངས་ཆོག་ཆོག་འདྲ་པོ་ཡོད་བསྡད་པ་དེ་ག་རེ་རེད་ཟེར་ན་ཁོའི་རྒྱུ་དེ། ཁོ་ཡར་རྐུ་མ་བཏང་ནས་ཡར་བེ་ཇག་རྒྱབ་མཁན་གྱི་ངར་འཛིན་ལྷན་སྐྱེས་དེ་སེམས་ཀྱི་གཏིང་ལ་བསྡད་ཡོད་ད། ཁོས་བེ་ཇག་རྒྱག་དགོས་ར་གང་ག་ད་ལམ་སང་ཁོང་ཁྲོ་ལངས། ལམ་སང་ཁོང་ཁྲོ་ལངས་ཟེར་ཡོད། མི་ལ་རྒྱག་རེས་རྒྱབ། ཡ་ཁ་གཏོང་ཤོད་ཁ་གཏོང་ཤོད་ཟེར། ཁོ་ལྷུས་ངར་འཛིན་ལྷན་སྐྱེས་དེ་བསྡད་ཡོད་རེད་བ། ཁོ་གིས་ཁོ་ཕུད་ཐུབ་ན། ད་ཁོ་བེ་ཇག་རྒྱབ་མཁན་ཡོད་མ་རེད། ད་སོ་སོ་སྐྱིད་པོ་ཅིག་བསྡད་ཡ་ཡོང་གི་ཡོད། ད་ཁོ་སྐྱིད་པོ་བསྡད་བཅུག་གི་ཡོད་མ་རེད། བྱས་ཙང་ཉོན་མོངས་ཟེར་མཁན་འདི་སེམས་མ་ཞི་བ་ཞེས་པའི་རྣམ་པ་ཅིག་ལ་ཟེར་གྱི་རེད། མིང་ཁོ་རང་ལ་ཉོན་མོངས་ཟེར་གྱི་འདུག་ཨ། ཉོན་མོངས་ཟེར་དུས་སེམས་དེ་རྨོངས་པ་བྱས་ནས་མ་ཞི་བ་བྱེད་མཁན། མ་རུངས་པ་བྱེད་མཁན་ཅིག་གི་བྱེད་པ་འོ་ད་ཅིག་འདྲ་ཡིན་ཙང་ཁོ་ལ་ཉོན་མོངས་ཟེར་བ་དེ་རེད། རྨོངས། ཉོན་མོངས། འོ་ད་འོ་དེ་ཅིག་ཡོད། བྱས་ཙང་འདི་ཡང་ནི་ག་རེ་ཡོད་ཟེར་ན་ད་ལྟ་དེ། ངར་འཛིན་ལྷན་སྐྱེས་ཀྱི་དེ་ནི་དམིགས་ཡུལ་དུ་འཇོག་ཚུལ་ཟེར། ད་ལྟག་ཆོད་དེ། གང་ཟག་ཟེར་ཡ་གི་བཏགས་ས་གི་ལྟག་ཆོད་དེ། མདོ་འདི་ཡིས་ཕུང་པོ་ཚོགས་པ་གང་ཟག་གི་གདགས་གཞིར་གསུངས་ཤིང་། ཕུང་པོ་ཚོགས་པ་གང་ཟག་གི་གདགས་གཞི་ད་འདི་ཚོ་ལ་མང་པོ་དཔྱད་པ་བྱས་ནས་རྟགས་གསལ་གཏོང་བསྡད་ཡ་དེ་ནི་ད་མང་པོ་ཡོད་རེད། གྲྭ་ས་ལ་ཡིན་ན་ད་དགེ་འདུན་ཚོ་ད་འདི་ཚོ་རྟགས་གསལ་བཏང་ནས་འདི་དེ་ནས་རེད་བ། བདག་མེད་ཀྱི་དོན་དང་འོ་ད་མཐར་ཐུག་གི་དེ་ནས་དོན་དེ་ཚོ་ལ་རྟགས་གསལ་བཏང་བྱས་ནས་འོ་ད་དཔྱད་པ་བྱས་ནས་གནང་གི་ཡོད་རེད། བྱས་ཙང་འདི་ཚོ་ལས་སླ་པོ་ཡོད་མ། གདགས་གཞི་ལྟག་ཆོད་སུ་མི་འཐད་ལ། ཕུང་པོའི་ཚོགས་པ་ནི་དུས་གཅིག་དང་སྔ་ཕྱི་བའི་ཚོགས་པ་གཉིས་ཀ་ལ་བྱ་དགོས་པས་ཕུང་པོའི་ཚོགས་རྒྱུན་གང་ཟག་ཏུ་འཇོག་པ་མི་འཐད་ལ། ཕུང་པོའི་ཚོགས་རྒྱུན་གང་ཟག་ཏུ་ཚོགས་པ་གདགས་གཞི་འཇོག་པ་ན་ཚོགས་པ་ཅན་ཡང་གདགས་གཞི་འཇོག་པས། དེ་གཉིས་ཀ་ཡང་གང་ཟག་ཏུ་མི་རིགས་ཏེ། འཇུག་པ་ལས། མདོ་ལས་ཕུང་པོ་རྟེན་ནི་ཡིན་གསུངས་པ། ཕུང་པོ་རྟེན་ནི་ཡིན་གསུངས་པ། དེ་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན་ཞེས་དང་། གང་ཕྱིར་སྟོན་པས་ཕུང་པོ་བདག་གོ་ཞེས་གསུངས་པ་དེ་ཕྱིར་ཕུང་པོ་བདག་འདོད་ན། རྟེན་ནི་ཕུང་ལས་གཞན། ད་ཕུང་པོ་ལས་གཞན་པའི་བདག་འགོག་པ་སྟེ། གཟུགས་བདག་མེད་སོགས་མདོ་བཞིན་གསུངས་ཕྱིར་རོ་ཞེས་གསུངས་པས། དགེ་སྦྱོང་དང་བྲམ་ཟེ་གང་དང་། གང་དག་བདག་དང་བདག་གིར་བ། བདག་གིར་ལྟ་བ་ནི་ཕུང་པོ་ལྔ་པོ་འདི་ཁོ་ན་ལ་ལྟ་བའོ་ཞེས་གསུངས་པས་ཀྱང་། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་ཡོད་པ་ནི་ཟེར་དུ་བ། ཁོ་ནའི་འདྲིས་བཀག་ལ་ཟེར། ཕུང་པོ་ལས་ངོ་བོ་ཐ་དད་པའི་ཟེར་ན་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ངར་འཛིན་ལྷན་སྐྱེས་ཀྱི་དེ་འདྲའི་དམིགས་པ་ཡོད་པ་ནི་ཁོ་ནའི་འདྲིས་བཀག་ལ། དེ་བཀག་ནས་ཕུང་པོ་ངར་འཛིན་གྱི་དམིགས་པ་སྟོན་པ་ཡང་མིན་ཏེ། ཕུང་པོ་ངར་འཛིན་གྱི་དམིགས་པ་སྟོན་པ་ཡང་མེད་དེ། ཡིན་ན་ནི་མདོ་གཞན་ནས་ཕུང་པོ་ལྔ་བདག་ཡིན་པར་བཀག་པ་དང་ཟེར། ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བ་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ལྔ་བདག་ཡིན་པར་བཀག་པ་དང་འགལ་བར་འགྱུར་ཏེ། ངར་འཛིན་གྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པའི་ཡུལ་ཡིན་ན་བདག་ཏུ་བཞག་དགོས་པས་སོ། དེས་ན་མདོ་ལས་ཕུང་པོ་ལ་ལྟ་བར་གསུངས་པས། ཕུང་པོ་ལ་ལྟ་བར་གསུངས་པའི་དོན་ནི་ཕུང་པོ་ལ་བཏགས་པའི་བདག་ལ་དམིགས་པར་བྱེད་པ་ལ་ཤེས་དགོས་སོ། བཞེད་པ་དེས་ན། འོ་ན་བཞེད་པ་དེས་ན། ཡོད་མེད་ཀྱི་བདག་སོ་སོར་འབྱེད་དགོས་པ་ནི། དེའི་ཕྱིར་ང་ཙམ་ལ་བདག་ཏུ་བྱེད་པ་ཐ་སྙད་དུ་ཡོད་པ་དང་། ང་ཙམ་ལ་དེ་ནི་བདག་ཏུ་བྱེད་པ་ཐ་སྙད་དུ་ཡོད་པ་དང་། གང་ཟག་རང་བཞིན་གྱིས་གྲུབ་པ་ལ་བདག་ཏུ་བྱེད་པ་ནི་ཐ་སྙད་ཙམ་དུའང་མེད་པར། གང་ཟག་རེད་པ་དང་། གང་ཟག་རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་ལ་ནི་བདག་ཏུ་བྱེད་པ་ཐ་སྙད་ཙམ་དུ་ཡང་མ་གྲུབ་པ་རེད། གསུངས་པ་སོ་སོར་ཤེས་པར་བྱ་བ་ཡིན། ལུགས་འདིས་གང་ཟག་གི་བདག་ཐ་སྙད་དུ་ཡོད་པར་འདོད་ཅེས་མི་བྱའོ། དེ་ལྟ་བུའི་གང་ཟག་གི་ངོས་འཛིན་ནི་ལུགས་བླ་ན་མེད་པའི་ཁྱད་ཆོས་ཏེ། འདིར་ལེགས་པར་ངེས་པ་ནི་ཐུན་མོང་མིན་པའི་གང་ཟག་གི་བདག་མེད་རྟོགས་པའི་ཐབས་བཟང་པོ་ཞིག་ཡིན་ངེས་སོ། ད་མཉམ་པ་ལ་གསུམ། ང་རང་བཞིན་མེད་པ་གཏན་ལ་དབབ་པ་དང་། ང་ཡི་བ་རང་བཞིན་གྱིས་མེད་པ་གཏན་ལ་དབབ་པ། དེ་ལ་བརྟེན་ནས་དེ་ནི་གང་ཟག་སྒྱུ་མ་ལྟ་བུ་འཆར་ཚུལ་ཟེར། ད་ས་བཅད་རེ་བྱས། དང་པོ་གནས་ལ་དེ་ནི། དང་པོ་ལ་གནད་བཞི་ཚང་བའི་སྒོ་ནས་གང་ཟག་གི་བདག་མེད་རྟོགས་པའི་ལྟ་བ་སྐྱེ་ཚུལ། བདག་མེད་རྟོགས་པའི་ལྟ་བ་སྐྱེ་ཚུལ། འོ་དེ་དེ་བྱས་ནས་ད་ས་བཅད་དེའི་ཐོག་ནས། འོ་ད་དེ་ཡིན་ཙང་། དེ་ལ་དེ་ནི་ཁྱད་པར་གནད་གསུམ་པ་དང་བཞི་པ་རྒྱས་པར་བཤད་པ་གཉིས། ད་དང་པོ་ལ་བྱས་ནས་དང་པོ་དགག་བྱ་ངེས་པའི་གནད་ནས། འདི་ལ་གནད་བཞི་ཡོད་པས། ད་གནད་དེ་ལ་བཞི་ཡོད་པས། དང་པོ་ནི་རང་རྒྱུད་ལ་བརྟགས་ཏེ་གང་ཟག་གི་བདག་ཏུ་འཛིན་ལུགས་ངོས་ཟིན་པར་བྱ་བ་ཡིན་ཏེ། དེ་ནི་སྔར་བཤད་ཟིན་ཏོ་ཟེར་བ། ད་འདི་བྱས་ནས་གནད་བཞི་བྱས་ནས། ད་འདི་དགག་ཡག་གི་དོན་དག་ལ་ཡ། དེ་ནས་གནད་བཞི་གསུངས་ཡོང་དུས་ག་ལ་དང་པོ་དགག་བྱ་ངེས་པའི་གནད་ཟེར་གྱི་དེ། ཨ་ནི་འདི་ལ་གནད་བཞི་ཡོད་པའི་དང་པོ་དེ་ག་རེ་རེད་ཟེར་ན། དགག་བྱ་ངེས་པའི་གནད་དེ་ལ་རང་རྒྱུད་ལ་བརྟགས་ཏེ་གང་ཟག་གི་བདག་ཏུ་འཛིན་ལུགས་ངོས་ཟིན་པ་བྱེད་དགོས་རེད་ཟེར། དེ་གལ་ཆེན་པོ་ཡིན་པ་རེད། དེ་ཡག་པོ་ཅིག་སོ་སོས་མ་ཤེས་པ་ཡིན་ན། ཨ་ནི་ཕྱི་རོལ་གྱི་དངོས་པོ་ལ་ཡ་ཞེ་པོ་ཞེ་པོ་ཅིག་གིས་ང་རང་ཚོའི་སེམས་རྒྱུད་ལ་ཕན་ཡོང་ཡ་ཅིག་ཡོད་མ་རེད། དེ་ནི་ཡིན་ཙང་གཙོ་བོ་གཙོ་བོ་རང་རྒྱུད་ལ་བརྟགས་ནས། རང་གི་བློས་ཡོད་པའི་འཛིན་ཕྱོགས་དང་པོ་དང་། རང་གི་བློས་ཡོད་པའི་རེད་པ་དང་ཁྱེར་སོ་རེད་པ། དེ་ཚོ་ག་འདྲའི་གནས་སྟངས་ག་འདྲ་ཡིན་མིན་དེ་ཡག་པོ་ཅིག་ཤེས་དགོས་རེད། དང་པོ་ཡག་པོ་ཅིག་ཤེས་ནས། ཨ་ནི་ངས་འཛིན་བྱས་པ། ངས་མཐོང་བྱས་པ་དེ། ངས་མཐོང་བ་དེ་དེ་ནི་བདེན་པ་ཡིན་མིན་དང་། ཡང་ན་འཁྲུལ་ཤེས་ཡིན་མིན་འཁྲུལ་བ་ཡིན་མིན་དེ་ཚོ་ཡག་པོ་ཞིག་བརྟགས་ནས་བདག་འཛིན་ངོས་ཟིན་དགོས་རེད། བདག་འཛིན་ཟེར་གྱི་དེ། བདག་འཛིན་ངོས་མ་ཟིན་ན་དེ་ང་ཚོས་བཀག་ཟེར་ཡ་དེ་བཀག་ཐུབ་ཡ་ཁོ་རང་ཡོད་མ་རེད་པ། ད་རྐུན་མ་ངོས་མ་ཟིན་ན་རྐུན་མ་ཟིན་ཐུབ་ཡ་ཡོད་མ་རེད། ད་མི་མང་པོ་གཅིག་ནང་ལ་རྐུན་མ་གཅིག་ཡོད་རེད་ཟེར་དུས་གང་ན་དེ་ངོ་མ་ཤེས་ན། དེ་ཡིན་ཙང་རྐུན་མ་གཅིག་ཡོད་རེད་ཟེར་དུས་གང་ན་ཡོད་པ་ཙམ་དུ་མ་བཞག་ཅིག་རྐུན་མ་ག་འདྲ་ཞིག་ཡོད། ཁོ་དུག་ལོག་ག་འདྲ་ཞིག་གོན་པ་རེད། ཁོ་མིག་ལྟ་སྟངས་ག་འདྲ་ཡོད་རེད། ཁོ་གཟུགས་པོ་ཆགས་སྟངས་ག་འདྲ་ཡོད་རེད། འོ་དེ་ཚང་མ་ལ་ཞིབ་དཔྱོད་ཡག་པོ་བྱས། ཡག་པོ་ཅིག་བལྟས་སོང་ན། དེ་ནི་མི་མང་པོ་ཅིག་དཀྱིལ་ལ་འགྲོ་ཡོང་དུས་ག་ལ། འོ་ད་འདི་རྐུན་མ་རེད་ཤག་བསམ་པའི་ལམ་སང་དེ་ནི་བས་སོ་སོ་བས་ནོར་ཡ་འཁྲུལ་ཡ་མེད་པ་ཁོ་འཇུ་ཐུབ་ཀྱི་རེད་པ། དེ་འདྲ་ཡིན་པ་ཡིན་ཙང་རང་གི་རྒྱུད་ཀྱི་བདག་འཛིན་ཟེར་ཡ་དེ་རང་གི་ཁ་ནས་རྒྱག་ཚུལ་ཤེས་ནས། བདག་ཏུ་འཛིན་པ་དེ་ཡོད་རེད་ཟེར་ཡོང་དུས། འོ་ད་ང་ཚོའི་རྒྱུད་ལ་བདག་འཛིན་ཟེར་མཁན་ཞིག་ཡོད་ཤག་ད་དེ་ཡོད་ནི་ཡོད་ཤག་བསམ་པ་དེ་བསྡད་ན་བདག་འཛིན་ངོས་ཟིན་ཐུབ་ཡ་ཡོད་མ་རེད། འོ་ད་བདག་འཛིན་ཟེར་ཡ་དེ་སེམས་ཀྱི་གཏིང་དུ་ཡོད་འདྲ། སེམས་ཀྱི་གཏིང་དུ་ཡོད་ན་ང་རང་ཚོ་གི་སེམས་འདི་གི་བས། ཡང་ན་སེམས་ཀྱི་ག་འདྲ་ཅིག་ཡོད་ན། ཁྱེར་སོ་འདྲ་པོ་དང་ཁོའི་འཛིན་སྟངས་འདྲ་པོ་ག་འདྲ་ཅིག་ལ་བརྟག་དཔྱད་བྱེད་དགོས་ཀྱི་ཡོད་ན། ཡག་པོ་ཅིག་བརྟགས་ནས་བདག་འཛིན་ངོས་ཟིན་པ་ཞིག་ཡོད་བྱེད་དགོས་རེད། གཉིས་པ་ཁྱབ་པ་ངེས་པའི་གནད་ལ་གཉིས། དང་པོ་གང་ཟག་རང་བཞིན་གྱིས་གྲུབ་ན་གཅིག་དང་ཐ་དད་གང་རུང་ལས། འདི་ནས་མི་འདའ་བ་ནས། འདི་གའི་དེ་ང་རང་ཚོས་ད་ཁོ་ཡི་ག་རེ་ཟེར་དགོས་རེད། དཔེ་ཆ་སྦྱང་མ་མྱོང་བ་དང་། འོ་ད་མཚན་ཉིད་ཀྱི་སློབ་སྦྱོང་བྱེད་མ་མྱོང་བའི་ཚོ་ལ་དེ་ཞེ་དྲག་གི་ཁག་པོ་ཡོད་རེད། དེ་ཚོ་ཞིབ་ཞིབ་ཕྲ་བ་དེ་ཚོ། ལྷག་པར་དུ་ཁྱབ་མཐའ་དང་ཁྱབ་དང་མ་ཁྱབ་ཟེར་ཡག་འདྲ་པོ་དང་། འོ་ད་ད་ག་ནང་བཞིན་གྱི་དེ་ནི་འོ་ད་སྦྱོར་བ་དང་རྟགས་དང་སེལ་བ་དང་། འོ་ད་དེ་ཁྱད་ཆོས་ཟེར་དེ་ཚོ་ཡར་མར་དཀྲུགས་ནས་པའི་རྒྱུ་མཚན་འོ་ད་འགྲེལ་དགོས་ཡོད་དུས་ཙང་ཞེ་དྲག་གི་ཁག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གལ་སྲིད་ཡོད་པ་ཡིན་ན་གཅིག་དང་ཐ་དད་གང་རུང་དུ་ཡོད་དགོས་རེད་ད། ཆོས་ག་འདྲ་ཅིག་ཡོད་པ་ཡིན་ན་གཅིག་དང་ཐ་དད་གང་རུང་ཅིག་ལ་ཡོད་དགོས་རེད། ཡང་ན་ཁོ་དང་གཅིག་ཡིན། ཡང་ན་ཁོ་དང་ཐ་དད་ཡིན། དེ་གཉིས་གང་ཡང་མ་ཡིན་པ་ཕུང་གསུམ་མ་གཅིག་ཡོད་མ་རེད། ཡིན་ན་བདག་ཏུ་གྲུབ་པ་ཡིན་ན་ཨ་ནི་ག་རེ་གང་ཟག་བདག་ཏུ་གྲུབ་པ་ཡིན་ན་དེ་གཅིག་དང་ཐ་དད། གང་ཟག་དེ་གཅིག་དང་ཐ་དད་གང་རུང་ཡིན་པ་དགོས་ཀྱི་རེད་ཟེར་ཡ་དེ་ཡིན། ཨ་ནི། གཅིག་དང་ཐ་དད་ཟེར་དུས། དང་པོ་གང་ཟག་རང་བཞིན་གྱིས་གྲུབ་ན་ནི་གཅིག་དང་ཐ་དད་གང་རུང་ལས་མི་འདའ་བ། གང་ཟག་དེ་རང་བཞིན་གྱིས་གྲུབ་ན་ཕུང་པོ་དང་ངོ་བོ་གཅིག་དང་ཐ་དད་གང་རུང་དུ་གྲུབ་དགོས་ཀྱི་རེད། དེ་གཉིས་ལས་གཞན་དུ་གྲུབ་ཐབས་མེད་པ་ཐག་བཅད་པའོ། འོ་འདི་རེད། ད་འདི་གའི་ཡང་ནི་གྲུབ་མཐའ་ལ་ཞུགས་དང་མ་ཞུགས་ཀྱི་ཁྱད་པར། འོ་དེ་འདྲའི་གི་འདི་ནི་དཔྱད་པ་བྱེད་སྟངས་ཞེ་དྲག་གི་ཁྱད་པར་ཡོད་རེད། འོ་དེ་ཡིན་ཙང་། ད་གཉིས་པ་དེ་ནི་སྤྱིར་ཟླ་གཅིག་ཟླ་མེད་དངོས་སུ་འགལ་བའི་གཅིག་དང་ཐ་དད་དུ་མ་ཡང་དེ་ནི་མིན་པའི་ཕུང་གསུམ་ཟེར་བ་ནི་དེ་ནི་སྤྱིར་བུམ་པ་ཀ་བ་དང་ཞེས་པ། སྤྱིར་དེ་ནི་སྤྱིར་བུམ་པ་དང་ཀ་བ་ཞེས་པ་ལྟ་བུ་ཟླ་གཅིག་སུ་ཚུར་ཡོངས་སུ་གཅོད་པ་ན། བུམ་པ་དང་ཀ་བ་ཟེར་ཡོང་དུས་ག་ན་གཉིས་ཀྱི་གོ་ཡོང་དགོས་རེད་བ། བུམ་པ་དང་ཀ་བ་ཟེར་དུས། དེ་མིན་ན་བུམ་པ་ཀ་བ་ཟེར་དུས་ག་ན་གཉིས་གོ་ཐུབ་ཀྱི་མ་རེད། བུམ་པ་ཀ་བ་ཟེར་དུས་བུམ་པ་དང་ཀ་བ་གཉིས་ཀ་ཡིན་མཁན་འདྲ་བོ་ཅིག་འོ་དེ་འདྲ་ཅིག་ཤར་གྱི་རེད། ནི་བུམ་པ་དང་ཀ་བ་ཟེར་དུས་འོ་གཉིས་ཅིག་ཡོད་ཤག་བསམ་པ་རེད། འོ་ད་བྱས་ཙང་ཟླ་གཅིག་ཟེར་དགོས་པ་དེ་གཅོད་ལ། ཟླ་མེད་ཡིན་པ་ཕར་རྣམ་པར་གཅོད་ཅིང་ཟེར། གཅིག་རང་ཡིན་པ་དེ་རྣམ་པར་གཅོད་ནས་དེ་ག་རེ་གིས་གཅོད་ཀྱི་ཡོད་རེད་ཟེར་ན་དམ་སྒྲ་དེ་གིས་གཅོད་ཀྱི་འདུག་ག། བུམ་པ་ཞེས་པ་ལྟ་བུ་ཟླ་མེད་དུ་མཚུངས་ངོ་གཅོད་པ་ན། བུམ་པ་ཞེས་པ་ཟླ་མེད། ཟླ་མེད་ཟེར་དུས་ཆ་མ་ཡིན་པ། ད་ཆ་མ་ཡིན་པ། ད་གོ་ན་དེ་རེད་བ། དེ་གའི་ཞིབ་པོ་ཞིབ་པོ་ཅིག་ཀློག་ལ་ཡ། དེ་ནས་ངའི་ཐུགས་ཡ་དང་གོ་བརྡ་འཕྲོད་ཡོང་ཡ་ཅིག་ཡོད་མ་རེད་དེ། ཡིན་ན་འདི་ཡི་དེ་གོ་བ་ཡིན་ན་བག་ཆགས་ཆེན་པོ་ཅིག་བཞག་ཡོང་གི་རེད། བག་ཆགས་ཡིན་ཙང་དེ་འདྲ་ཡིན་ཙང་བུམ་པ་ཞེས་པ་ལྟ་བུ་གཅིག་བརྗོད་པ་ཡིན་ཙང་དེ་ནི་ཟླ་མེད་གོ་དགོས་རེད་ཟེར་དུས་གཉིས་མ་ཡིན་པ་ཅིག་གོ་ཡོང་གི་རེད། ཟླ་ཟེར་ན་གཉིས་རེད་བ། གཉིས། ཟླ་ཟེར་ན་གཉིས་རེད་བ། བུམ་པ་ཟེར་དུས་གཅིག་གོ་གི་འདུག་འདུག་གཉིས་གོ་གི་མི་འདུག་ཨ། བུམ་པ་དང་ཀ་བ་ཟེར་དུས་བུམ་པ་དང་ཀ་བ་གཉིས་གོ་ཡོང་གི། དེ་ནི་ཟླ་བཅས་ཟེར། ཟླ་བཅས་འདི་རེད། ད་ཡོད་པ་ཡིན་ན་ཡང་ན་ཟླ་གཅིག་ཡིན་དགོས། ཡང་ན་གཅིག་ཡིན་དགོས། ཡང་ན་གཉིས་ཡིན་དགོས་རེད། འོ་ད་ཆ་ཡིན་དགོས་རེད། ཡོད་པ་ཡིན་ན། ཟླ་བཅས་ཡིན་པ་ཕར་རྣམ་པར་གཅོད་པ་མྱོང་བས་གྲུབ་པའི་གཅིག་དང་དུ་མ་གང་ཡང་མེད་པའི་ཕུང་གསུམ་མེད་ཟེར་ད། གལ་སྲིད་ཡོད་ཕྱིན་ཆད་རེད་ད། ཡོད་ན་གཅིག་ཡིན་དགོས་རེད། དེ་མ་ཡིན་པ་དུ་མ་ཡིན་དགོས་རེད། དེ་མ་ཡིན་པ་གཅིག་ཡོད་མ་རེད། དེ་བཞིན་ངོ་བོ་གཅིག་དང་ཐ་དད་གཉིས་གང་ཡང་མེད་པ་ཡང་མི་སྲིད་པར་ངེས་པར་བྱེད་པའོ། འོ་ད་འདི་གི་འདི་ཚོ་གྲུབ་དེ་ག་རེ་གྲུབ་ཀྱི་ཡོད་རེད་ཟེར་ན་བདག་ཡོད་མེད་གྲུབ་ཀྱི་ཡོད་རེད། བདག་ཡོད་ཟེར་མཁན་ཡོད་རེད་བ། བདག་ཡོད་ཟེར་མཁན་གྱི་གྲུབ་མཐའ་དེ་འདྲ་ཡོད་རེད། བདག་རང་བཞིན་གྱིས་གྲུབ་པ་ཡོད་རེད་ཟེར། བདག་དེ་ནི་བདེན་པར་གྲུབ་པ་ཡོད་རེད། བདག་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་རེད་ཟེར་བསྡད་པ། དེ་ལ་ཡང་ཕར་བཀག་ནས་བདག་ཡོད་མ་རེད། ཨ་ནི་ཡོད་ན་ག་འདྲ་ཡོད་རེད། ཡོད་ན་གཅིག་དང་ཐ་དད་ག་འདྲ་ཡོད་རེད་ཟེར་བ་དེ་སྒྲུབ་ཡག་གི། ད་གསུམ་པ་ནི་གང་ཟག་དང་ཕུང་པོ། དེ་ནས་གཉིས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་པ་ལ་ནི་གནོད་པ་མཐོང་བའོ། བཞི་པ་ནི་དེ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པ་ལ་དེ་ནི་གནོད་བྱེད་རིགས་པར་མཐོང་བའོ། དེ་ལྟར་དེ་ནི་བཞི་ཚང་ན་དེ་ནི་གང་ཟག་གི་བདག་མེད་པའི་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་རྣམ་དག་སྐྱེ་བའོ། གཉིས་པ་དེ་ནི་གནས་གསུམ་པ་དང་བཞི་པ་རྒྱས་པར་བཤད་པ་ལ་གཉིས། དང་པོ་ལ་བདག་ཕུང་གཉིས་རང་བཞིན་གྱིས་གཅིག་ཡིན་པ་ལོག་པར་གཅོད་པའི་དང་པོ་ནི། དེ་ལ་བདག་ཕུང་གཉིས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་ན་སྐྱོན་གསུམ་ཡོད་པའི་གནོད་བྱེད་དང་པོ། སྒྲ་ཁས་ལེན་པ་དོན་མེད་པ་ནི་དེ་གཉིས་ངོ་བོ་གཅིག་པ་སྟེ། རང་བཞིན་གྱིས་གྲུབ་ན་དབྱེ་བ་གཏན་མེད་པའི་གཅིག་ཏུ་འགྱུར་ཏེ། ངོ་བོ་གཅིག་པ་དེ་དོན་དམ་དུ་དེ་ནི་གྲུབ་ན་དེ་གཉིས་དེ་ནི་བློ་གང་ལ་ཡང་སྣང་ཡང་དེ་ནི་ཐ་དད་དུ་མི་སྣང་བ་དགོས་པའི་ཕྱིར་རོ་ཟེར། དེ་ཡིན་ཙང་ཨ་ནི་བདག་ཁས་ལེན་པ་ལ་རྒྱུ་མཚན་མེད་པར་འདུག། དེའི་རྒྱུ་མཚན་ནི་དེ་ནི། དེའི་རྒྱུ་མཚན་ནི་དེ་ནི་བདེན་པ་ཀུན་རྫོབ་ལ་དེ་ནི་སྣང་ཚུལ་དང་། གནས་ཚུལ་མི་མཐུན་པ་མི་འགལ་ཡང་། བདེན་པར་གྲུབ་པ་ལ་དེ་གཉིས་འགལ་དགོས་པའི་ཕྱིར་ཏེ། བདེན་གྲུབ་གང་སྣང་བའི་བློ་དེ་ལ་དེའི་གནས་ཚུལ་ཇི་ལྟ་བ་བཞིན་སྣང་དགོས་པའི་ཕྱིར་རོ། དེ་ལྟར་ན་བདག་ངོ་བོ་ཉིད་ཀྱིས་གྲུབ་པ་ཁས་བླངས་པ་ནི་ཕུང་པོ་འདོར་ལེན་བྱེད་པ་པོ་སྒྲུབ་པའི་དོན་དུ་ཡིན་ལ། ཉོན་དེ་ཕུང་པོ་དང་གཅིག་ཏུ་སོང་ན། བདག་དེ་ཕུང་པོ་གཅིག་ཏུ་སོང་ན་དེ་མི་རུང་བའི་ཕྱིར་རོ། ང་ལ་ནི། དེ་ནི་རྩ་ཤེས་ལས་ཀྱང་ཉེ་བར་ལེན་པ་མ་གཏོགས་པས། ཉེར་ལེན་གྱི་ཕུང་པོ་དེ་མ་གཏོགས་པས་བདག་ཡོད་མ་ཡིན་ཟེར། བྱས་པའི་ཚེ། འདི་ནི་བྱས་པའི་ཚེ་ཉེ་བར་ལེན་གྱི་བདག་ཉེར་ལེན་གྱི་ཕུང་པོ་དེ་བདག་ཁོ་ན་ཡིན་པ་དེ་གོ་ཡོང་གི་རེད་བ། དེ་ཡང་ཀྱང་དེ་ཡིན་ན་ཁྱོད་ཀྱི་བདག་ནི་མེད་པ་ཡིན། འོ་ད་ཁྱོད་བདག་ཁས་ལེན་པ་དེ་ནི་རྒྱུ་མཚན་མེད་པ་རེད་འདུག་ཞེས་གསུངས་པ་ནི་མཉམ་པ་བདག་མང་པོར་འགྱུར་བ་ནི་བདག་ཕུང་པོ་རྣམས་དང་གཅིག་ཏུ་གྲུབ་ན་གང་ཟག་གཅིག་ལ་ཡང་དེ་ནི་ཕུང་པོ་དུ་མ་ཡོད་པ་བཞིན་དུ་བདག་ཀྱང་མང་པོ་ཡོད་པར་འགྱུར་བས། བདག་གཅིག་ལས་མེད་པ་བཞིན་དུ་ཕུང་པོ་རྣམས་ཀྱང་གཅིག་ཏུ་འགྱུར་བའི་སྐྱོན་ཡོད་རེད་ཟེར། གཅིག་ཏུ་འགྱུར་བའི་སྐྱོན་ཡོད་པའི་ཕྱིར་རོ། འཇུག་པ་ལས། གལ་ཏེ་ཕུང་པོ་བདག་ན། གལ་ཏེ་ཕུང་པོ་བདག་ན་དེ་ཕྱིར་ཏེ། མང་ཡིན་བདག་དང་དེ་དག་མང་པོར་འགྱུར་རོ་ཟེར་གྱི་ནས། བདག་གཅིག་ཡིན་པ་བཞིན་དུ་ཕུང་པོ་ཡང་གཅིག་ཏུ་ཆགས་འགྲོ་གི། ཡང་ན་བདག་མང་པོ་ཡོད་པ་བཞིན་དུ་ཕུང་པོ་ཡང་དེ་ནི་མང་པོར་འགྱུར་འགྲོ་གི་རེད། ཞེས་གསུངས་པའི་ཕྱིར་གསུངས་པ། དེ་ནས་བདག་སྐྱེ་འཇིག་ཏུ། སྐྱེ་འཇིག་ཅན་དུ་འགྱུར་བ་ནི་རྩ་ཤེ། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར་བའི་ཕྱིར་གསུངས་པ་ཕྱིར། དེ་ནས་ཕུང་པོ་སྐྱེ་འཇིག་བྱེད་པ་ཅན་དུ་བདག་ཀྱང་སྐྱེ་འཇིག་བྱེད་པར་འགྱུར་ཏེ་དེ་གཉིས་གཅིག་ཡིན་པའི་ཕྱིར་རོ། འོ་ད་བྱེད་པ་ཐ་སྙད་ཙམ་དུ་ཐ་སྙད་ཙམ་མིན་པ་ནི་བདག་དངོས་གྲུབ་པའི་སྐྱེ་འཇིག་བྱེད་པ་ཁས་བླངས་པས། ཁས་བླངས་པར་སོང་བ་ནི་བདག་གམ་གང་ཟག་སྐད་ཅིག་རེ་རེ་ལ་འདི་ནི་སྐྱེ་འཇིག་བྱེད་པ་ནི་འདོད་པ་ཡིན་ནོ་སྙམ་པ་ན་ཐ་སྙད་དུ་འདི་ནི་འདོད་པ་ཙམ་ལ་སྐྱོན་མེད་ཀྱང་། ཕ་རོལ་པོའི་གང་ཟག་རང་མཚན་གྱིས་གྲུབ་པ་ཁས་བླངས་པས་དེ་ལྟ་ན་གང་ཟག་དེ་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་སྐྱེ་འཇིག་བྱེད་པར་འདོད་དགོས་ལ་ལྔ་པ་དེ་ལྟ་ན་སྐྱེ་བ་དྲན་པ་མི་འཐད་པས་ཐལ་བ་ནི། དེ་ལ་ནི་སྐྱོན་གསུམ་འཇུག་འགྲེལ་ལས་གསུངས་པའི་དང་པོ་ནི་འཇུག་པ་ལས། གང་དག་རང་མཚན་ཉིད་ཀྱིས་སོ་སོ་བ། དེ་དག་རྒྱུ་གཅིག་ཚོགས་པར་རིགས་མ་ཡིན། ཞེས་གསུངས་པའི་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་སྔ་ཕྱི་སོ་སོ་བ་རྣམས་ལ། དེ་ནི་ཕྱི་མ་སྔ་མ་བ་བསྡུས་པའི་འབྲེལ་བ་མི་འཐད་དེ། སྔ་ཕྱི་རྣམས་རང་དབང་ཅན་གྱི་ཚུགས་ཐུབ་ཏུ་དེ་ནི་གྲུབ་པས་གཞན་ལ་རག་ལས་པ་མི་རུང་བའི་ཕྱིར་རོ། རང་དབང་ཅན་གྱི་དེ་ནི་ཚུགས་ཐུབ་ཏུ་གྲུབ་པ་ཟེར། ད་རང་གི་མཚན་ཉིད་གྲུབ་པའི་ཁས་ལེན་མཁན་ལ་དེ་ནི་རྟགས་གསལ་དེ་འགྲོ་གི་ཡོད་རེད། དེ་ཡིན་ཙང་སྔ་ཕྱི་རྣམས་རང་དབང་ཅན་གྱི་ཚུགས་ཐུབ་ཏུ་འགྲོ་གི་འདུག་ཨ། དེ་འདྲ་ཡིན་ཙང་གཞན་ལ་རག་མི་ལས་པ་དེ་འགྲོ་གི་ཡོད་རེད་པ། མ་དེ། དེ་ལྟ་ན་ནི་རྒྱུད་གཅིག་པ་མི་འཐད་ན་ང་དེའི་ཚེ་དེའི་དུས་ནའང་འདི་འདྲ་ཞིག་ཏུ་གྱུར་ཏོ་ཞེས་སྐྱེ་བ་དྲན་པ་མི་རིགས་ཏེ། རྒྱུད་སོ་སོ་བ་ལྷས་བྱིན་གྱི་སྐྱེ་བ་དྲན་པ་དེ་ང་མཆོད་སྦྱིན་དུ་གྱུར་ཏོ་སྙམ་དུ་མི་དྲན་པ་བཞིན་ནོ། རྒྱུད་སོ་སོ་བ་ཡིན་པ་ཡིན་ཙང་མི་དྲན་པ་བཞིན་ནོ། དྲུག་པ་རང་ལུགས་ཀྱི་དྲན་པ་ནི་རང་གི་ལུགས་ལ་སྐད་ཅིག་རེ་རེ་ལ་འཇིག་པ་ཡིན་ཡང་སྔ་ཕྱི་རྒྱུན་གཅིག་པ་མི་འགལ་བ་ཡིན། སྐྱེ་བ་དྲན་པ་དེ་གཙོ་བོ་སྟོན་པ་ཁ་ཅིག་སངས་རྒྱས་སེམས་ཅན་གཅིག་ཏུ་འདོད་ན་མཐར་ལྟ་ཡིན། ཡིན་ཚུལ་ནི་འདི་ཡི་དོན་མ་རྟོགས་པ་རྣམས་ལ་མདོ་སྡེ་ལས། ང་ནི་སྔོན་འདིར་འགྱུར་རོ་ཞེས་མང་དུ་གསུངས། སངས་རྒྱས་པའི་དུས་ཀྱི་གང་ཟག་དང་དེའི་སྔོན་གྱི་སྐབས་ཀྱི་གང་ཟག་གཉིས་གཅིག་ཡིན་ནོ། དེ་ཡང་འདུས་བྱས་ཡིན་ན་སྐད་ཅིག་གཅིག་གིས་འཇིག་པས་གཅིག་ཏུ་མི་རུང་བའི་ཕྱིར་རོ། དེ་གཉིས་ཀ་རྟོགས་པའོ། ཞེས་སྔོན་གྱི་མཐའ་ལ་བརྟེན་པའི་ལྟ་བ་ངན་པ་ཞིག་གསུངས་པས་ལོག་ལྟ་དང་པོ་སྐྱེ་བར་བྱེད་དོ། དེར་མ་ལྷུང་བར་ཕྱིན་པ་ལ་ནི། སྐྱེ་བ་དྲན་པའི་ཡུལ་དུས་སུ་ཡུལ་དང་དུས་དང་རང་བཞིན་བྱེ་བྲག་པའི་ཁྱད་པར་དུ་མ་བྱས་པར་ཕྱིར་ང་ཞེས་དྲན་པས་དྲན་ཚུལ་ཁྱད་པར་ཞིག་ལེགས་པར་ཤེས་དགོས་སོ། སྤྱིར་ང་ཞེས་དྲན་པའི་དྲན་ཚུལ་ཁྱད་པར་བ་ལེགས་པར་ཤེས་དགོས་སོ། བརྒྱད་པ་ལས་བྱས་པ་ཆུད་ཟ་བར་ཐལ་བ་ནི། གཉིས་པ་ལས་བྱས་པ་ཆུད་ཟོས་པའི་ཉེས་དམིགས་ནི། ལས་བྱེད་པ་པོ་དང་འབྲས་བུ་མྱོང་བ་པོ་གཉིས། གཞན་ང་ཙམ་གཅིག་གི་སྟེང་དུ་འདུ་མི་རུང་བའོ། འདུ་མི་རུང་བའོ། དེ་ནི་ཁ་ཁ་སོ་སོ་ཡིན་པས་ན། འདི་ནི་དགུ་པ་ལས་མ་བྱས་པ་དང་ཕྲད་པར་ཐལ་བ་ནི། ལས་མ་བྱས་པ་དང་ཕྲད་པའི་ཉེས་པ་ནི་རྒྱུད་ཐ་དད་པ་གཞན་གྱིས་གང་བསགས་པའི་ལས་ཀྱི་འབྲས་བུ། ལས་ཀྱི་འབྲས་བུ་ཀུན་ཀྱང་རྒྱུད་ཅིག་ཤོས་ཀྱིས་མྱོང་བར་འགྱུར་བས་ཧ་ཅང་ཐལ་བའོ། འོ་དེ་བྱས་ནས་ད་དེ་ནས་བཅུ་པ་འདི་ནི་སྔ་ཕྱི་ངོ་བོ་ཉིད་ཀྱིས་གྲུབ་ན། ད་སྔ་ཕྱི་གཉིས་ཀ་དེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་རྒྱུད་གཅིག་ཏུ་མི་རུང་བ་ནས། སྔ་མ་དེ་བྱས། འོ་ད་གཉིས་པ་འདི་གཉིས་འཇུག་པ་ཡང་སྔར་བཤད་པ་ལྟར་གང་ཟག་ངོ་བོ་ཉིད་ཀྱིས་གྲུབ་ན་སྐད་ཅིག་སྔ་ཕྱི་རྣམས་དེ་ནི་རྒྱུད་གཅིག་པ་མི་རུང་བའི་གནད་ཀྱིས་ཡིན་ཏེ། རྩ་ཤེ་ལས་གལ་ཏེ་ལྷ་མིན་གཞན་ཡིན་ན་རྒྱུད་གཅིག་འཐད་པར་མི་འགྱུར་རོ་ཞེས་གསུངས་པས་སོ། བྱས་ནས་ད་གཉིས་པ་འདི་གནས་བཞི་པ་དང་པོ་རང་བཞིན་གྱིས་གྲུབ་པའི་ཐ་དད་པ་འགོག་པ་ལ་ལྔ། དང་པོ་ཁུངས་བསྟན་པ་ནི། ཅི་སྟེ་བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་དུ་འདོད་ན་སྐྱོན་ཅི་ཡོད་སྙམ་ན། རྩ་ཤེ་ལས་གལ་ཏེ་ཕུང་པོ་རྣམས་ནི་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཞེས་པའི་སྐྱོན་གསུངས། གཉིས་པ་དེ་ཉིད་ཀྱི་དོན་ནི་ངོ་བོ་ཉིད་ཀྱིས་ཐ་དད་ན་དེ་ནི་ཕུང་པོ་མཚན་ཉིད་ཀྱིས་མི་གྲུབ་པར་ལྟ་བ་ནི། དེ་ལ་བདག་ཕུང་པོ་ལས་ངོ་བོ་གྲུབ་པའི་ཐ་དད་པ་ཡོད་ན་ནི་ཕུང་པོ་འདུ་བྱེད། ཕུང་པོ་འདུ་བྱེད་སུ་རྫུན་པའི་མཚན་ཉིད་ཀྱིས་ཇི་བཞིན་གནས་པ་དང་མི་ལྡན་པར་འགྱུར་ཏེ། དཔེར་ན་རྟ་བ་ལང་ནི་དོན་གཞན་དུ་གྲུབ་པས། གྲུབ་པའི་ཟེར་བ་དང་། དོན་གཞན་དུ་གྲུབ་པའི་བ་ལང་གི་མཚན་ཉིད་དང་མི་ལྡན་པ་བཞིན་ནོ། མི་ལྡན་པ་བཞིན་ནོ། གསུམ་པ་དེ་ལྟར། དེ་ནས། དེ་ལ་དེ་ནི་བདག་ཕུང་ལས་ངོ་བོས་གྲུབ་པའི་བདག་ཟེར་གྱི་ད། དེ་ལ་བདག་དེ་དེ་ནི་ཕུང་པོ་ལས་ངོ་བོས་གྲུབ་པའི་ཐ་དད་པ་ཡོད་ན་ནི་ཟེར། བདག་དེ་ཕུང་པོ་ལས་ངོ་བོས་གྲུབ་པའི་ཐ་དད་པ་ཡོད་ན་ནི་ཕུང་པོ་འདུ་བྱེད་སུ་མཚོན་པའི་མཚན་ཉིད་ཟེར། ཕུང་པོ་དེ་འདུ་བྱེད་ཡིན་པས་མཚོན་པའི་མཚན་ཉིད་སྐྱེ་འཇིག་གནས་པ་དང་མི་ལྡན་པ་ཆགས་འགྲོ་གི་རེད། དཔེར་ན་ནི་རྟ་བ་ལང་ལས་དོན་གཞན་དུ་གྲུབ་པས། རྟ་བ་ལང་ལས་དོན་གཞན་དུ་གྲུབ་པ་དེ་གྲུབ་པས་བ་ལང་གི་མཚན་ཉིད་དང་མི་ལྡན་པ་བཞིན་ནོ། དཔེ་བྱས། གསུམ་པ་དེ་ལྟར་འདུས་མ་བྱས་པའི་རྟག་ཆད་དགག་པའི་གཞི་དང་བདག་ཏུ་འཛིན་མི་རུང་བར་གྲུབ་པས་གཞན་གྲགས་ཀྱིས་གྲུབ་པ་ནི་དེ་ལྟར་ཡིན་མོད་ཀྱི་སྙམ་ན། འོ་ན་དེ་ལྷན་སྐྱེས་ཀྱིས་འཛིན་པའི་བདག་ཏུ་ཐ་སྙད་འདོགས་པའི་གཞི་དམིགས་པར་མི་འཐད་དེ། འདུས་མ་བྱས་ཡིན་པའི་ཕྱིར། དཔེར་ན་ནམ་མཁའི་མེ་ཏོག་གམ་མྱང་འདས་བཞིན་ནོ། བཞི་པ་ཕུང་པོའི་མཚན་ཉིད་ལས་གཞན་དུ་བདག་ཏུ་འཛིན་པ་ཐལ་བ་ལས། དེ་ལྟར་མི་འདོད་པ་ཞེས་པ་ནི་གཞན་ཡང་ཕུང་སོགས་ཀྱི་མཚན་ཉིད་གཟུགས་སུ་སོང་རུང་བ་སོགས་ལས་རང་བཞིན་ཐ་དད་དུ་ཡོད་ན་དེ་ལྟར་དུ་དམིགས་དགོས་ཏེ། དཔེར་ན་གཟུགས་སེམས། གཟུགས་སེམས་ཐ་དད་དུ་དམིགས་པ་བཞིན་ནོ། དེ་ལྟར་འཛིན་པ་ཡང་མེད་པར་བདག་དོན་གཞན་དུ་མེད་དེ། རྩ་ཤེ་ལས། བདག་ནི་ཉེ་བར་ལེན་པ་ལས་གཞན་དུ་འདོད་པའི་ཉོན་མོངས་ནི། གལ་ཏེ་ཞེ་ན་ཉོན་མོངས་གཟུགས་ཡོད་རིགས་ན་གཟུགས་མེད་ཅེས་དང་འཇུག་པ་ལས་ཀྱང་། དེ་ཕྱིར་ཕུང་པོ་གཞན་དེ་ཕྱིར་ཕུང་པོ། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར་ཞེས་གསུངས་སོ། ལྔ་པ་དེས་བསྡུས་པའི་རིགས་པ་ལ་ངེས་པ་རྙེད་པའི་ཚུལ་ནི། དེས་བསྡུས་པའི་རིགས་པ་རྣམས་ཀྱིས་བདག་ཕུང་པོ་ལས་ངོ་བོ་ཐ་དད་དུ་ཡོད་པ་ལ་བརྟེན་ནས་གནོད་བྱེད་མཐོང་བའི་ངེས་པ་བརྟན་པོ་ཉིད་རྙེད་དོ། སྦྱང་བ་བྱས་ནས་གཅིག་དང་ཐ་དད་པའི་ཕྱོགས་འདི་གཉིས་ལ་བརྟེན་ནས་གནོད་བྱེད་ཀྱི་ངེས་པ་རྣམ་དག་མ་གྲུབ་ན། ད་བདག་བཀག་པའི་གནས་སྐབས་ལ་ཡང་མ་གྲུབ་ན་གང་ཟག་རང་བཞིན་གྱིས་མེད་པར་ཐག་བཅད་ཀྱང་དམ་བཅའ་ཙམ་དུ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་གཅིག་དང་ཐ་དད་པའི་ཕྱོགས་འདི་ལས་དེ་ནས་གནོད་བྱེད་ཀྱི་ངེས་པ་རྣམ་དག་ཅིག་མ་གྲུབ་པ་ཡིན་ན་གང་ཟག་རང་བཞིན་གྱིས་མེད་པ་འདི་ནས་ཐག་བཅད་ཁ་བྱས་པ་ཡིན་ན་ཡང་དམ་བཅའ་ཙམ་དུ་འགྲོ་བས། འོ་ད་དེ་ནི་ལྟ་བ་རྣམ་དག་ཅིག་དེ་རྙེད་པས་དེ་ནི་མི་རྙེད་པའི་ཕྱིར་རོ་ཟེར། དེ་ཡིན་ཙང་དེ་དང་པོ་རིགས་པ་བྱས་ནས་ད་སྒྲུབ་དགོས་པ་རེད། གཅིག་ཡིན་པ་དང་གཅིག་དང་ཐ་དད་ཡིན་པ་དང་ཐ་དད་དུ་གྲུབ་པ་དང་གཅིག་ཏུ་གྲུབ་པ་དང་འོ་ད་འོ་འདུག་བྱས་ནས་སྒྲུབ་ཡ་དེ། གཉིས་པ་ང་ཡི་བ་རང་བཞིན་གྱིས་མེད་པ་དང་ང་རང་བཞིན་གྱིས་མེད་པ་དང་། བསྒྲུབས་ནས་ང་ཡི་བ་རང་བཞིན་གྱིས་མེད་པ་གཏན་ལ་དབབ་པ་ལ་གཉིས་ལས། དང་པོ་བདག་རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པ་དེས་བདག་གི་བ་རང་བཞིན་གྱིས་གྲུབ་པ་ལ་ཡང་གྲུབ་པ་ཆུང་ངུ་དང་བཅས་པ། དེ་དག་བདག་ལ་རང་བཞིན་གྱིས་གྲུབ་པ་ཡོད་མེད་རིགས་པས་བཙལ་ན་གཅིག་དང་དུ་མ་གང་རུང་དུ་མ་རྙེད་པས་བདག་ལ་རང་བཞིན་ཁེགས་པ་དེའི་ཚེ། དེའི་ཚེ་ཟེར་ན། དེའི་ཚེ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་བདག་གི་བ་རང་བཞིན་གྱིས་གྲུབ་པ་རྙེད་པར་མི་འགྱུར་ཏེ། མོ་གཤམ་གྱི་དོན་ནི་བུ་མ་དམིགས་ན། དེ་ཡི་བདག་གི་བ་མིག་སོགས་དམིགས་པ་བཞིན་ནོ། རྩ་ཤེ་ལས། བདག་གི་བ་མ་ཡིན་ན་བདག་གི་བ་ག་ལ་འགྱུར་ཞེས་དང་འཇུག་པ་གང་ཞིག་བྱེད་པོ་མེད་ཅིང་ལས་མེད་པ། དེ་ཕྱིར་བདག་གི་བདག་མེད་པ་ཡིན་མིན། དེ་ཕྱིར་བདག་དང་བདག་གི་མཐོང་བས་ན། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར་ཞེས་སོ། གཉིས་པ་རིགས་པ་དེས་གང་ཟག་གཞན་དང་དེའི་བདག་གི་བ་ཐམས་ཅད་ཀྱང་རང་བཞིན་མེད་པར་གྲུབ་ཚུལ་ཤེས་དགོས་པ་ནི། དེ་ལྟར་རང་རྒྱུད་ཀྱི་ངའོ་སྙམ་དུ་འཛིན་པའི་དེ་ནི་ངའམ་བདག་གམ། གང་ཟག་དེ་རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པར་གཏན་ལ་འབེབས་པའི་རིགས་པ་དེས། དམྱལ་བ་ནས་སངས་རྒྱས་ཀྱི་བར་གྱི་གང་ཟག་དང་དེའི་བདག་གི་བ་ཐམས་ཅད་ཀྱང་དེ་ནི་གདགས་གཞི་གང་ཟག་དང་། གདགས་གཞི་གང་ཟག་དང་གདགས་གཞི། གདགས་གཞི་ཟག་བཅས་དང་ཟག་མེད་ཀྱི་ཕུང་པོ་གང་ཡིན་པ་དེ་དང་ངོ་བོ་གཅིག་པ་དང་ངོ་བོ་ཐ་དད་པ་རང་བཞིན་གྱིས་གྲུབ་པ་མེད་པའི་གང་ཟག་གི་བདག་མེད་ཀྱི་དེ་ཁོ་ན་ཉིད་ཀྱི་དོན་ཐམས་ཅད་ཀྱང་རྟོགས་པར་བྱ་ཞིང་། འདིས་ཀྱང་དེ་དག་གི་བདག་གི་བ་ཐམས་ཅད་ཀྱང་རང་བཞིན་མེད་པར་གྲུབ་ཚུལ་ཤེས་པར་བྱའོ། ད་གང་ཟག་རང་བཞིན་མེད་པར་གྲུབ་པ་ཡིན་ཙང་། བདག་རང་བཞིན་མེད་པར་གྲུབ་པ་ཡིན་ཙང་བདག་གི་བ་ཐམས་ཅད་རང་བཞིན་མེད་པར་གྲུབ་ལས་སླ་བོ་རེད་བ། གཙོ་བོ་དེ་ནི་བདག་རང་བཞིན་གྱིས་མེད་པར་གྲུབ་པ་དང་རང་ངོས་ཀྱིས་མ་གྲུབ་པ་ཚུགས་ཐུབ་ཏུ་མ་གྲུབ་པ། འོ་ད་དེ་གྲུབ་ནས་འོ་དེ་ལ་བརྟེན་པའི་ནི་དེའི་སྟེང་གི་ཁྱད་ཆོས་གང་ཡིན་པ་ཐམས་ཅད་དེ་ནི་རང་བཞིན་གྱིས་མ་གྲུབ་པ་རེད། དེ་ལ་བརྟེན་བསྡད་པའི་ཁྱད་ཆོས་ཚང་མ་རང་བཞིན་གྱིས་མ་གྲུབ་པར་གྲུབ། དེ་བྱས་ཙང་དེ་ནི་འོ་ད་དེ་ནི་རང་བཞིན་གྱིས་མེད་པ། གྲུབ་ཚུལ་ཤེས་པར་བྱའོ། གསུམ་པ་དེ་ལ་བརྟེན་ནས་གང་ཟག་སྒྱུ་མ་ལྟ་བུར་འཆར་ཚུལ་བསྟན་པ་ལ་གཉིས། སྒྱུ་མ་ལྟ་བུར་གསུངས་པའི་དོན་བསྟན་པ། ཐབས་གང་གིས། དེ་ནས་ཐབས་གང་ལ་བརྟེན་ནས་སྒྱུ་མ་ལྟ་བུར་འཆར་ཚུལ་ལོ། དང་པོ་ལ་གཉིས། སྒྱུ་མ་བཞིན་དུ་འཆར་ཚུལ་ཕྱིན་ཅི་མ་ལོག་པ་དང་། སྒྱུ་མ་བཞིན་དུ་འཆར་ཚུལ་དང་བསྣན་པའོ། དང་པོ་ལ་དགུ། དགུ་ལས་རྟོག་པ་ཆོས་ཐམས་ཅད་དོན་དམ་པར་སྒྱུ་མ་ལྟ་བུ་མཚན་མ་མེད་ནས་ཏིང་ངེ་འཛིན་རྒྱལ་པོ་ལས། ཇི་ལྟར་སྨིག་རྒྱུ་དྲི་ཟའི་གྲོང་ཁྱེར་དང་། སྒྱུ་མ་ཇི་བཞིན་རྨི་ལམ་ཇི་ལྟ་བུ། མཚན་མ་བསྒོམས་པ་ངོ་བོ་ཉིད་ཀྱིས་སྟོང་། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་ཞེས། ཁ་ད་རྒྱལ་བའི་ཡུམ་ལས་ཀྱང་། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་བཞིན་དུ་གསུང་ངོ་ཟེར། གསུངས་སོ་ཞེས་པ་རེད། དེ་ལྟར་ན་འདིར་སྒྱུ་མ་ཟེར་ན། ད་ནང་བཞིན་གྱི་ང་རང་ཚོ་སྒྱུ་མ་དང་རྨི་ལམ་དང་། འོ་ད་དེ་གཟུགས་བརྙན་དང་། འོ་ད་དེ་གི་དྲི་ཟ་ཟེར་ཡ་རེད་པ། འདི་ཚོ་ཚང་མ་ལོ་མི་བདེན་པའི་ཆ་ཡང་དཔེ་ཡིན་ཙང་། ཆོས་གང་དང་གང་ཡིན་པ་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ་ཅིག་རེད་ཟེར་འདུག་གས། འདིར་བརྟན་པོ་མེད་པ་ཅིག་སྣང་ཡང་ཅིག་སྣང་རྒྱུ་སྣང་བསྡད་པ་ཅིག་ལ་ཡང་ཁོ་ཡོད་དེ་མེད་བསྡད་པ་ཅིག་ཡོད་དེ་རེད་པ། ད་བྱས་ཙང་གཟུགས་བརྙན་དང་རྨི་ལམ་དང་འདི་ཚོ་ལ་ཆ་བཞག་ཡ་ཁུག་གི་ཡོད་མ་རེད། ང་རང་ཚོ་ཤེལ་སྒོ་ཕར་བལྟས་དུས་ག་ན་ཤེལ་སྒོ་ནང་ན་སོ་སོའི་གདོང་མཐོང་གི་ཡོད་རེད། ཤེལ་སྒོ་དེ་བ་ཤ་ཡི་རྒྱབ་ལོགས་དེ་བ་ཅིག་བལྟས་ཀྱི་ཡིན་ན་ཡོད་མ་རེད། ཁོའི་སྒང་ནས་གཟུགས་ཚུར་ཕྱོགས་དེ་ཡོད་རེད་བ། ཇི་ལྟར་གཟུགས་བརྙན་བཞིན་དུ། ཚོགས་ལ་བརྟེན་ནས་མ་གྲགས་པ་ཡང་མེད་ཟེར་ཏོ། འདི་འདྲ་ཡིན་པ་ཡིན་ཙང་། འདི་གའི་དེ་བརྟན་པོ་མེད་པ་ཡིན་ཙང་། ད་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། རང་ཡང་དེ་ནི་བས་བརྟན་པོ་མེད་པ། འདི་ནི་བདག་དང་བཅས་པ་འདི་ནི་ཆོས་ཐམས་ཅད་ག་ཟེར་བ་རེད་མ་ད། གང་ཟག་དང་བཅས་པ་ཆོས་ཐམས་ཅད་འདི་ནི་རང་ངོས་ནས་མ་གྲུབ་པ་དང་། འོ་ད་རང་བཞིན་གྱིས་མ་གྲུབ་པ་དང་ཚུགས་ཐུབ་ཀྱིས་མ་གྲུབ་པ་ཟེར་ད་འདི་ཚོ་གཅིག་པ་རེད། སྒྱུ་མ་ལྟ་བུ་ཡིན་པ་དེ་འོ་ད་གྲུབ་ཡོང་གི་ཡོད་རེད། དེ་ཐམས་ཅད་འདི་ནི་ཆོས་ཐམས་ཅད་དེ་བཞིན་གཤེགས་པ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་ཟེར་ཏེ་ཆོས་ཐམས་ཅད་རྨི་ལམ་ལྟ་བུ་དང་སྒྱུ་མ་ལྟ་བུ་ཡིན་པ་དེ་ཧ་གོ་དགོས་རེད། འོ་ད་ཞེས་པ་དང་། ད་གཉིས་པ་སྒྱུ་མ་ལྟ་བུའི་བརྙན་ལས་ཟེར་ན། གཉིས་པ་སྒྱུ་མ་ལྟ་བུའི་བརྙན་ལས་འདི་སྣང་བ་སྒྱུ་མ་ལྟ་བུ་ཡིན་ཚུལ་དེ་དེ་ལྟར་གསུངས་པའི་སྒྱུ་མ་ལྟ་བུའི་དོན་ནི་བརྙན་ཏེ། དོན་དམ་བདེན་པ་སྒྱུ་མ་ལྟ་བུར་གསུངས་པ་ལྟ་བུ་ཡོད་ཙམ་དུ་གྲུབ་ཀྱང་བདེན་པ་ཁེགས་པ་ལ་བྱེད་པ་དང་ཟེར། སྟོང་བཞིན་དུ་སྣང་བའི་སྣང་བ་སྒྱུ་མ་ལྟ་བུའི་བརྙན་ལས་འདི་ནི་ཕྱི་མའོ། གསུམ་པ་དེ་ནི་འདི་ལ་སྣང་བ་གཏན་མེད་མིན་པར་སྣང་བའི་ཐ་སྙད་པའི་བློ་དང་། སྣང་བ་ལྟར་གྱི་དོན་ཡོད་པས་སྟོང་པར་འཆར་བའི་རིགས་ཤེས་གཉིས་ཚོགས་དགོས་པ་ནི། འདི་ལ་ནི་དེར་སྣང་བ་དང་སྣང་བ་ལྟར་གྱི་དོན་ཡོད་པས་སྟོང་པ་ཉིད་དགོས་ཀྱི། རི་བོང་གི་རྭ་དང་མོ་གཤམ་གྱི་བུ་ལྟར་སྣང་བ་ཙམ་དུ་ཡང་གཏན་མེད་པ་དང་། སྣང་ཡང་སྣང་བ་ལྟར་གྱི་དོན་ཡོད་པ་སྟོང་པ་མི་འཆར་ན། མི་འཆར་ན་ཡང་སྣང་བ་སྒྱུ་མ་ལྟ་བུའི་དོན་བློ་ལ་མི་འཆར་རོ། འོ་ད་ང་རང་ཚོ་སྣང་བ་ལྟར་དུ་མ་གྲུབ་པ་ཟེར་དེ་རེད་མ་གཏོགས། དེ་ནི་ཐ་སྙད་དུ་མེད་པ་གཏན་མེད་དུ་འགྲོ་ཡ་ཅིག་མ་རེད། ང་རང་ཚོའི་གི་སྣང་བའི་དེ་ནི་ཕྱི་རོལ་གྱི་དངོས་པོ་གཟུགས་དེ་གི་ནི་ང་རང་ཚོ་ལ་སྣང་གི་ཡོད་རེད་དེ། སྣང་བ་ལྟར་གྱི་དེ་གི་ད་གྲུབ་ཡོད་མ་རེད། ཁོ་སྣང་བ་ལྟར་གྱི་གྲུབ་ཡོད་མ་རེད། ཡིན་ན་ཡང་ཁོ་རང་ཡུལ་ཐ་སྙད་དུ་ཡོད་རེད་ཟེར་ན་ཡོད་རེད། ཐ་སྙད་དུ་མེད་ན་ཨ་ནི་ལས་དང་བྱ་བྱེད་ལས་དགེ་བ་བསགས་པ་དང་འབྲས་བུ་དེ་གི་ག་ཚོད་རེད། དེ་ནི་འབྲས་བུ་བདེ་བ་འབྱུང་བ་དང་ལས་མི་དགེ་བ་བསགས་པའི་འབྲས་བུ་སྡུག་བསྔལ་འབྱུང་བ་ཟེར་དེ་ཚོ་ལས་ཀྱི་རྣམ་གཞག་བཞག་ས་ཁོ་རག་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྣང་བ་ལྟར་དུ་མ་གྲུབ་པ་ཟེར་ཡ་དེ་ལ་སྣང་བ་ལྟར་གྱི་ཁོ་མེད་པ་རེད་མ་གཏོགས་གཏན་མེད་དུ་སོང་བ་རེད་ཟེར་གྱི་ཡོད་མ་རེད། དེ་ལ་བྱེད་པ་དེ་ན་སྒྱུ་མའི་དཔེ་དང་འདྲ་བར་ཆོས་གཞན་རྣམས་མ་ཤེས་པར་བྱེད་དོན་ནི། དཔེར་ན་སྒྱུ་མ་མཁན་གྱིས་སྤྲུལ་པའི་སྒྱུ་མ་དེ་རྟ་གླང་གི་གདོད་མ་ནས་སྟོང་ཀྱང་རྟ་གླང་དུ་སྣང་བ་བསྙོན་མེད་པར་འཆར་བ་བཞིན་དུ་ཟེར། དཔེར་ན་སྒྱུ་མ་མཁན་གྱིས་དེ་ནི་རྟ་དང་གླང་པོ་ཆེ་སྤྲུལ་ནས་ཡོད་ད་ང་རང་ཚོ་བྱ་དུར་རེ་བ་དེ་རེ་སྟོན་བྱས་ནས་ཕ་གིར་ནི་ཅ་ལག་རེ་དེ་འདྲ་ཨ་ནི་སྒྱུ་མ་བྱས་ནས་སྟོན་ཡོད་རེད་པ་ད། ཡང་ན་རྟ་དང་གླང་པོ་དེ་ཚོ་གལ་སྲིད་ཕ་གི་མེད་པ་ཡིན་ན་ཡང་སྒྱུ་མ་མཁན་གྱིས་སྤྲུལ་ནས་ཨ་ནི་སྟོན་ཡོང་དུས་ག་ན་དེ་ང་ཚོས་མཐོང་གི་རེད་བ། ང་ཚོས་སྣང་གི་རེད་བ། སྣང་གི་རེད། སྣང་ཡང་དེ་བསྙོན་མེད་རེད་བ། ད་ང་ཚོ་ཏན་ཏན་སྣང་གི་ཡོད་རེད་བ། ཡིན་ན་ཡང་སྣང་བ་ལྟར་གྱི་རྟ་དང་གླང་པོ་ཆེ་སྤྲུལ་ཡོད་རེད་བ་ཟེར་གྱི་ཡོད་མ་རེད། དེ་སྒྱུ་མ་མཁན་གྱིས་སྤྲུལ་ནས་མཐོང་གི་ཡོད་ཙང་ང་ཚོས་དེ་མཐོང་ཡང་དེ་ཏན་ཏན་རེད། བསྙོན་མེད་རེད། དེ་དཔེ་དེ་བཞག་གི་ཡོད། དེ་ལྟར་རྟ་གླང་གི་གདོད་མ་ནས་སྟོང་ཀྱང་ཟེར། རྟ་གླང་ཡོད་མ་རེད་དེ། ཡིན་ན་ཡང་རྟ་གླང་དུ་སྣང་བ་བསྙོན་མེད་དུ་འཆར་བ་ཟེར། ང་རང་ཚོ་ལ་མཐོང་གི་ཡོད་རེད། སྣང་གི་ཡོད་རེད། འོ་དེ་འདྲ་ཡིན་ཙང་འཆར་བ་བཞིན་དུ་གང་ཟག་ལ་སོགས་པའི་ཆོས་རྣམས་ཀྱང་ཡུལ་སྟེང་ན་རང་གི་ངོ་བོས་གྲུབ་པའི་རང་བཞིན་གྱིས་གདོད་མ་ནས་སྟོང་བ་རེད། གང་ཟག་དང་པའི་ཕྱི་རོལ་གྱི་དངོས་པོ་ད་ང་ཚོ་ཁང་པ་དང་འོ་ད་ནང་བཞིན་གྱི་དེ་ནི་ས་གཞི་དང་ཤིང་སྡོང་དང་དེ་ཚོ་ང་རང་ཚོ་ལ་མིག་གིས་སྣང་གི་ཡོད་པ་རེད། ཏན་ཏན་མིག་གིས་མཐོང་གི་ཡོད་རེད། མཐོང་ཡ་དེ་བདེན་པ་རེད། སྣང་ཡ་དེ་བདེན་པ་རེད། ཡིན་ན་ཡང་སྣང་བ་ལྟར་དུ་གྲུབ་ཡོད་རེད་པས་ཟེར་ན་སྣང་བ་ལྟར་དུ་ང་ཚོའི་སྣང་བ་ནང་ལྟར་ཅིག་གྲུབ་ཡོད་མ་རེད། ང་ཚོའི་སྣང་ཚུལ་ག་འདྲ་ཡིན་པ་དེ་གནས་ལུགས་དེ་གྲུབ་ཡོད་མ་རེད། ཡིན་ན་ཡང་ཁོ་རང་ཡོད་རེད་པས་ཟེར་ཐ་སྙད་ཙམ་དུ་ཡོད་རེད་གསུངས་ཡོད། གདོད་མ་ནས་སྟོང་ཀྱང་ དེ་ནི་དེ་སྒྲུབ་པ་སྣང་བ་ལ་དངོས་མེད་དུ་ཤེས་པ་བཞིན་དུ། འོ་དེ་ནི་ཀུན་རྫོབ་པའི་སྣང་བ་ཟེར་མཁན་དེ་རེད་བ་དང་། དེ་ནི་སྣང་བ་ལྟར་དུ་མ་གྲུབ་པ་ཡིན་ན་ཡང་ཁོ་རང་གི་གཏན་མེད་དུ་མ་བྱུང་བ་ཡུལ་དེའི་སྟེང་ནས་དེ་ནི་ཡུལ་ཁོ་རང་ཡོད་པ་བྱས། ལྔ་པ་དེ་འདྲ་བའི་སྟོང་ཉིད་དེ་ཆད་སྟོང་དང་བློས་བྱས་ཀྱི་དེ་ནི་བློས་བྱས་ཉི་ཚེ་བའི་སྟོང་པ་སོགས་མ་ཡིན་པ་ནས། ད་བློས་ཕར་བཏགས་བཞག་པའི་སྟོང་ཉིད་ཟེར་བ་དེ་འདྲའི་དང་ད་ནང་བཞིན་གྱི་ཉི་ཚེ་བ་ཟེར་དེ་འདྲའི་སྟོང་པ་ཉིད་མ་ཡིན་པ། དེ་ལྟར་ལྷ་དང་མི་ལ་སོགས་པར་སྣང་བ་ནི་གང་ཟག་དང་གཟུགས་སྒྲ་ལ་སོགས་པར་སྣང་བའི་དོན་ནི་ཆོས་སུ་འཇོག་པའི་གང་ཟག་དང་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་རྡུལ་ཙམ་ཡང་མེད་ཀྱང་ལས་གསོག་པ་པོ་ལ་སོགས་པ་དང་ལྟ་བ་དང་ཉན་པར་བྱ་བ་ལ་སོགས་པ་རྟེན་འབྲེལ་གྱི་བྱ་བྱེད་ཐམས་ཅད་ཀྱང་འཐད་དོ་ཟེར་ནས། ད་ཀུན་རྫོབ་པའི་ཕ་གི་རེད་པ་དང་། འཇིག་རྟེན་གྲགས་ཚོད་ཀྱི་ཕ་གི་ད་ཡོད་རེད་ཟེར་ཡ་ཅིག་དང་། འཇིག་རྟེན་གྲགས་ཚོད་ཀྱི་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལགས་ཞེས་གསུངས་པའི་འདི་མོད། འཇིག་རྟེན་གྲགས་ཚོད་ཀྱི་ཕ་གི་ད་ཐ་སྙད་ཕ་གི་ད་བཞག་ས་དང་། བྱ་བྱེད་ཀྱི་རྣམ་གཞག་འཐད་ས་པའི་ཀུན་རྫོབ་པ་ཅིག་ཁོ་ཡོད་ཙམ་ཅིག་རེད། ཡོད་པ་ཙམ། ཡོད་ཙམ་ལ་བཏགས་ནས་དེ་བཏགས་དོན་ག་ཚོད་རེད་པས། བཏགས་འདི་ནི་བློས་པ་རོ་དང་འདི་ནི་ཕར་བཏགས་པ་ཙམ་ཞིག་ཡོད་རེད། འོ་དེ་དེ་འདྲ་ཡིན་པ་ཡིན་ཙང་ལྟ་བ་དང་ཉན་པར་བྱ་བ་ལ་སོགས་པ་རྟེན་འབྲེལ་གྱི་བྱ་བྱེད་ཐམས་ཅད་ཀྱང་འཐད་དོ་ཟེར། བྱ་བྱེད་ཐམས་ཅད་འཐད་པས་ཕྱིན་ཆད་སྟོང་མིན་ལ། ཆོས་རྣམས་ཡིན། ཆོས་རྣམས་ཡིད་གདོད་མ་ནས་དེ་ལྟར་སྟོང་པ་ལ་སྟོང་པ་ཤེས་པ་ཙམ་ཡིན་པས་བློས་བྱས་ཀྱི་སྟོང་པ་ཡང་མེད་ཟེར། འདི་འདྲའི་སྟོང་པ་དེ་ཆོས་ཐམས་ཅད་ཡིད་གདོད་མ་ནས་པ། ཐོག་མ་མེད་པ་ནས་པའི་རང་བཞིན་གྱིས་གྲུབ་པ་སྟོང་པ་ཡིན་ཙང་དེ་སྟོང་པ་ཡིན་པ་དེ་ཤེས་པ་ཙམ་རེད་མ་གཏོགས་ཕར་བློས་བཏགས་ནས་པའི་བློས་བྱས་བཞག་པའི་སྟོང་པ་དེ་འདྲ་མ་ཡིན་པ། ཤེས་བྱ་ཐམས་ཅད་དེ་ལྟར་འདོད་པས་ཉི་ཚེ་བའི་སྟོང་པ་ཡང་མིན་པས་དེ་གོམས་པས་བདེན་འཛིན་གྱི་དངོས་ཞེན་མཐའ་དག་གི་དེ་ནི་གཉེན་པོ་ཡང་འགྲོ། ཟབ་མོའི་དོན་དེ་བློ་གང་གིས་ཡང་དེ་ནི་ཡུལ་དུ་མི་རུང་བ་མིན་གྱི། ཡང་དག་པའི་ལྟ་བས་གཏན་ལ་འབེབས་པ་དང་ཡང་དག་པའི་དོན་བསྒོམས་པའི་ཡུལ་དུ་བྱེད་ནུས་པའི་ལམ་དུས་སུ་ཉམས་སུ་ལེན་མི་ནུས་པ་དང་རིག་རྒྱུ་དང་རྟོགས་རྒྱུ་ཅི་ཡང་མེད་པའི་སྟོང་པ་ཡང་མིན་ནོ། ད་དྲུག་པ་དེ་ནི་གཟུགས་བརྙན། ད་རིགས་ཀྱི་མི་བདེན་པའི་དེ་ནི་དཔེ་དེ་དག་གི་ནང་ནས་གཟུགས་བརྙན་གང་དུ་སྣང་བའི་སྟོང་པར་ངེས་པ་ལ་རང་བཞིན་གྱིས་སྟོང་པར་ངེས་པ་ལྡོག་པ་ཟེར། ད་འདི་ནི་གཟུགས་བརྙན་གང་དུ་སྣང་བའི་སྟོང་པ་ཟེར། འོ་དེ་རང་བཞིན་གྱིས་སྟོང་པ་ལྡོག་པ་དགོས་པ་ནི། འོ་ན་གཟུགས་བརྙན་ལ་སོགས་པ་འདི་དག་གང་དུ་སྣང་བའི་སྟོང་པ་ངེས་པ་འདི་དེ་དག་གི་རང་བཞིན་མེད་པར་རྟོགས་པ་ཡིན་ན་སོ་སོའི་སྐྱེ་བོ་རེད་བ། སོ་སྐྱེ་མངོན་སུམ་གྱིས་རང་བཞིན་མེད་པར་རྟོགས་པར་འགྱུར་བས་དེ་དག་འཕགས་པར་འགྱུར་རོ། སོ་སོའི་སྐྱེ་བོ་གི་རེད་བ། ད་གཟུགས་བརྙན་ཡིན་པའི་ལྟར་དུ་གཟུགས་བརྙན་ཙམ་ཞིག་ཡིན་པ་ད་སོ་སོའི་སྐྱེ་བོ་རྟོགས་ཐུབ་ཀྱི་རེད་བ་ད། ཤེལ་སྒོ་ནང་གི་དུང་དེ། ཤེལ་སྒོ་ནང་ལ་མེད་པ་དེ་སོ་སོ་ཧ་གོ་གི་རེད་བ། དེ་ཙམ་གཅིག་སྟོང་པ་ཉིད་ལ་བཞག་ཡོང་གི་ཡོད་ན་དེ་ནི་སོ་སོའི་སྐྱེ་བོ་གིས་ཡང་དེ་སྟོང་པ་ཉིད་འབད་མེད་དུ་རྟོགས་ཐུབ་ཡ། དེ་ཡིན་ན་སོ་སོའི་སྐྱེ་བོ་ཐམས་ཅད་དེ་ནི་འཕགས་པ་ཡིན་དགོས་ཀྱི་རེད། འཕགས་པ། འཕགས་པ་ཟེར་དེ་འཕགས་ཡིན་ཙང་འཕགས་པ་ཟེར་དེ་ཡ། སངས་རྒྱས། འཕགས་པ་ཟེར་དེ་དེ་གས་ཡ། ཐ་སྙད་སྔ་མ་ལོ་ཡིན་ན་འདི་འཕགས་པ་ཟེར་དེ་ཞིབ་པོ་ཅིག་ཡིན་པ་འདྲ། འཕགས་པ་ང་ཚོའི་འཕགས་པ་དེ་ཕ་ག་འཕགས་དེ་མ་རེད། འོ་ཕ་ག་ས་འཕགས་ཟེར། འཕགས་པ་ཟེར་དེ། སངས་རྒྱས་འཕགས་པ་ཟེར་ནས་ས་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་འཕགས་པ་ཟེར་གྱི་རེད། ས་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་བྱང་སེམས་འཕགས་པ། དེ་ནས་ཡང་ཕྱིན་ན་སངས་རྒྱས་འཕགས་པ་ཟེར་ནས་ཡང་འཕགས་ག་ནས་འཕགས་དགོས་རེད་ཟེར་ན་འཇིག་རྟེན་པའི་ལྟ་བ་ལས་ཡང་དེ་ལས་ཡང་བརྒལ་ནས་འཇིག་རྟེན་ལས་འདས་པ་ལ་ཡང་འཕགས་སོང་རེད། འཕགས། དེ་ལ་འཕགས་པ་ཟེར་གྱི་རེད་མ་གཏོགས་ཕ་ག་འཕགས་མ་རེད། དེ་ནི་འཕགས་པར་འགྱུར་རོ་ཟེར། སོ་སྐྱེ་ཚང་མ་འཕགས་པར་འགྱུར་ཟེར་དེ་ཡང་། སོ་སོའི་སྐྱེ་བོ་ཚང་གི་འཕགས་པར་འགྱུར་རོ་ཟེར། འདི་ནི་མེད་ན་འདི་རྣམས་རང་བཞིན་མེད་པའི་དཔེ་ཇི་ལྟར་རུང་སྙམ་ན། བདུན་པ་གཟུགས་བརྙན་ཇི་བཞིན་གྱིས་སྟོང་པ་རྟོགས་ཀྱང་གཟུགས་བརྙན་བདེན་འཛིན་ཡོད་པས། བདེན་འཛིན་ཡོད་པས་དེ་ཡི་དེ་ཉིད་རྟོགས་པ་མིན་པ་ནི། འདི་ལ་བཞི་བརྒྱ་པ་ལས་དངོས་པོ་གཅིག་གི་ལྟ་བུ། དངོས་པོ་གཅིག་གི་ལྟ་བུ། གང་དེ་ནི་ཀུན་གྱི་ལྟ་བུར་ཤེས། གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཡིན་ཞེས་དངོས་པོ་གཅིག་གི་སྟོང་ཉིད་ལྟ་བ་ལྟ་བ་པོའམ་དེ་ནི་རྟོགས་པ་པོ་དེས་དངོས་པོ་གཞན་རྣམས་ཀྱི་སྟོང་ཉིད་དང་དེ་ནི་རྟོགས་ནུས་པ་ཤེས་ལ་ཟེར། ཇི་བཞིན་གྱི་གཟུགས་བརྙན། ཇི་བཞིན་གྱི་གཟུགས་བརྙན་ཇི་བཞིན་གྱིས་སྟོང་པར་རྟོགས་པས་ནི། ཇི་བཞིན་གྱིས་སྟོང་པར་རྟོགས་པ་ནི་གཟུགས་བརྙན་རང་གི་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་བདེན་འཛིན་གྱི་ཡུལ་ལ་ཅི་ཡང་མི་གནོད་ཅིང་ཟེར་བ་དང་། དེའི་ཡུལ་སུན་འབྱིན་པ་ཡང་མེད་པར་གཟུགས་བརྙན་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་དེ་ནས་མི་རྟོགས་པའི་ཕྱིར་ཟེར། བྱད་བཞིན་གྱི་གཟུགས་བརྙན་ཟེར་ད་གིན་ཞུས་པ་ན་ཤེལ་སྒོ་ནང་གི་དེ་ནི་གཟུགས་བརྙན་འཆར་བསྡད་པ་དེ་དེ་ནི་བྱད་བཞིན་གྱིས་སྟོང་པ་རེད། བྱད་བཞིན་དེ་ནང་ལ་ཡོད་མ་རེད་བསམ་པ་རྟོགས་པ་ད་ག་ཡིན་ན་དེ་ཨ་ནི་སྟོང་ཉིད་ལ་བཞག་པ་ཡིན་ན་བདེན་འཛིན་ལ་གང་ཡང་ཅིག་གནོད་ཀྱི་མ་རེད། བདེན་འཛིན་གྱི་དེ་ནི་བདེན་པར་འཛིན་པའི་ཡུལ་སུན་ཕྱུང་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཟུགས་བརྙན་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་དེ་རྟོགས་ཐུབ་ཀྱི་མ་རེད། འོ་ད་དེ་ཡིན་ཙང་། དེ་འདྲའི་ཡོད་ན་རྟོགས་པ་བྱེད་པ་ལ་ཡང་ཨ་ནི་གཟུགས་བརྙན་རང་བཞིན་གྱིས་མེད་པའི་སྟོང་པ་དེ་རྟོགས་དགོས་ཀྱི་ཡོད་རེད། བློ་དེ་ཡིས་གཟུགས་བརྙན་གྱི་དེ་ཉིད་རྟོགས་པ་མིན་ནོ་ཟེར་བ་དང་། གཟུགས་བརྙན་རང་བཞིན་གྱིས་སྟོང་པ་རྟོགས་པའི་བློ་དེ་གིས་ཨ་ནི་གཟུགས་བརྙན་གྱི་སྟེང་གི་དེ་ཁོ་ན་ཉིད་རྟོགས་ཡོད་པ་མ་རེད། འོ་དེ་ཙམ་ཞིག་ལ་དེ་ནི་བཞག་པ་ཡིན་ན་ཨ་ནི་སྟོང་ཉིད། སྟོང་པ་ཉིད་ཟེར་གྱི་ཡོད་མ་རེད། འདི་ནི་སྒྱུ་མ་རྟ་གླང་གིས་སྟོང་པ་དང་རྨི་ལམ་གྱི་སྣང་བ་སོགས་གང་དུ་སྣང་བ་དེ་ཡིས་སྟོང་པར་རྟོགས་ཀྱང་། སྒྱུ་མ་དང་རྨི་ལམ་ལྟ་བུར་རྟོགས་པའི་དབུ་མ་པའི་ལྟ་བ་རྙེད་པ་མིན་ནོ་ཟེར། ད་ད་ག་རེ་ང་རང་ཚོ་རྨི་ལམ་ནང་ལ་ཡ། གང་སྣང་བ་ཐམས་ཅད་ཡང་སོ་སོས་རྙེད་ཟེར་ཡོང་གི་ཡོད་མ་རེད། ཡིན་ན་ཡང་སོ་སོ་ལ་སྣང་ཡོད་རེད་ཟེར་སྣང་ཡོད་རེད། ཡིན་ན་ཡང་སྣང་བ་ནང་ལྟར་གྱི་མེད་པ་དེ་སོ་སོས་རྟོགས་ཐུབ་ཀྱི་རེད་ཟེར་རྟོགས་ཐུབ་ཀྱི་རེད། རྨི་ལམ་སྒྱུ་མ་ལྟ་བུ་ཅིག་ད་རྨི་ལམ་དེ་སྒྱུ་མ་རེད་ཤག་དེ་བརྟན་པོ་མི་འདུག་དེ་ནང་གི་སྣང་བ་གང་ཙམ་གནས་སྲིད་དུ་མི་འདུག་བསམ་པ་ཅིག་རྟོགས་ཡོང་གི་ཡོད། དེ་འདྲའི་རྟོགས་པ་ཙམ་ཞིག་སྟོང་ཉིད་རྟོགས་ཟེར་གྱི་མ་རེད། དེ་མེད་པར་རྟོགས་པ་ཙམ་ཞིག་སྟོང་ཉིད་རྟོགས་ཟེར་བ་དེ་སྤྱིར་བཏང་དཔེ་བཞག་པ་རེད་བ། ད་བདེན་པ་མེད་པ་ཟེར་ཡིན་དེ། རྨི་ལམ་ཟེར་ཡིན་དེ་ལ་བདེན་པ་མེད་པ། དེ་ནི་འོ་ད་གཟུགས་བརྙན་ལ་བདེན་པ་མེད་པ། འོ་ད་དེ་ཚོ་དེ་བདེན་པ་མེད་པའི་གི་དཔེ་རེད། བདེན་པ་མེད་པ། འོ་ད་དེ་འདྲའི་རྨི་ལམ་སྣང་བ་སོགས་གང་དུ་ཡང་སྣང་བ་དེ། དེ་ནས་སྟོང་པར་རྟོགས་ཀྱང་སྒྱུ་མ་དང་རྨི་ལམ་ལྟ་བུར་རྟོགས་པའི་དབུ་མའི་ལྟ་བ་རྙེད་པ་མིན་ནོ། བརྒྱད་པ་དེ་ལྟ་ན་ཡང་གཟུགས་བརྙན་དང་སྒྱུ་མའི་རྟ་གླང་སོགས་དཔེ་འགོད་པའི་རྒྱུ་མཚན་ག་རེ་ཡོད་ཟེར་ན། རྒྱུ་མཚན་ནི། འོན་ཀྱང་འདི་དག་དཔེར་ལེན་པ་ནི་གཟུགས་སྒྲ་སོགས་ཀྱི་ཆོས་གཞན་རྣམས་ལས་འདི་རྣམས་རང་བཞིན་མེད་པར་རྟོགས་སླ་བའི་རྒྱུ་མཚན་གྱིས་ཡིན་ལ། འོ་ད་འདི་རྣམས་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན་གྱིས་སྟོང་པ་ནི་ཡུལ་བདེན་པར་གྲུབ་ན་རང་གི་གནས་ཚུལ་གང་ཡིན་པ་དེ་ལས་རྣམ་པ་གཞན་དུ་བློ་ལ་འཆར་དུ་མི་རུང་བས་དེ་ཉིད་ལ་འགལ་བ་གཏན་ནས་གྲུབ་པ་མ་ཡིན་ནོ། གྲུབ་པ་ཡིན་ནོ། ད་འོ་ན་དེ་འདྲ་གི་ད་སྒྱུ་མ་དང་རྨི་ལམ་ལ་སོགས་པ་དེ་དཔེ་བཞག་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྒྱུ་མ་དང་རྨི་ལམ་དེ་ཚོ་གི་གནས་སྟངས་དེ་ཚོ་ཡག་པོ་ཞིག་ཤེས་སོང་ན་སྟོང་ཉིད་རྟོགས་ཡ་ལ་ལས་སླ་གི་རེད། དེ་ལས་གཞན་པའི་གི་ནི་གཟུགས་དང་སྒྲ་ལ་སོགས་པ་འོ་དེ་ཚོ་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་བྱེ་བྲག་དེ་ཡ་སྟེང་གི་སྟོང་ཉིད་རྟོགས་པ་ལས་ཡང་སྒྱུ་མ་དང་དེ་ནི་རྨི་ལམ་ལ་སོགས་པ་འདི་ཚོ་ལ་དཔེ་བྱས་ནས་སྟོང་ཉིད་རྟོགས་ལས་སླ་བ་ཡིན་ཙང་དཔེ་དེ་ཚོ་བཞག་པ་ཡིན་གསུངས་རེད། ག་རེ་རེད་ཟེར། ཁོ་བདེན་པ་མེད་པ་དེ་ཤེས་ཡོང་དགོས་རེད་པ། ད་གཟུགས་བརྙན་ལ་བདེན་པ་མེད་པ། རྨི་ལམ་ལ་བདེན་པ་མེད་པ། སྒྱུ་མ་ལ་ཡང་བདེན་པ་ཙམ་ཡང་མི་འདུག་བསམ་པ་བྱེད་དུས་གང་ལ། འདི་གནས་ལུགས་དེ་མེད་པ་ད་དེ་གི་གནས་ལུགས་འདྲ་པོ་རེད། ཁོ་རང་གི་གནས་སྟངས་དེ་ཤེས་ཡོང་གི། དེ་ལ་བརྟེན་ནས་དཔྱད་པ་བྱས་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་མི་འདུག་ད་བདེན་པར་གྲུབ་པ་ཙམ་ནི་མི་འདུག་བསམ་པ་ཅིག་དཔེ་དེ་ཡི་སྟེང་ནས་རྟོགས་ཐུབ་ཀྱི་ཡོད། ད་འཇིག་རྟེན་ན་རྫུན་པར་གྲགས་པའི་དཔེ་འདི་རྣམས་ཟེར། རེད་དོ། འཇིག་རྟེན་ན་རྫུན་པར་གྲགས་པའི་དཔེ་འདི་རྣམས་ཐོག་མར་རང་བཞིན་མེད་པར་རྟོགས་སུ་བཅུག་ནས་ཟེར་དོ། འདི་གའི་ཐབས་ཤེས་ལ་ཡིན་པ་རེད། འཇིག་རྟེན་ན་རྫུན་པར་གྲགས་པའི་ཟེར་ན་ང་ཚོ་འཇིག་རྟེན་སྒང་ལ་ཡང་རྨི་ལམ་ཟེར་ཡ་དེ་རྫུན་པ་རེད། གཟུགས་བརྙན་ཟེར་ཡ་དེ་བདེན་པ་ཡོད་མ་རེད་ཟེར་འཇིག་རྟེན་པས་ཧ་གོ་གི་རེད་བ། ང་རང་ཚོ་འཇིག་རྟེན་ཡོངས་གྲགས་རེད་བ། ད་འོ་དེ་དེ་རྨི་ལམ་ཟེར་ཡ་དེ་བདེན་པ་ཡོད་མ་རེད། གཉིད་སད་དུས་ཡོད་མ་རེད་ཟེར། ཤེལ་སྒོ་ནང་གི་གཟུགས་བརྙན་དེ་བདེན་པ་ཡོད་མ་རེད། ཁོ་ཤེལ་སྒོ་ནང་ལ་ཡོད་མ་རེད། ཚུར་ཕྱོགས་ལ་ཡོད་རེད་མ་གཏོགས་ཟེར། དེ་དུས་ང་ཚོའི་འཇིག་རྟེན་པ་དང་གྲགས་ཚོད་རེད་བ། གྲགས་ཚོད་ཀྱིས་དེ་ཚོ་རྫུན་མ་ཡིན་པ་ཧ་གོ་གི་ཡོད་རེད། དེ་རྫུན་མ་ཡིན་པ་ཧ་གོ་བ་ལ་བརྟེན་ནས་དེ་ལ་བརྟེན་ནས་ཨ་ནི་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དང་ཚུགས་ཐུབ་ཡང་མ་གྲུབ་པ་ཟེར་དེ་གི་དེ་རྟོགས་ལས་སླ་ཡོད་ཙང་དེ་ཨ་ལས་དང་པོ་དེ་ནི་དེ་ག་སོ་རེད། འཇིག་རྟེན་ལ་གྲགས་པའི་དཔེ་དེ་ཚོ་རང་བཞིན་མེད་པ་དེ་རྟོགས་བཅུག་ད་རྨི་ལམ་རང་བཞིན་མེད་པ་དེ་རྟོགས་བཅུག་དེ་ནས་ནི་འཇིག་རྟེན་ན་རྫུན་པ་མ་གྲགས་པའི་གི་ད། འཇིག་རྟེན་ན་རྫུན་པ་མ་གྲགས་པའི་ཆོས་གཞན་རྣམས་རང་བཞིན་མེད་པར་རྟོགས། འཇིག་རྟེན་ན་རྫུན་པ་མ་གྲགས་པ་དེ་དེ་བདག་དེ་བདག་བདག་རང་བཞིན་ཡོད་མ་གྲུབ་ཟེར་ཏེ་འཇིག་རྟེན་ནང་ལ་གྲགས་ཐུབ་ཀྱི་མ་རེད། བདག་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད་བ། སོ་སོའི་རང་བཞིན་གྱིས་མ་གྲུབ་པ་ཟེར་ཏེ་འཇིག་རྟེན་ནང་ཧ་ལམ་བརྟག་དཔྱད་བྱེད་ཡ་དང་དེ་ཡི་དོ་སྣང་བྱེད་མཁན་དཀོན་པོ་ཞེ་དྲག་ཡོད་རེད་བ། ང་རང་བཞིན་ཡོད་མེད་དུ་ཟེར་དུས་ང་མེད་པ་ཡིན་ནམ་བསམ་བསམ་འདྲ་བོ། ད་དེ་འདྲའི་ཅིག་ཟེར་སོང་ན་ད་དེ་སྐད་ཆ་དེ་གཏམ་བག་མེད་པའི་སྐད་ཆ་རེད། ང་བདེན་པ་མ་གྲུབ་པ་ཟེར། ང་རང་བཞིན་གྱིས་གྲུབ་མ་རེད་ཟེར་དུས་གང་ང་མེད་པ་ལྟ་གི་འདུག་འོ་ད་དེ་སྐད་ཆ་དེ་སྣང་བ་མ་གྲུབ་པ་རེད་བསམ་གི་རེད་བ། བྱས་ཙང་དང་པོ་འཇིག་རྟེན་ལ་གྲགས་ཚོད་ཀྱི་སྒྱུ་མ་དེ་ཚོ་ཡག་པོ་ཞིག་ཤེས་བཅུག་དེའི་སྟེང་དུ་རང་བཞིན་གྱིས་མ་གྲུབ་པ་དེ་ཡག་པོ་ཅིག་ངོ་སྤྲོད་བྱས་ནས་རྟོགས་སུ་བཅུག་ དེ་རྟོགས་པའི་སྟེང་ནས་ཨ་ནི་འཇིག་རྟེན་ལ་མ་གྲགས་པའི་ད་བདག་རང་བཞིན་གྱིས་མེད་པ་གང་ཟག་རང་བཞིན་གྱིས་མ་གྲུབ་པ་དང་ང་རང་བཞིན་གྱིས་མ་གྲུབ་པ་ཟེར་དེ་ཚོ་ལ་ཡང་བློ་ཁ་ཕྱོགས་བཅུག་གི་ཡོད། འདུག་ཅེས་ཡར་ཁྲིད་ནས་དེ་ཚོ་རང་བཞིན་གྱིས་མེད་པ་རྟོགས་བཅུག་གི་ཡོད། དེ་ཉིད་ལ་སྔ་ཕྱི་རིམ་པ་དགོས་པའི་ཆོས་གཅིག་གི་སྟོང་ཉིད་རྟོགས་པ་ན་ཆོས་གཞན་ཐམས་ཅད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་དགོངས་པ། དགོངས་པ་མིན་གྱི། ཆོས་གཞན་བདེན་པ་ཡོད་མེད་ལ་བློ་ཁ་ཕྱོགས་པ་ན་རྟོགས་ནུས་པའི་དོན་ནོ། ཆོས་གཞན་བདེན་པ་ཡོད་མེད་ལ་བློ་ཁ་ཕྱོགས་ཡོང་དུས་ག་ན་དེ་དང་འདྲ་བའི་གི་ཆོས་ཐམས་ཅད་སྟེང་གི་ལ་ཡ་ཨ་ནི་དེ་དང་འདྲ་བའི་གི་དཔྱད་པ་དེ་ཞུགས་ཐུབ་ཀྱི་རེད་པ་དང་། དགུ་པ་གཟུགས་བརྙན་སོགས་སྣང་བ་སྣང་བའི་དོན་དེས་སྟོང་པ་རྟོགས་པ་ན། གཟུགས་གཞན་རང་བཞིན་གྱིས་མ་གྲུབ་པའི་སྟོང་པ་རྟོགས་པ་གཉིས་ཀྱི་ཁྱད་པར་ཕྱེ་དགོས་ཚུལ་ནི། དེ་ལྟར་རྨི་ལམ་ལ་དེ་ལྟར་ཤེས་ནས། སྐྱེས་པ་བུད་མེད་སོགས་སུ་སྣང་བ་དེས་སྟོང་པ་རྟོགས་པ་དང་མངོན་རྟོགས་རྒྱན་ལས་རྨི་ལམ་ན་ཡང་ཆོས་རྣམས་ཀུན། རྨི་ལམ་ལྟ་བུར་ལྟ་བ་སོགས་ཞེས་རྨི་ལམ་ན་ཆོས་ཐམས་ཅད་རྨི་ལམ་ལྟ་བུར་ལྟ་བ་གསུངས་པ་གཉིས་ཀྱང་དོན་མི་གཅིག་གོ། དེ་བཞིན་དུ་ཏིང་ངེ་འཛིན་གྱི་བསྒོམས་པའི་ཉམས་ཀྱི་སྣང་བ་ལ། འོ་དེ་ནི། བུམ་སྣང་སོགས་སུ་སྣང་བ་རྣམས་གང་དུ་སྣང་ཡང་དེ་ཡིས་སྟོང་པ་རྟོགས་པ་དང་། འོ་ན་དེ་དེ་རྣམས་རང་བཞིན་གྱིས་མ་གྲུབ་པའི་སྒྱུ་མ་དང་རྨི་ལམ་ལྟ་བུར་རྟོགས་པ་གཉིས་ཀྱང་དོན་མི་གཅིག་པས། ངེས་དོན་གྱི་གསུང་རབ་དང་བསྟན་བཅོས་ནས་སྒྱུ་མ་དང་རྨི་ལམ་བཞིན་དུ་རྟོགས་པར་བྱ་བར་གསུངས་པས་སྒྱུ་མ་བཞིན་དུ་འཆར་ཚུལ་ཐུན་མོང་མ་ཡིན་པ་རྣམས་ལེགས་པར་རྩད་གཅོད་པར་བྱའོ། འོ་དེ་ཚོ་བརྟག་དཔྱད་བྱས་ནས་རྨི་ལམ་ལྟ་བུར་སྣང་ཚུལ་དེ་ག་འདྲ་ཡིན་མིན། ད་དེ་གའི་དེ་ག་རེ་ལ་ཕན་གྱི་ཡོད་རེད་ཟེར་ན་དོན་དག་ཡང་ཡིན། སྒྱུ་མ་མང་ཡིན་ན་འདྲ། བྱད་བཞིན་དེ་ཚོ་བདེན་པ་མེད་པ་ཡིན་ན་འདྲ། གང་ལྟར་ཀྱང་དེ་ནས་བུམ་པ་མེད་པའི་ས་ཕྱོགས་ལ་བུམ་པ་གིས་སྟོང་བ་ཡིན་པ་དང་ཀ་བ་མེད་པའི་ས་ཕྱོགས་ལ་ཀ་བས་སྟོང་བ། དེ་ཚོ་ཤེས་ན་ག་རེ་ཕན་གྱི་ཡོད་རེད་ཟེར་ན། བདག་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་ཁེལ་ཡོང་དུས་ག་ལ་ད་ག་རེ་ཕན་གྱི་ཡོད་རེད་ཟེར་ན། ཆོས་ཀྱི་གཅིག་ལ་ཡ་གལ་ཆེ་ཤོས་གཅིག་ལ་ཡ་ཆོས་ཀྱི་གནས་ལུགས་དེ་རྟོགས་ཡོང་གི་ཡོད་རེད། ཆོས་ཀྱི་གནས་ལུགས་དེ། དེ་ནི་དེ་ལ་བློ་ཁ་ཕྱོགས་པ་ཡིན་ན། བདག་རང་བཞིན་གྱིས་མ་གྲུབ་པ་དང་བདག་ཚུགས་ཐུབ་ཀྱིས་མ་གྲུབ་པ་དང་བློ་ཁ་ཕྱོགས་ཡོང་དུས་ག་རེ་ཕྱོགས་ཀྱི་ཡོད་རེད་ཟེར་ན། བདག་ཟེར་མཁན་དེ་གཞན་གཅིག་ལས་བརྟེན་པ། བརྟེན་ནས་གྲུབ་པ་ཡིན་པ། རེད་པ་དང་། རྐྱེན་དང་རྒྱུ་དང་དེ་རིགས་ཀྱི་རྐྱེན་ལ་སྐྱེས་པ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ་དེ། དེ་ལས་བློ་ཁ་ཕྱོགས་སོང་ན། ད་ཡ་ང་ཚུགས་ཐུབ་ཀྱིས་གྲུབ་པ་རེད་མི་འདུག་མིན་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ང་དེ་ནས་པའི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བ་མི་རྟག་པ་རང་བཞིན་དེ་ཡང་ན་ཕན་ཡོང་གི་ཡོད། འཇིག་འགྲོ་བ་དང་ང་དེ་ནས་བརྟན་ཞིང་རྟག་པ་མེད་པ། འོ་ནི་འགྱུར་བ་འགྲོ་རྒྱུ་ཡོད་དེ་སྐད་ཅིག་འགྱུར་བ་འགྲོ་རྒྱུ་ཡོད་སྐད་ཅིག་འོ་དེ་འདྲའི་བསམ་བློ་འཁོར་ཡོང་དུས་འོ་ད་ངེད་ཀྱི་སེམས་དེ་ལ་ཡང་འོ་ད་བསྒྱུར་བཅོས་ཅིག་བརྒྱབ་ན་བདེ་ར་འདུག་ཁོ་ག་རེ་རེད་ཟེར་ན། དང་པོ་གྲུབ་ཙམ་ཉིད་ནས་གྲུབ་དུས་ནས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཤག་འོ་དེ་ཡང་ནི་རྒྱུ་དང་རྐྱེན་ཡོད་དབང་གིས་ཁོ་བསྒྱུར་བཅོས་བཏང་ཐུབ་ཡ་ཡོད་པ་གཅིག་དང་། འོ་དེ་ནས་བདག་འཛིན་གྱི་འཛིན་པ་དེ་འཛིན་པ་ཨ་ཐུར་ལྟོས་ཀྱི་ཡོད་བསྡད་པ་དེ་ཕར་ཤུགས་ཆུང་རུ་ཆུང་རུ་ཆུང་རུ་འགྲོ་ཡོང་དུས་གང་ན། དེ་ནི་ཉོན་མོངས་དུག་གསུམ་དེ་ཆུང་རུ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 ་འགྲོ་གི་ཡོད་རེད། ང་རང་ཚོའི་ཉོན་མོངས་དུག་གསུམ་དེ་ཆུང་རུ་འགྲོ་མི་འགྲོ་བ་དེ་ང་རང་ཚོ་གི་སེམས་ཀྱི་གཏིང་ལ་ཡོད་པའི་གི་འཛིན་པ་ཨ་འཐས་དེ་བློས་ཐུབ་ཀྱི་ཡོད་མ་རེད། ངར་འཛིན་གྱི་བའི་ཤུགས་ཆེན་པོ་དེ་བློས་མི་ཐུབ་པའི་འཛིན་པ་ཨ་ནི་ང་ཡི་ཟེར་དེ་ཡང་ཅིག་སླེབས་ཡོང་གི་འདུག་ཨ། ང་ཡི་ཟེར་དེ་ཡང་ཅིག་བློས་བཏང་མི་ཐུབ་པ་ཅིག་ང་ཡོད་པའི་སྟེང་ནས་ངའི་གི་རེད་ངའི་གི་རེད་ཟེར་རོ། འདི་ངའི་རེད། འདི་ང་ལ་དགོས་རེད། ཕ་གི་འདི་ངའི་རེད། དེ་ནས། མི་གཅིག་གིས་གཅིག་དེ་ལ་ཡང་ཇུས་གཏོགས་བྱེད་ཀྱི་འདུག་ན་ཁྱོད་ཁོ་ཇུས་གཏོགས་བྱེད་དབང་ཆ་འདི་ངའི་རེད་ཟེར་རོ། འདི་ཁོའི་རེད་ཟེར་རོ། དེ་ཡོང་དུས་དགོས་ཡ་དེ་ཨ་ནི་ང་ཟེར་གྱི་དེ་ཞེ་པོ་ཅིག་བོད་སྐད་ད་ཧྲང་ཧྲང་འདྲ་པོ་ཅིག་ནི་འཛིན་པ་ཨ་འཐས་དེ་བློས་མ་ཐུབ་པ་དེའི་དབང་གིས་དེ་ནི་ང་ཡི་བ་ཟེར་དེ་སླེབས་ཡོང་གི་ཡོད་རེད་བ། ད་དེ་སླེབས་ཡོང་དུས་སྐྱོན་ག་རེ་ཡོད་རེད་ཟེར་ན། ད་དེ་གི་ཆགས་སྡང་རྨོངས་གསུམ་གྱི་ཆ་ནས་དེ་སྡིག་པ་མང་པོ་བསགས། རེད་བ། ད་དེ་སྐད་ཅིག་སྐྱེ་བ་ཡིན་ན་དེ་གི་དེ་ནི་ལས་ངན་པ་མང་པོ་ཅིག་བསགས། མང་པོ་བསགས་ཡོང་དུས་ཀ་ལས་དེ་གི་ལས་ཀྱི་འབྲས་བུ་དེ་ཆུད་མི་ཟ་བ་བྱེད། ད་ཁོ་དེ་དེ་ཡི་དབང་གིས་ནི་འཁོར་བ་དང་ངན་སོང་ལ་སྐོར་ར་རྒྱབ་ཏུ་དགོས་ཡ་དེ་ལས་ཀྱིས་ཁྲིད་ཡོང་གི་ཡོད་རེད། ལས་བསགས་མཁན་དེ་ནི་ཉོན་མོངས་དེ་རེད། ང་རང་ཚོ་གི་འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་ཚོ་གི་བསགས། བསགས་བཅུག་མཁན་དེ་བདག་འཛིན་ཟེར་མཁན་ངར་འཛིན་ཟེར་མཁན་དེ་རེད། ད་མ་རིག་པ་ཟེར་གྱི་འདུག་ད་ཐོག་མར་མ་རིག་པ་ཟེར་ནས་རིག་གི་རེད། ད་རྟེན་འབྲེལ་12ཀྱི་ནང་ཐོག་མར་མ་རིག་པ་དེའི་གི་ལས་དེ་བསགས། དེའི་ལས་བསགས་ནས་ལས་དེ་ཨ་ནི་དེ་གི་ལས་དེ་གི་ཨ་ནི་ཁྲིད་འགྲོ་གི་འདུག་ཨ། ལས་དེ་གི་ཁྲིད་འགྲོ་གི་ཡོད་རེད། ད་ངན་སོང་ལ་ཁྲིད་འགྲོ་གི་ཡོད་རེད། ལས་ངན་པ་བསགས་ནས། དེ་འདྲ་ཡིན་ཙང་འདི་ཚོ་ཡག་པོ་ཞིག་ཤེས་སོང་ན་ང་ལ་དེ་ནི་རང་བཞིན་གྱིས་མ་གྲུབ་པ་ཡིན་པ་དང་ཚུགས་ཐུབ་ཏུ་མ་གྲུབ་པ་ས་སུ་གཅིག་ལ་མ་བརྟེན་པའི་ཡུལ་ཁོ་རང་གི་ངོས་ནས་གྲུབ་བསྡད་པ་ཅིག་མ་ཡིན་པ་ཅིག་བློ་ཁ་ཕྱོགས་སོང་ན་ང་རང་ཚོ་གི་སེམས་ཀྱི་གཏིང་གི་འཛིན་པ་ཨ་འཐས་དེ་ལྡོག་འགྲོ་གི་རེད། ཤུགས་ཆེན་པོ་ཅིག་ང་ཟེར་ཤུགས་ཆེན་པོ་འཛིན་གྱི་ཡ་དེ་ལྡོག་འགྲོ་གི་རེད། ལྡོག་ཟེར་དེ་མེད་པར་འགྲོ་གི་རེད། འོ་དེ་མེད་པ་ཡིན་ཙང་དེ་མེད་ན་ཨ་ནི་ཉོན་མོངས་ཤུགས་ཆུང་རུ་ཆུང་འགྲོ་གི་རེད། དེ་ནས་དེ་ཡིན་ཙང་དེ་འདྲའི་བྱེད་ཡོང་དུས་ཆོས་བྱེད་དུས་གང་ནས་བྲོ་བ་ཅིག་སླེབས་ཀྱི་ཡོད་པ་རེད། ཆོས་གང་བྱེད་པ་ཐམས་ཅད་ཉོན་མོངས་མེད་པ་བཟོ་ཡི་གི་གཉེན་པོ་རྐྱང་རྐྱང་མི་འགྲོ་བ་ནི། མཐའ་མའི་དེ་ནི་ཉོན་མོངས་ཟད་པ་སྤངས་ནས་ཉོན་མོངས་ཐམས་ཅད་ཟད་པ་སྤངས། ཉོན་མོངས་ཟད་པ་སྤངས་པའི་སྤངས་པ་དེ་ལ་ཨ་ནི་འགོག་བདེན་ཟེར་མཁན་ཅིག་ཐོབ་ཡོང་གི་ཡོད་པ་རེད། འགོག་བདེན། འགོག་བདེན། འོ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་པའི་ལམ་གྱི་བདེན་པ་ཟེར་མཁན་ལམ་བདེན་ཐོབ་ཡོང་དུས་ཨ་ནི་དགེ་འདུན་དཀོན་མཆོག་ཟེར་མཁན་ཆོས་དཀོན་མཆོག་ཟེར་མཁན། དེའི་རྒྱུ་ལ་བརྟེན་པའི་གང་ཟག་དེ་དགེ་འདུན་དཀོན་མཆོག་ཆགས། དགེ་འདུན་དཀོན་མཆོག་ཆགས། དེའི་རྒྱུད་ཀྱི་ཨ་ནི་འགོག་ལམ་གཉིས་པོ་དེ་ཨ་ནི་ཆོས་དཀོན་མཆོག་ཆགས། འོ་དེ་ཚུལ་ཡིན། དེ་ནས་ཡང་ཨ་ནི་རིམ་པས་བྱས་ནས་ཨ་ནི་སངས་རྒྱས་དཀོན་མཆོག་ལ་འགྲོ་གི་ཡོད་རེད་བ། ཡིན་ཙང་ལྡོག་པའི་དེ་ག་རེ་ཟེར་ང་རང་ཚོས་ཉོན་མོངས་དེ་སྤང་དགོས་ཀྱི་རེད། ཉོན་མོངས་དེ་སྤང་། དེ་སྤང་བའི་ཐབས་ཤེས་ལ་ཨ་ནི་ཐབས་ཤེས་སྣ་མིན་སྣ་ཚོགས་བྱས་ནས་པའི་ལྟ་སྐོར་རིགས་སྐོར་བྱས་ནས་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྒྲུབས་ནས་ཨ་ནི་རང་གི་བདག་ཏུ་མ་གྲུབ་པ་དེ་ངོས་ཟིན་བཅུག་ད་བདག་ཏུ་མ་གྲུབ་པ་དེ་ངོས་ཟིན་བཅུག་བདག་གི་འཛིན་སྟངས་དེ་ང་དང་ང་འཛིན་སྟངས་དེ་ཨ་ནི་ག་འདྲ་ཡིན་མིན་དེ་འཁྲུལ་གཞི་ཡིན་པ་དེ་ངོས་བཟུང་བཅུག་ནས་ཨ་ནི་ཁོ་སྤང་དགོས་ཀྱི་ཡོད། སྤང་། འོ་ད་ཐུག་ས་དེ་འོ་ད་ང་རང་ཚོ་མར་ཐུག་ཡོང་དུས་ག་ནས་སོ་སོའི་སེམས་ཀྱི་གཏིང་གི་བདག་འཛིན་ལ་ཐུག་ཡོང་། སེམས་ཀྱི་གཏིང་གི་ང་འཛིན་དེ་འདྲ་མེད་པ་ཅིག་ཞུ་སོང་འདུག་བ། དེ་ཡང་ནས་ཡང་དུ་ཞུས་འདུག་པས་དེ་གལ་ཆེན་པོ་རེད་འདུག་བ། དང་པོ་ངར་ཞེན་བདག་ལ་ཞེན་གྱུར་ཅིག་ཟེར་ཏེ་ཚིག་འདི་དཔེ་ཞེ་དྲག་གི་དེ་ཚིག་རྣོན་པོ་ཡོད་རེད། ཕན་ཆེན་པོ་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས་དང་པོ་ངར་ཞེན་བདག་ལ་ཞེན་གྱུར་ཅིག་ཟེར་ད་ག་རང་གིས་དཔེ་ཅིག་བསམ་བློ་ཡག་ཅིག་གཏོང་ཐུབ་པའི་ང་རང་ཚོས་དེའི་སྟེང་དུ་མ་བལྟས་པ་ཞེ་པོ་ཅིག་ཕར་ཡོད་བསྡད་པ་སོགས་དེ་ཕར་ལམ་སང་ལན་ཡོད་ན་ལན་ཤག་བསམ་ས་ཅིག་ཡོང་གི་འདུག་བ། དང་པོ་ངར་ཞེན་བདག་ལ་ཞེན་གྱུར་ཅིག་ཟེར་ང་ཟེར་ཅིག་ཤུགས་ཆེན་པོ་ཅིག་རེད་བ། ད་ང་དེ་ཞེ་དྲག་གི་རྩ་ཆེན་པོ་འཛིན་གྱི་རེད་བ། ད་ཞེ་པོ་ཅིག་བྱས་ཏེ། ཨ་ནི་ང་ཡི་བ་ཟེར་ཏེ་ངའི་གི་གཉེན་དང་ངའི་གི་དགྲ་དང་ངའི་གི་གྲོགས་དང་ངའི་ཅ་ལག་དང་ངའི་རྒྱུ་དང་ངའི་ནོར་དང་འོ་ནི་ངའི་ཁང་པ་དང་ཟེར་ཅིག་དེ་ལུང་པ་གང་ཅིག་དེ་ནི་སེམས་ནང་ནས་བདག་པོ་ཅིག་སླེབས་ཡོང་དུས་གང་ནི་ཁོས་བདག་པོའི་བཟུང་ཡོང་དུས་ད་གྲ་མ་འགྲིག་པ་ཤ་སྟག་ཅིག་དེ་ནི་འཁོར་བ་ནང་ལ་ཡོང་དུ་དགོས་ཡ་དེ་འོ་དེ་ཚང་མ་ལ་འདི་བཟོ་གི་ཡོད་རེད། ད་དེ་ཡོང་ཚར་བའི་གཞུག་ལ་དེ་ནི་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཟེར། ཁབ་རྩེ་སྒང་ལ་དེ་ནི་ང་ཚོའི་གན་རྐྱལ་ལ་ཉལ་བསྡད་པའི་བཟོ་ཞིག་ཡོད་དང་། ཕར་ཨ་ལོ་བརྒྱབ་ན་སྡུག་བསྔལ་རེད། ཚུར་ཨ་ལོ་བརྒྱབ་ན་སྡུག་བསྔལ་རེད། ཡར་ཙོག་ཙོག་བྱས་ན་སྡུག་བསྔལ་རེད། ཁབ་དེ་ཟུག་ཡོང་དགོས་རེད་བ། བྱས་ཙང་ང་རང་ཚོ་འཁོར་བ་ནང་ལོགས་ལ་གནས་ཕྱིན་ཆད་ལ་སྡུག་བསྔལ་ཅིག་མ་གཏོགས་བདེ་བ་ཟེར་མཁན་དེ་སྐད་ཅིག་ཙམ་ཡང་ཡོད་མ་རེད། རང་གི་བདེ་བ་ཡིན་བསམ་པའི་གི་པའི་འཛིན་བསྡད་པ་བདེ་བ་དེ་ཡང་སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས་གཏན་དུ་བདེ་བ་རྩ་བ་ཉིད་ནས་རེད་ཡོད་མ་རེད། སྡུག་བསྔལ་གྱི་རང་བཞིན་རྐྱང་རྐྱང་རེད། འོ་ད་དེ་ཡོང་ཡ་དེ་བདག་འཛིན་མ་རིག་པ་དེ་གི་རེད་ཡོང་གི་ཡོད་རེད། ད་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་པ། གསུངས་སོང་ང་། དེ་བཞིན་ཉོན་མོངས་ཐམས་ཅད་ནི། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་བྱས་ནས་དབུ་མ་རིགས་བརྒྱ་པ་ནས་གསུངས་འདུག་ཨ། ལུས་ལ་ལུས་དབང་ཇི་བཞིན་དུ་ཟེར། ལུས་ཀྱི་དབང་པོ་དེ་ཡོད་པ་ལ་བརྟེན་ནས་ག་ས་ལུས་དེ་ཡོད་པ་ལ་བརྟེན་ནས་ལུས་ཀྱི་དབང་པོ་དེ་ཆ་ཚང་དེ་ལ་གནས་ཡོད་པ་རེད། ལུས་དེ་ཞིག་སོང་ན་དེའི་དབང་པོ་ཚང་མ་རང་བཞིན་གྱིས་ཞིག་འགྲོ་གི་ཡོད་པ་རེད། དེ་དཔེ་དེ་བཞག་ནས་ཨ་ནི་ཉོན་མོངས་ཡོངས་སུ་རྫོགས་པ་དེ་བདག་འཛིན་མ་རིག་པ་དེ་ལ་བརྟེན་ནས་ཡོང་ཙང་རང་གི་ངར་འཛིན་པའི་གི་བདག་འཛིན་དེ་ངར་འཛིན་དེ་སྤངས་སོང་ན་ཁོ་བཅོམ་སོང་ན་ཉོན་མོངས་གཞན་དག་རང་བཞིན་གྱིས་ཞི་འགྲོ་གི་རེད་ཟེར། ད་ཡོང་ས་ཁོ་རང་ཡོད་མ་རེད་ཅེས་པ། དེ་བཞིན་ཉོན་མོངས་ཐམས་ཅད་ནི། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ཡ་དེ་གཏི་མུག་མ་རིག་པ་ཟེར་ཡ་དེ་ད་ལྟ་ཞུས་བསྡད་ཡ་གི་བདག་འཛིན་མ་རིག་པ་དེ་རེད། འོ་དེ་ངོས་བཟུང་བྱེད་རོགས་བྱེད། དེ་ངོས་ཟིན་པ་བྱས་ནས་ཨ་ནི་དགག་ཡག་གི་ཐབས་ཤེས་ལ་ཡ་ཨ་ནི་རྣམ་དབྱེ་སྣ་ཚོགས་གསུངས་བསྡད་ཡ་དེ་དེ་གི་དེ་རེད། ད་གཞི་མ་སོ་སོའི་ག་ས་རྡོག་རྡོག་བྱས་ནས་སོ་སོའི་ངོ་འཕྲོད་པ་བྱས་ན་འོ་ད་དེ་ཡིན་པ་རེད། ད་གཉེན་པོ་སྒྱུ་མ་བཞིན་དུ་འཆི་ཚུལ་ལྟར་སྣང་བསྟན་པ་ལ་བརྒྱད་ལས། དང་པོ་བདག་གཅེས་ཚེ་ནོར་ནི་གཅད་བྱ་དང་གཅོད་མཁན་ཡང་མེད་པས། འདི་ཡིན་དང་འདི་མིན་མེད་པར་བཟུང་ཡོད་དེ། སྣང་བ་བན་བུན་ཡང་དེ་ནས་ཆད་ལྟ་ཡིན་གྱི་སྒྱུ་མའི་དོན་མེད་པ་ནི་སྔར་ལས་ཤེས་པའི་དགག་བྱའི་ཚད་ལེགས་པར་མ་ཟིན་པའི་ཡུལ་ལ་རེག་པ་བཅད་དེ་བསིལ་བ་ན། བསིལ་བ་ན་ཡུལ་དེ་མི་སྡུག་པ། ཡུལ་དེ་མི་སྡུག་པ་སྙམ་པ་དང་པོར་འབྱུང་ཞིང་། དེ་ཉིད་གཅོད་མཁན་ལ་ཡང་དེ་དང་འདྲ་བར་མཐོང་ནས་མེད་པར་ངེས་མཁན་ཡང་ཡོད་པ་མ་ཡིན་པས། གང་ལ་ཡང་འདི་ཡིན་འདི་མིན་གྱི་ངེས་པ་བྱ་ས་མེད་པར་སོང་ནས་སྣང་བ་བན་བུན་དུ་སོང་བས་སྣང་བ་འཆར་བ་ཡང་རང་བཞིན་ཡོད་མེད་དང་ཡོད་མེད་ཙམ་མ་ཕྱེད་པ་ལ་བརྟེན་ནས་འབྱུང་བ་ཡིན་པས། དེ་འདྲའི་སྟོང་པ་ཡང་རྟེན་འབྲེལ་བཤིག་པའི་སྟོང་པ་ཡིན་ས། རྟེན་འབྲེལ་བཤིག་པའི་སྟོང་པ་ཡིན་ལ་གསུངས་པས། དེ་ལྟ་ན། དེས་ན་དེ་རྟོག་པས་དྲངས་པའི་སྣང་བ་བན་བུན་དུ་འཆར་བ་ཡང་དེ་ནི་སྒྱུ་མ་ལྟ་བུའི་ དོན་གཏན་ནས་མེད་དོ། འོ་ད་བྱས་ནས་ད་བྲིས་པ་ཙམ་སྐུ་བཟང་།